ཚང་མ་ལོག་ལ་ཡང་ཉིན་གུང་བདེ་ལེགས་ཞུ་ཡ་ཡིན། འདི་ཚོགས་ཐེངས་བཞི་པ་འདི་གཙོ་སྐྱོང་བྱེད་མཁན་ང་བསྟན་འཛིན་ཚེ་བརྟན། དེའི་ཚོགས་ཐེངས་བཞི་པའི་ནང་ལ་ཡང་ང་ཚོ་བཀའ་མོལ་གནང་མཁན་གསུམ་ཡོད། ཨ་ནི་ད་ལྟ་བཀའ་མོལ་གནང་མཁན་རེ་རེ་ལ་ཡང་སྐར་མ་20་20་བྱས། བཀའ་མོལ་གནང་མཁན་གྱི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཆོག་ཅིག་ང་ཚོ་དང་པོ་དེ་ལ་ཡང་ཚེ་དབང་རིག་འཛིན་ལགས་ཡོད། ཚེ་དབང་རིག་འཛིན་ལགས་ཁོ་རང་ཨ་ནི་སློབ་གྲྭ་དེ་བོད་ཁྱིམ་སློབ་གྲྭ་TCV་ནས་འདུག་སེ་བྱས། འཛིན་གྲྭ་12་བར་དུ་ཐོན་བྱས། དེ་ནས་BA་དང་MA་དེ་ Mangalore University་ནས་ཨ་ནི་Social Work and Community Development་སྒང་ལ་ཡང་སློབ་སྦྱོང་གནང་རེད། དེ་ནས་Delhi International NGO་ནང་ལ་ཡང་ལོ་གསུམ་ཞིག་འདུག་སེ་ཕྱག་ལས་གནང་། དེ་ནས་2013་ལོ་ལ་ཡང་TSP Scholarship་ཨ་ནི་Emory University་ལ་ཡང་ལོ་གཉིས་Masters Program་ནང་ལ་ཡང་འདུག་སེ་ཞུགས། ད་ལྟའི་ཆར་ལ་ཡང་Tibet Fund་ལས་ཁུངས་ནང་ལ་ཡང་Consultant་གི་ཨ་ནི་ཕྱག་ལས་འདུག་སེ་གནང་བཞུགས་ཡོད། ང་ཚོ་འདི་ནས་བཀའ་མོལ་གནང་མཁན་གཉིས་པ་འདི་བསྟན་འཛིན་བདེ་གསལ་ལགས། བསྟན་འཛིན་བདེ་གསལ་ལགས་ད་ལྟ་ལ་དྭགས་བོད་ཁྱིམ་ནས་འདུག་སེ་བྱས་སློབ་གྲྭ་ཐོན། དེ་ནས་Mangalore་། དགོངས་དག་དེ་ལྟ་འདི་Mysore University་ནས་ཁོ་རང་གི་Doctoral་འདི་Anthropology་སྒང་གནང་ཤག་ད་ལྟའི་ཆར་ལ་ཡང་ཁོ་རང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡང་ཨ་ནི་ཉམས་ཞིབ་བྱས་བྱས་ད་ལྟ་འདུག་སེ་བཞུགས་བྱས་རེད། ཨ་ནི་ང་ཚོ་བཀའ་མོལ་གནང་མཁན་གསུམ་པ་འདི་ཤེས་རབ་འོད་ཟེར་ལགས། ཤེས་རབ་འོད་ཟེར་ལགས་དེ་སྔོན་ཨ་ནི་དྲིལ་བསྒྲགས་ནང་ལ་ཡང་འདུག་སེ་བྱས་Bulletin་གི་Editor་གནང་། དེ་ནས་ལོ་མང་པོ་ཞིག་ཕ་ཡུལ་ནང་ལ་ཡང་ཕ་ཡུལ་གྱི་Editor་གནང་བཞུགས་ཡོད་རེད། ད་ལྟའི་ཆ་ལ་ཁོ་རང་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡང་འདུག་སེ་ཉམས་ཞིབ་གནང་དང་གནང་མུས་རེད། ང་ཚོ་བཀའ་མོལ་གནང་མཁན་དང་པོ་དེ་ཨ་ནི་ཚེ་དབང་རིག་འཛིན་ལགས་འདུག་སེ་བསྡད་ཡོད། ཚེ་དབང་རིག་འཛིན་ལགས་ཀྱིས་བཀའ་མོལ་གནང་ཡས་ཀྱི་བརྗོད་གཞི་འདི། Exiled Tibetan Community: Problems and Prospects. ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཨ་ད་དེའི་གོང་ལ་ཡང་ཨ་ད་ཚེ་དབང་རྡོ་རྗེ་ལགས་ཀྱིས་འདུག་གསུངས་སོང་། ཐ་སྙད་ལ་ཕོངས་པའི་ཞིབ་འཇུག་པ་ཅིག་ཡིན་གསུངས་སོང་། ད་ཕལ་ཆེར་ང་ཕལ་ཆེར་ཐ་སྙད་ལ་ཕོངས་པའི་ཞིབ་འཇུག་པ་ཅིག་ནང་ལ་ཕལ་ཆེར་ཚུད་ས་རེད་བསམ་ས་འདྲ་ཞིག་འདུག་ད་ག་འདྲ་ག་རེ་ཡིན་མིན་ལ་མ་ལྟོས་པར་ད་ད་རེས་དེ་བོད་སྲིད་བྱུས་ཉམས་ཞིབ་ཁང་གིས་ཐོག་མ་དེ་འདྲས་ཀྱི་ག་ཞུ་དགོས་རེད། གླེང་སྟེགས་གལ་ཆེན་པོ་དེ་འདྲས་ཀྱི་བསྐྲུན་པ་དེ་ལ་ཡ་ད་ག་ནང་བཞིན་ང་དེ་གོ་སྐབས་ཤིག་གནང་བ་དེ་ལ་ཡ་ངས་ཨ་ནི་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཡང་དེ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ང་ངོ་སྤྲོད་མདོར་བསྡུས་ཤིག་གནང་སོང་། དེའི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རེས་ཅིག་ག་ཞུ་དགོས་རེད། ངས་མ་ཅིག་གླེང་སློང་བྱེད་ཡག་གི་བརྗོད་གཞི་ར་དེ་ཉེ་ཆར་ངས་ཟླ་བ་གཉིས་ཙམ་ཅིག་གི་གོང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཟུང་འབྲེལ་བྱས་ནས་ཞིབ་འཇུག་ཅིག་བྱས་པའི་སྙན་ཐོ་དེའི་ཐོག་ལ་ཡིན། ད་ཞིབ་འཇུག་དེའི་བརྗོད་གཞི་ར་དེ་Exiled Tibetan Community: Problems and Prospects་ཟེར་ཡ་དེ་ཡིན། ད་འདི་གཅིག་གི་རྒྱབ་ལྗོངས་འདྲ་བོ་ཞུས་ན་དེའི་ནང་ལ་ད་གནས་ཚུལ་མང་པོ་ཅིག་ག་ཞུ་དགོས་རེད། ང་ཚོ་ཚང་མས་ད་ལྷག་པར་དུ་ཅིག་ཞིབ་འཇུག་གནང་མཁན་དང་ཐུགས་སྣང་གནང་མཁན་ཤ་སྟག་ཡིན་དུས་ཚང་མས་མ་གོ་མ་ཐོས་པའི་གནས་ཚུལ་འདིའི་ནང་ཅིག་ཡོད་རྩ་བ་ཉིད་ནས་བསམ་གྱི་མི་འདུག་ད་ཡིན་ནའི་ཅིག་ངས་ཐབས་ཤེས་ག་རེ་བྱས་ཡོད་ཞུས་ན་དེའི་ནང་ལོགས་ལ་ཡ་ཅིག་གི་དེའི་རྒྱབ་ལྗོངས་ལ་མངོན་པ་ནང་བཞིན་ཅིག་རྒྱ་མཚོའི་ངོས་ནས་འཁྱགས་རོམ་ང་ཚོས་མཐོང་བ་འདི་གམ་ཙམ་ཞུས་ཡོད་རེད། མ་མཐོང་བ་འདི་ག་གམ་ཙམ་ཞུས་མེད། ད་ང་རའི་འཇོན་ཚོད་དཔག་ཚོད་ཀྱི་ཅིག་གི་ངས་ཞིབ་འཇུག་འདྲ་བོ་ཞིག་བྱས་པའི་ཁུལ་འདྲ་བོ་ཞིག་རེད། ད་འདི་ཅིག་གི་གླེང་གཞི་འདི་ཡིན་ནའི་དང་པོ་དེ་འདུག་སེ་མ་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་འདུག་སེ་མ་གསུངས་དུས་ང་རའི་བསམ་བློ་འཁོར་དུས་ཅིག་ཧང་སང་ཡག་གི་ཅིག་གལ་ཆེན་པོ་ཅིག་ལ་ན་ཡིན་པ་ང་རའི་ཚོར་སོང་། དེ་སྤྱིར་བཏང་ཅིག་ག་ཞུ་དགོས་རེད། ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ཅིག་གི་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་བར་མེ་ལོང་དགོས་ཟེར་ཡོད་པ་ནང་བཞིན་ང་ཚོ་ཅིག་ཕྱི་ལོགས་ལ་བལྟས་བསྡད་དུས་ཡང་ཅིག་སོ་སོ་ནང་ལོགས་ལ་ཡང་ཅིག་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དེ་འདྲས་ཅིག་ཡིན་པ་སོགས་རེད། ད་ག་ནང་བཞིན་ང་ཚོ་བོད་པའི་ཁ་རྒྱུན་ལ་ཡང་ཅིག་ག་རེ་ཡོད་རེད་ཞུས་ན། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཡ་ཅིག་དེ་འདྲས་ཀྱི་ཁ་རྒྱུན་ཡོད་པ་ནང་བཞིན་ད་ནང་ལོགས་ལ་ཡ་ད་ངས་འཇོན་ཚོད་དཔག་ཚོད་ཅིག་བལྟས་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ད་ངས་སྒྲོམ་གཞི་ར་དེ་ད་རེས་ངས་མ་presentation་བྱས་སྒྲོམ་གཞི་ར་དེ་དང་པོ་introduction་ཅིག་བྱས། དེ་ནས་ཨ་ནི་གཉིས་པ་དེ་Central Tibetan Administration as an Institution དེ་འདྲས་ཅིག་ཐོག་བལྟས། གསུམ་པ་དེ་གཞིས་ཆགས། ཨ་ནི་བཞི་པ་དེ་educational center། Education center ནང་ལོགས་ལ་ངས་ད་ང་ཚོའི་སྲོལ་རྒྱུན་གྱི་ཅིག་སློབ་སྦྱོང་གི་ལྟེ་གནས་དེ་ཚོ་ལ་ཞེ་པོ་ལྟ་ཡག་བྱུང་མ་སོང་། ད་ངས་ཅིག་modern education center ལ་ཡ་དེ་ཤུགས་ཆེ་བལྟས་པ་རེད། ད་སྤྱིར་བཏང་དེ་ལྟ་སྟངས་དེའི་ནང་ལོགས་ནས་ལྟ་སྟངས་ར་དེ་སྤྱིར་བཏང་ཅིག་ཞུས་པ་ན། མང་ཆེ་ཅིག་ག་ཞུ་དགོས་རེད། Social perspective། Social lens ཐོག་ནས་བལྟས་ཡོད་རེད། ངས་political lens ཤུགས་ཆེན་པོ་བལྟས་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཡིན་ཞུས་ན། སྤྱིར་བཏང་ཅིག་ག་ཞུ་དགོས་རེད། Social problem དེ་ཚོ་ཡིན་ནའི་རེད། Social གི་ཅིག་phenomena དེ་ཚོ་long term རྒྱུན་རིང་པོ་ཅིག་འགྲོ་དུས་ཅིག་ག་ཞུ་དགོས་རེད། Political ལས་political ཞེ་ན་ཚ་ཆགས་ཡག་འདྲ་བོ་ཅིག་གི་དེ་འདྲའི་ད་འཛམ་གླིང་གི་ལོ་རྒྱུས་ཚང་མ་བལྟས་ཡོང་དུས་དེ་འདྲའི་འདྲ་བོ་ཅིག་ང་རས་དེ་འདྲའི་འདྲ་བོ་མཐོང་ཡོང་གི། བྱས་ཙང་ཅིག་གི་ལྟ་སྟངས་ར་དེ་ཅིག་ག་ཞུ་དགོས་རེད། Social perspective མང་བལྟས་ཡོད་རེད། ད་དེ་རིང་འདིའི་ནང་ལ་སྐར་མ་20་ཙམ་ཞིག་མེད་དུས་ངས་འདིའི་ནང་ནས་graph དང་དེ་point ཁ་ཤས་ཅིག་skip བྱེད་ཀྱི་ཡིན། ད་པི་རེ་ཛེན་ཊེ་ཤན་འདི་དང་པོ་ལ་ངས་ཅིག་སྒྲུང་ཆུང་ཆུང་བཤད་དགོས་བསམ་སོང་། སྒྲུང་འདི་ད་མང་ཆེ་གིས་ཕལ་ཆེར་ཐོས་ཡོད་ཀྱི་རེད། སྒྲུང་འདི་ངས་མིང་འདུག་སེ་བཏགས་ཡོད། ཨ་མ་གཡང་འཛོམས་ལགས་དང་ཁོ་རང་གི་ཀོ་ཀོ་ནཊ་སྡོང་པོ། ད་སྔོན་མ་ང་ཚོ་60འི་ལོ་འགོ་དུ་བ་དང་པོ་ཅིག་ག་ཞུ་དགོས་རེད། ལམ་བཟོ་བརྒྱུད་ནས་མར་གཞིས་ཆགས་ལ་མར་ཐོག་མར་སླེབས་དུས་གཞིས་ཆགས་ཀྱི་སའི་གནས་སྟངས་དེ་ཚོ་ཅིག་ག་ཞུ་དགོས་རེད། བོད་གནས་སྟངས་དང་རྩ་བ་ཉིད་ནས་འདྲ་གི་མ་རེད་བ། ད་བོད་དེ་ཡིན་ན་ཅིག་སེ་མི་ཨེ་རིཌ་རེད། ཀོལ་ཌི་ཌེ་ཛར་རེད། ད་ཡིན་ནའི་མར་སྦེ་ལ་ཀུ་པེ་དུ་བ་ཡིན་པ་ཡིན་ན་ཊོ་པི་ཀལ་རེན་ཕོ་རེ་སི་ཊི་འདྲ་ཡིན་དུས་ཞིང་ལས་བྱེད་སྟངས་མི་འདྲ་ཡོད་རེད། ད་བྱས་ཙང་བོད་པ་དེ་ཚོར་ཞིང་ལས་བྱེད་སྟངས་བསླབ་དུས། ཨ་ནི་ཀོ་ཀོ་ནཊ་སྡོང་པོ་དང་དེ་འདྲ་ལབ་དུས་ཨ་ནི་བོད་པ་དེ་ཚོས་སྐད་ཆ་དྲིས་འདུག་ང་ད་སྡོང་པོ་འདི་འབྲས་བུ་བཏགས་ཡག་ལོ་ག་ཚོད་འགོར་གི་རེད། འབྲས་བུ་བཏགས་ཡག་ལོ་ག་ཚོད་འགོར་གི་རེད་ཟེར་དུས་ད་མི་ད་ཞིང་ལས་མཁས་པ་དེ་ཚོས་ལོ་གསུམ་ལྔ་དེ་འདྲ་འགོར་གི་རེད་ལབ་དུས་ཨ་ནི་བོད་པ་དེ་ཚོས་ད་འདི་ལྗང་གི་མེད་ཟེར་རྩ་བ་ཉིད་ནས། ཨ་ནི་མི་དེ་ག་རེ་བྱས་ནས་ལྗང་གི་མེད་པ་ཟེར་དུས་ད་ང་ཚོ་དེ་འབྲས་བུ་ཟ་ཡག་རག་ས་མ་རེད། ང་ཚོ་ད་ལོ་གསུམ་ལྔ་ཞིག་ལ་ད་ང་ཚོ་བོད་ལ་ཕ་ཡུལ་ལ་ལོག་ཚར་ཡོད་རེད། ད་འདི་ག་རེ་གསལ་པོ་སྟོན་དགོས་རེད་ཞུས་ན། འདིའི་དུས་ཚོད་ལ་ཡ་ད་ང་ཚོའི་བཙན་བྱོལ་མི་ཐོག་དང་པོ་དེ་ཚོའི་ཅིག་བསམ་བློའི་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་ནང་ལ་ལོ་50ཅིག་ལྷག་ཡོང་བསམ་བསམ་སུ་གཅིག་གི་བསམ་བློའི་ནང་ལ་ཡོད་མ་རེད་བ། ད་ཡིན་ནའི་ལྷག་པ་རེད་བ། ཨ་ནི་འབྱུང་འགྱུར་མ་འོངས་པ་ལ་ང་ཚོ་ག་ཚོད་ལྷག་གི་རེད་ཟེར་ཡ་དེ་སུ་གཅིག་གིས་མཐའ་གཅིག་ཏུ་འདི་གམ་ལྷག་གི་རེད་ལབ་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོས་ཚོད་དཔག་ཁ་ཤས་བྱེད་ཐུབ་ཀྱི་རེད་བ། ད་ཚོད་དཔག་བྱེད་ས་ཁ་ཤས་ཤིག་བལྟས་པ་ཡིན་ན། ཅིག་ཉེ་ཆར་ཅིག་རྒྱ་ནག་གི་ག་ཞུ་དགོས་རེད། རྒྱབ་ཤ་དཀར་པོའི་དེབ་འདོན་རྒྱུ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་ག་ཞུ་དགོས་རེད། བོད་ཀྱི་ལས་དོན་རུ་ཁག་དྲུག་པ་འདིའི་ནང་ལ་རྒྱ་ནག་འགོ་ཁྲིད་དེ་ཚོས་སྐད་ཆ་བཤད་སྟངས། ད་ག་ནང་བཞིན་རང་སྐྱོང་ལྗོངས་ལོ་50འཁོར་བའི་ཅིག་རྒྱ་ནག་དཔོན་པོ་དེ་ཚོས་སྐད་ཆ་བཤད་སྟངས་དེ་ཚོ་ཅིག་བལྟས་ཡོང་དུས་ང་ཚོས་ཚོད་དཔག་ག་རེ་བྱེད་ཐུབ་ཀྱི་འདུག་ཞུས་ཡིན་ན། ཨོ་ད་ཕར་ཙམ་ཅིག་ཕལ་ཆེར་རྒྱ་ནག་འགོ་ཁྲིད་བསམ་བློའི་ནང་འདི་བོད་ཀྱི་རྩ་དོན་འདི་ཅིག་ག་ཞུ་དགོས་རེད། སེལ་དགོས་བསམ་བསམ་འདྲ་བོ་ཞིག་མེད་པའི་ཅིག་ཞེད་སྣང་འདྲ་བོ་ཞིག་དང་ཚོད་དཔག་ཅིག་འདི་འདྲས་ཅིག་བྱེད་ཐུབ་འདུག་ང་འདི་འདྲས་ཅིག་གལ་སྲིད་ང་ཚོ་ལོ་50ལྷག་པ་ཡིན་ན། དྲི་བ་འདི་ཞེ་པོ་གནད་འགག་རེད་བསམ་གི། What are the potential difficulties that exiled Tibetan establishment may encounter in next few decades and how do they overcome or mitigate the risk? ད་དྲི་བ་འདི་སྤྱིར་བཏང་དཔེ་བྷོ་རོཌ་རེད། ད་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཞེ་པོ་ཡིན་ནའི་ད་ང་ཚོ་ཅིག་འཇོན་ཚོད་བག་ཚོད་ཀྱི་ད་ང་རའི་ངོས་ནས་བཤད་ན་འཇོན་ཚོད་བག་ཚོད་ཅིག་འདིའི་ནང་ལ་ཡ་ལྟ་ཡ་འདྲ་བོ་ཅིག་ཐབས་ཤེས་འདྲ་བོ་ཞིག་འདུག་སེ་བྱས་ཡོད། ད་ལོ་30ནས་50། འབྱུང་འགྱུར་ལོ་30ནས་50བར་དུ་སི་ན་རི་ཡོ་གཉིས་ཅིག་ཡོང་ཡ་འདྲ་བོ་ཅིག་རྒྱ་ཆེ་ས་ནས་བཤད་ཡིན་ན། དང་པོ་དེ་བོད་ཀྱི་གནས་ཚུལ་དེ་ཅིག་གི་ག་ཞུ་དགོས་རེད། ཅིག་ཐག་ཆོད་ང་ཚོ་ཕར་བོད་ལོག་འགྲོ་ཡ་ར། ཨ་ནི་གཉིས་པ་དེ་ཅིག་གི་བོད་ཀྱི་གནས་ཚུལ་དེ་ཐག་མ་ཆོད་བྱས་ང་ཚོ་ད་དུང་བཙན་བྱོལ་ལ་འདུག་སེ་ལོ་འདུག་སེ་ལྷག་ད་བཙན་བྱོལ་ལྷག་ཡ་དེའི་ནང་ལོགས་ལ་ཡང་པོ་ཊེན་ཤལ་སི་ན་རི་ཡོ་གཉིས་ཡོང་སྲིད་ས་རེད། གཅིག་སི་ཊེ་ཊས་ཀོ། ད་ལྟ་ཅིག་ང་ཚོ་འཛམ་བུ་གླིང་ནང་ནས་ཅིག་སྐྱབས་བཅོལ་བའི་ཅིག་ཚོགས་པ་ཟེར་ནའི་མི་འདུག་ད་སྐྱིད་སྡུག་ཟེར་ནའི་མི་འདུག་ཚགས་ཚུད་ཤོས་རེད་ཟེར་ཡ་དེ་ཅིག་དངོས་གནས་ཅིག་མཁས་པ་མང་པོས་གསུངས་ཤག་དེབ་མང་པོ་ནང་ལ་དེ་མཇལ་ཡ་འདུག་དཔེར་ན་ཆ་བཞག་ན་ད་ཨན་ཐྲོ་པོ་ལོ་ཇིསི་སྐད་གྲགས་ཆེན་པོ་ཅིག་ཁྲི་སི་ཊོ་ཕར་ཝན་ཕོར་ཟེར་ཁོ་རང་གིས་ག་རེ་གསུངས་འདུག་ཞུས་ན། The experience of Tibetan refugees, especially in terms of cultural preservation, is one of the miracle of 20th century. ད་འདི་ཨན་ཐྲོ་པོ་ལོ་ཇིསི་སོ་ཤི་ལོ་ཇིསི་མང་པོ་ཅིག་གིས་འདི་འདྲས་གསུངས་ཤག་ད་ཅིག་སི་ན་རི་ཡོ་གཅིག་ང་ཚོ་འདི་ནང་བཞིན་ལྷག་ཡ་བྱས། སི་ན་རི་ཡོ་གཉིས་པ་དེ་ཅིག་ག་ཞུ་དགོས་རེད། ད་བོད་པའི་གཞིས་ཆགས་དེ་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁ་འཐོར་ཕྱིན་པ། ད་ད་གིན་གོང་ལ་སྲིད་སྐྱོང་གིས་མང་པོ་གསུངས་སོང་། སྤྱིར་བཏང་ཅིག་གི་ང་རང་འདུག་བསམ་བློ་བཏང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཅིག་གནང་སྟངས་ཁ་ཤས་ཅིག་གི་འབྲས་བུར་བརྟེན་ནས་ཕལ་ཆེར་འདི་ལོ་50ཙམ་དུ་སྐྱབས་མགོན་རིན་པོ་ཆེའི་སྲིད་བྱུས་ཁ་ཤས་ཅིག་འབྲས་བུ་ང་ཚོ་ད་དུང་ལོ་50ཙམ་ཅིག་ཕལ་ཆེར་50་100ཙམ་ཅིག་ཕལ་ཆེར་འབྲས་བུ་དེ་ཚོ་ཟ་ཡོད་རེད་བསམ་བསམ་འདྲ་ཞིག་འདུག་དེ་ལས་ད་ཡིན་ནའི་ཅིག་གི་སྤྱི་ཚོགས་ཞིབ་འཇུག་ཅིག་བྱེད་དུས་ལྟ་སྟངས་ར་དེ་གཉིས་ཡོད་དུས། གཅིག་ཨེ་པི་རི་ཤི་ཨེ་ཊིབ་ཨིན་ཀུ་ཨ་རི་ཟེར་ནའི་མི་འདུག་པོ་སི་ཊིབ་ཌི་བི་ཡན་སི་ཟེར་ནའི་མི་འདུག་གཅིག་ག་ཞུ་དགོས་རེད། སྤྱི་ཚོགས་ནང་ལོགས་ལ་བཟང་ཆ་ག་རེ་འདུག་ཡོད་པ་ག་རེ་ག་རེ་འདུག་འདིའི་སྒང་ང་ཚོས་ག་རེ་ག་རེ་བཟོ་ཐུབ་ཀྱི་འདུག་ལྟ་ཡ་གཅིག་བྱས། དེ་ནས་ཌེ་ཕི་སིཊ་བེ་སི་ཨེ་པི་རོཆ་ལབ་ནས་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་མེད་པ་ག་རེ་འདུག་མེད་པ་དེ་དཀའ་ངལ་ག་རེ་འདུག་འདི་ང་ཚོས་ཅིག་ག་འདྲས་སེལ་ཐུབ་པ་བྱེད་དགོས་འདུག་ལྟ་ཡ་དེ་གལ་ཆེན་པོ་འདི་འདྲས་འདྲ་བོ་ཅིག་རེད་ཤག་ད་ངས་འདིའི་ནང་ལོགས་ལ་ལྟ་ཡ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྟ་ཡ་གསུམ་ལ་ལྟ་ཡོད་རེད། ལྟ་ཡ་གསུམ་ལ་ལྟ་བའི་རྒྱུ་མཚན་ག་རེ་ཡིན་ཞུས་པ་ན། ད་ཨི་ཨེཕ་ཤུ་མ་ཀར་ཟེར་ཡ་ཅིག་ཡོད་རེད། ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། Small is Beautiful ཟེར་ཡ་ཅིག་དེའི་ནང་ལོགས་ལ་ཡ་དེ་ཚིག་དེ་ང་ཅིག་བློ་ལ་འཇུག་པོ་ཞེ་དྲག་བྱུང་སོང་། ཚིག་དེ། Development of any society does not start with goods. It starts with the people, their education and its organization. They are prosperous society with but the scantiest basis of natural wealth. ད་འདི་འདྲ་ཡིན་དུས་ད་ངས་འདི་ཚོ་གསུམ་ལ་ཡ་ཅིག་ལྟ་ཡ་འདྲ་བོ་ཅིག་ཐབས་ཤེས་འདྲ་བོ་བྱས་པ་རེད། ད་ཅིག་ག་ཞུ་རེད། ད་ལྟ་བར་དུ་ང་ཚོ་ཚགས་ཚུད་པོ་ཡོད་རེད་ཟེར་ཡ། ཚགས་ཚུད་པོ་གནས་རེད་ཟེར་ཡ་དེ་ད་རྒྱུ་མཚན་རྐང་གཅིག་ད་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཅིག་ག་ཞུ་རེད་འོག་ལ་རེད། དེའི་འོག་ལ་ཨ་ནི་ལྷག་པར་དུ་ད་ཅིག་བཙན་བྱོལ་བོད་པའི་གཞུང་ཟེར་ནའི་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཟེར་ནའི་མི་འདུག་འདི་འདྲས་ཅིག་ཡོད་པའི་བཀའ་དྲིན་གྱིས་ང་ཚོ་ཚགས་ཚུད་པོ་གནས་པ་འདི་ད་ངས་བཤད་པ་ཙམ་མ་རེད། ཅིག་མཁས་པ་མང་པོས་འདི་འདྲས་གསུངས་ཡོང་གི་འདུག་ད་འབྱུང་འགྱུར་མ་འོངས་པ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ག་གམ་ཙམ་ཅིག་ཚགས་ཚུད་པོ་གནས་ཀྱི་རེད་ཟེར་ཡ་འདི་བོད་གཞུང་ད་བོད་གཞུང་ཟེར་ནའི་མི་འདུག་དབུས་བོད་མིའི་སྒྲིག་འཛུགས་འདི་ག་གམ་ཙམ་ཅིག་ཚགས་ཚུད་པོ་བྱེད་ཐུབ་ཀྱི་རེད་ཟེར་ཡ་འདི་ལ་ངས་ཏན་ཏན་རག་ལས་ཀྱི་རེད་བསམ་གྱི་འདུག་ད་ཅིག་གིས་ད་གིན་ཡང་གོང་ལ་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། ང་ཚོ་བཙན་བྱོལ་གཞུང་ཐོག་མ་ཅིག་ག་ཞུ་རེད། ཐོག་མ་དེ་མ་རེད། ང་ཚོའི་མཐའ་མ་དེ་ཡིན་གྱི་མ་རེད། ད་ཡིན་ནའི་དེའི་རྗེས་ལ་མང་པོ་བལྟས་པ་ཡིན་ན། ཅིག་བཙན་བྱོལ་གཞུང་རང་གི་དཀའ་ངལ་ལས་འགན་ར་གཙོ་བོ་གཉིས་འདུག་ཨ། གཅིག་ནེ་ཤ་ནལ་ལོ་ཡལ་ཊི་རི་ཊེན་བྱེད་ཡ་ཅིག་ད་ཡོ་སིན་ཆེན་ཟེར་ཡ་ཅིག་གིས་དེབ་ཞིག་བྲིས་གནང་ཤག་འདིའི་སྒང་ལ་ཡ་ཅིག་ National Loyalty དེ inside and outside བོད་ནང་ལོགས་ཡོད་པ་དང་བོད་ཕྱི་ལོགས་ཡོད་པའི་བོད་པའི་loyalty དེ་retain བྱས་བྱས། གཉིས་པ་དེ་ཨ་ནི་international support ག་ནས་ག་ཚོད་བྱེད་ཐུབ་ཀྱི་འདུག་འདི་ལས་འགན་གལ་ཆེན་པོ་རེད་འདུག་ད་ཡིན་ནའི་ཅིག་ལོ་30 50་བར་དུ་ལ་ཡ་ཅིག་གི་གནས་ཚུལ་འདི་འདྲས་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་མཉམ་པོ་བཞུགས་མེད་པའི་གནས་ཚུལ་འདི་འདྲས་ཤིག་སླེབས་ཡིན་ན། ད་སླེབས་ཀྱི་རེད་བ། ད་འདི་སླེབས་དུས་ཨ་ནི་གཞུང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་སྔོན་མ་ནང་བཞིན་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཆོག་མ་རེད། ད་འདི་དྲི་བ་གལ་ཆེན་པོ་ཞེ་པོ་རེད་ཤག་ད་འདི་ཅིག་ལྟ་ཡག་ག་འདྲས་ཡོད་རེད་ཞུས་པ་ཡིན་ན། ད་ལྟ་བཙན་བྱོལ་འདི་དབུས་བོད་མིའི་སྒྲིག་འཛུགས་ཕྱག་ལས་གནང་མཁན་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཐོ་གཞི་བཟུང་བྱས་པ་ཡིན་ན་522། 522་ནང་ལོགས་ནས་མང་ཆེ་ཅིག་TCV། CST། མ་སུ་རི་འདི་འདྲས་ནས་ཤ་སྟག་ནས་སླེབས་ཀྱི་ཡོད་རེད་དང་། ད་མ་འོངས་པར་CT8་ག་འདྲས་ཆགས་ས་རེད་ཟེར་དེ་ལ། ད་མ་འོངས་པར་དེ་སློབ་གྲྭ་འདི་འདྲས་ནས་སྤུ་གུ་ག་འདྲས་ཐོན་གྱི་འདུག་ཟེར་དེ་ཅིག་ལྟ་ཐུབ་རེད་བ། དེ་འདྲས་ད་འདི་རྗེས་ལ་མ་འདུག་སླེབས་ཡ་བྱས། ད་ཅིག་ངའི་བསམ་ཚུལ་འདྲ་བོ་ཞུ་ཡ། ད་ངའི་བསམ་ཚུལ་གང་ཉུང་ཉུང་ཞུ་ཡ་བྱས། ད་དངོས་ཡོད་གནས་ཚུལ་གང་མང་མང་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡིན། ད་དྲི་བ་འདྲ་བོ་སླེབས་ཡིན་ན་ཡང་འདི་སྐོར་ལ་ཞུ་ཡ་བྱས། ཨ་ནི་གཉིས་པ་དེ་ད་གཞིས་ཆགས་ནང་ལོགས་ལ་ཡ་ཅིག་ག་ཞུ་རེད། གཞིས་ཆགས་ནང་ལོགས་ལ་ཡ་ཨ་ད་རིག་འཛིན་ལགས་ཀྱི་PhD thesis ནང་ལ་ཁོ་རང་གིས་འདུག་སེ་བཀོད་ཤག 67.5% of 560 respondents indicate that sustaining the settlement is one of the major challenge for CDA. ད་འདི་ཡིས་ཅིག་ག་ཞུ་རེད། དཀའ་ངལ་ཆེན་པོ་བྱེད་དུས་འདིའི་ནང་ལོགས་ལ་གཙོ་བོ་དཀའ་ངལ་གཉིས་ར་ཅིག་གཅིག་གཞིས་ཆགས་ནང་ནས་མི་ཕར་འགྲོ་ཡ་མང་རུ་མང་རུ་མང་རུ་ཡིན་པ། གཉིས་པ་དེ་གཞིས་ཆགས་ནང་ལོགས་ད་ཁྱེད་ངས་འདི་ཡང་འདུག་འདི་དཀའ་ངལ་འདི་ཆེ་རེད་བསམ་གྱི་འདུག་དང་པོ་དེ་ལས་གཉིས་པ་དེ་human resource ཡོད་པ་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་པ། Unemployment ཡིན་ནའི་རེད། Underemployment ཡིན་ནའི་རེད། ག་འདྲས་ཡིན་ནའི། ཨ་ནི་དེའི་ནང་ལོགས་ནས་ད་ངས་ཡང་ད་ཅིག་issue གཅིག་འདི་ཡོད་རེད་བསམ་གྱི་འདུག་གསར་འབྱོར་བའི་དཀའ་ངལ་ཅིག་འདི་ད་མང་པོ་ཞུ་མི་དགོས་པ་བྱས། འདི་ནང་རྡོག་རྡོག་ར་ཞུས་ན་རང་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དེ་འདྲའི་འདྲ་པོ་ཅིག་ཕལ་ཆེར་བཀོད་ཀྱི་ཡོད་པའི་ཚོད་འདུག་ཅིག་ག་ཞུ་རེད། གསར་འབྱོར་དེ་ཚོ་ལ་ཁང་པ་སྤྲད་ཡ་ཅིག་གཞིས་ཆགས་ལོགས་ཀ་ར་རྡོག་རྡོག་ར་ཅིག་བཟོ་ཡ་ར་ཅིག་ད་ངས་བསམ་བློ་བཏང་དུས་རྡོག་རྡོག་ཅིག་ལོགས་ཀ་བཟོས་པ་ལས་འདི་གཞིས་ཆགས་མང་པོ་ནང་ཕྱི་རྒྱལ་འགྲོ་མཁན་མི་མང་པོ་ཞིག་རེད། ཁང་པ་དེ་ཚོ་ད་དངོས་ཡོད་གནས་ཚུལ་ཡར་སྤྲད་ཀྱི་ཡོད་མ་རེད་བ། ད་ནང་ལོགས་བཙོང་བཞག་གི་ཡོད་རེད་བ། ད་ཡིན་ནའི་ཞུས་ནི། གསར་འབྱོར་དེ་ཚོ་ལ་ཡ་གཞིས་ཆགས་ནང་ལོགས་ལ་ཡ་གསར་འབྱོར་དེ་ཚོ་ག་ཞུ་རེད། Integrate བྱེད་ཐུབ་ཡིན་ན། སྤྱིར་བཏང་ང་ཚོ་འདུག་བལྟས་ཡོང་དུས་གསར་འབྱོར་དང་ཅིག་དབྱེ་བ་ཕྱེ་བ་ད་མ་རེད། ད་དངོས་ཡོད་གནས་ཚུལ་རེད། ཅིག་social integration ཧང་སང་ཉུང་ཉུང་། Political integration དཔེ་ཡག་པོ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་སྤྱི་འཐུས་ནང་ཆ་བཞག་པ་ཡིན་ན་50%་བོད་ནས་ཕེབས་ཀྱི་ཡོད་རེད། ཨ་ནི་economic integration ད་ག་ལ་གང་འཚམ་ཡོང་གི་ཡོད་རེད། ད་ཅིག་དཀའ་ལས་རྒྱག་དགོས་ཡོད་དུས། ད་ཡིན་ན་social integration གང་ཞེ་པོ་ཉུང་ཉུང་ཡོང་གི་ཡོད་པའི་ཅིག་ང་རང་བསམ་ཚུལ་འདི་འདྲ་རབ་འདུག་ད་གཞིས་ཆགས་ནང་ལ་ང་ཚོས་འགོ་ནས་མང་ཅིག་ག་ཞུ་རེད། གསར་འབྱོར་དེ་ཚོ་resettle བྱེད་ཐུབ་པ་ཡིན་ན་དེའི་ཕན་ཡོན་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཕན་ཡོན་ག་རེ་ཡོད་མེད་ཅིག་ག་ནས་ཧ་གོ་རེད། དགོན་པའི་ནང་གཟིགས་དང་། དགོན་པའི་ནང་སྐུ་ཞབས་མང་པོ་ཅིག་བོད་ནས་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་དགོན་པའི་ནང་ལོགས་ལ་ཡ་སྐུ་ཞབས་དེ་ཚོས་ཅིག་བོད་ཀྱི་ཅིག་ངོ་བོ་ད་བོད་ཀྱི་ཅིག་སོ་སོའི་མི་རིགས་ངོ་བོ་ཁྱད་ཆོས་དེ་ཚོ་ག་ལ་གང་འཚམ་ཅིག་ཉར་ཐུབ་ཡོད་རེད་བ། ད་གཞིས་ཆགས་ནང་ལ་ཡིན་ན་ལོ་50་ཆགས་པ་རེད། དེ་social ཅིག་ག་ཞུ་རེད། Assimilation ཟེར་ཆོག་མ་རེད། དེ་natural process རེད་བ། དེ་སུ་གཅིག་གིས་བཀག་ཐུབ་མ་རེད་བ། ད་བོད་ནས་སླེབས་རྒྱུ་མི་རུག་རུག་ཁ་ཤས་གཞན་གཞིས་ཆགས་དཀྱིལ་མར་བླུགས་ཡིན་ན་ཡང་ཅིག་ག་ཞུ་རེད། མི་རིགས་ཀྱི་ཅིག་identity ངོ་བོ་དེ་ཅིག་གསར་པ་ར་གཞན་གཞིས་ཆགས་ནང་ལ་ཕར་བླུགས་ཐུབ་ཡག་གི་ཕལ་ཆེར་ཡོང་གི་རེད་བསམ་གི། ང་རང་ཡིན་ན་དཔེར་ན་ཆ་བཞག་ཡིན་ན་གཅིག་ང་རང་ག་རེ་བསམ་གི་འདུག་ཞུས་ཡིན་ན་ཕྱི་རྒྱལ་དུ་བ་ཡིན་ན་ཕྱི་རྒྱལ་དུ་བ་བོད་ནས་ཕེབས་རྒྱུ་བོད་པ་མང་པོ་འདུག་ཨ། ཁོ་ཚོ་ཡོད་དུས་ཕྱི་རྒྱལ་ལ་ག་དུས་འཛོམས་འཛོམས་ཏག་ཏག་བྱས་པ་ཡིན་ན་བོད་པ་དེ་ཚོ་ཚང་མས་སྒོར་གཞས་འཁྲབ་ཡ། ཅིག་གི་སྒོར་གཞས་མང་པོ་འཁྲབ་ནས་ཅིག་བྱས་ཡ་དེ་ཚོ་ཅིག་བོད་པའི་ཁྱད་ཆོས་ཤུགས་ཆེན་པོ་དེ་ཚོ་ངས་འདི་འདྲའི་འགྲོ་ཕལ་ཆེར་ངས་ཡོང་གི་རེད་བསམ་གི་འདུག་ད་statistically analysis ཅིག་བྱས་ནས་ཅིག་གཟིགས། 2020་ལ་བོད་པ་ག་འདྲས་ཆགས་ས་རེད་ཞུས་པ་ཡིན་ན། བོད་ཕྱི་ལོགས་ལ་ཡ། བཙན་བྱོལ་ད་རྒྱ་གར་South Asia ནང་ལ་53། West ལ་ཕྱི་རྒྱལ་ལ་ཅིག་47་འདྲ་བོ་ཅིག་ཆགས་ཡ་རེད་ཤག་ད་འདི་ཨ་ནི་འདི་ངས་population ག་ཞུ་རེད། Growth rate ད་ཚང་མ་adjust བྱས་ཚར་བའི་རྗེས་ལ་རེད། ད་འདི་ཐོ་འདི་ངས་མི་འདི་ལོ་གཅིག་ལ་མི་3000་འགྲོ་གི་འདུག་ཟེར་གི་ཁ་ཤས་ཀྱིས། ད་3000་ནས་2800་ཚུར་ལོག་ཡོང་གི་ཡོད་པ་ཡིན་ན། མ་རེད། Sorry། 3000་ནས་200་ཚུར་ལོག་ཡོང་གི་ཡོད་པ་ཡིན་ན། 2800་ཞིག་ད་ཕ་གིར་བསྡད་ཀྱི་ཡོད་རེད་བསམ་གི་འདུག་ད་འདི་ཚོད་དཔག་རང་ཡིན། ད་གང་ལྟར་གནས་སྟངས་འདི་འདྲ་འདྲ་ཞིག་ནང་གི་ད་འདི་དེ་གཟིགས་པ་ཡིན་ན། གཅིག་གི་གཞིས་ཆགས། ངས་གཞིས་ཆགས་ཁག་ལྔ་གི་population projection ཅིག་གཟིགས་པ་ཡིན་ན། སྦེལ་ཀོབ་དང་མོན་གྷོ་དེ་འདྲའི་སའུ་ཐི་གཞིས་ཆགས་ཁག་ལྔ་ལ་ལོ་2020་ལ་ཕལ་ཆེར་མི་སྟོང་ཕྲག་40་མ་གཞི་གཞིས་ཆགས་ལ་ལྷག་ཡ་མ་རེད་ཤག་ད་འདི་projection རང་ཡིན། Statistical། ཨ་ནི་དེ་ནས་དེ་གཅིག་གཟིགས་པ་ཡིན་ན་ཕལ་ཆེར་ག་ལ་གང་འཚམ་ཆགས་དགོས་རེད་བསམ་གྱི་འདུག་ངས་ཕྲུ་གུ་100་ལ་སྐད་ཆ་དྲིས་པ་རེད། འཛིན་གྲྭ་12་ཕྲུ་གུ་100་ལ་ཁྱེད་རང་མ་འོངས་པ་ག་པར་བསྡད་སྙིང་བྲོ་གི་འདུག settle ག་པར་བྱེད་སྙིང་བྲོ་གི་འདུག་ལབ་དུས་གཞིས་ཆགས་settle བྱེད་ཀྱི་ཡིན་ལབ་ཡ་དེ་ཕལ་ཆེར་ཉུང་ཤོས་འདྲ་པོ་ཅིག་རེད་ཤག་ད་སུ་གཅིག་གི་བསམ་བློའི་ནང་ལ་ཡ་མང་ཆེ་གི་བསམ་བློའི་ནང་ལ་ཡ་གཞིས་ཆགས་བསྡད་པའི་ཅིག་ད་བསམ་བློ་འདྲ་པོ་ཅིག་མེད་པ་དེ་དེ་ནས་གསལ་པོ་རེད་ཤག་ད་དེ་ནས་འདིའི་སྐོར་ལ་ཕལ་ཆེར་remittance སྐོར་ལ་ཡ་གསུང་མཁན་དེ་འདྲ་ཡོད་ས་རེད། ད་ང་རའི་བསམ་ཚུལ་རྡོག་རྡོག་ར་ཞུས་པ་ཡིན་ན་remittance དེ་ཞེ་པོ་ད་རང་ཞོགས་ཀས་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། ངས་བསམ་བློ་བཏང་པ་ཡིན་ན་remittance དེ་ལ་ཡང་བསམ་བློ་ཤུགས་ཆེན་པོ་བཏང་ཡ་ཏན་ཏན་འདུག་ཅིག་ཞེ་པོ་དགའ་སྣང་སྐྱེ་དགོས་ཡ་དེ་འདྲ་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་མར་ཏེ་སེན་འདིའི་ནང་ལ་མང་པོ་ཅིག་quote གནང་སོང་། ཨ་མར་ཏེ་སེན་གྱིས་ཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་ན། པོ་ཝར་ཊི་ནང་ནས་གལ་ཆེ་ཤོས་དེ་ཀེ་པེ་བི་ལི་ཊི་ཌེ་པི་རི་ཝེ་ཤན། མི་ཚང་མ་ལ་ཅིག་སོ་སོའི་ཅིག་ཁྱད་ཆོས་ཅིག་ཡོད་རེད། རིན་ཐང་ཅིག་ཡོད་རེད། ཅིག་རྣམ་དཔྱོད་ཅིག་ཡོད་རེད། དེ་ད་ཕྱི་ལོགས་དངུལ་འདྲ་པོ་ཅིག་ལ་སྒུག་བསྡད་པ་ཡིན་ན། ད་གཞིས་ཆགས་ཁྱེད་རང་ཚོ་ཐེ་ཡོད་ན་མང་པོ་གཟིགས་ཀྱི་རེད། ཅིག་ག་ཞུ་རེད། སྐྱིད་རུམ་བཙལ་མཁན་དེ་འདྲ་བསྡད་བསྡད་མཁན་དེ་འདྲ། ཨ་ནི་ཡག་པོ་བྱས་ལྟ་དུས་ཨ་ཁུ་ཕྱི་རྒྱལ་ལ་ཡོད་རེད། ཨ་ཞང་ཕྱི་རྒྱལ་ལ་ཡོད་རེད། དངུལ་དགོས་ཀྱི་རེད། ལས་ཀ་མ་བྱས་འདུག་བསྡད་དེ། ད་དེ་ཧིའུ་མན་རི་སོར་སི་ཅིག་བེད་སྤྱོད་བཏང་མ་ཐུབ་ཡ་དེ་ངས་དཀའ་ངལ་ཞེ་པོ་ཆེན་པོ་རེད་བསམ་གི། ད་སློབ་སྦྱོང་སྒང་ཞུས་ན། སྤྱིར་བཏང་སློབ་སྦྱོང་སྒང་ལ་ཡ་ཅིག་ག་ཞུ་རེད། ང་ཚོས་ཡར་རྒྱས་ཧང་སང་ཡག་པོ་བཏང་ཐུབ་ཡོད་རེད། ཡར་རྒྱས་ཧང་སང་ཡག་པོ་བཏང་ཐུབ་ཡོད་རེད། ཅིག་ལི་ཊི་རེ་སི་རེ་ཊི་ལ་ཞུས་པ་ཡིན་ན། ཨི་ཕེག་ཊིབ་ལི་ཊི་རེ་སི་རེ་ཊི་ལྟ་བ་ཡིན་ན། སིགས་ཊིས་ལ་ང་ཚོ་25%་རེད་ཤག་ད་བཙན་བྱོལ་བོད་པའི་ཨི་ཕེག་ཊིབ་ལི་ཊི་རེ་སི་རེ་ཊི། ཨ་འདི་ཡིན་ན་ད་ཉང་ཚ་ཟེར་ནས་2009་ལ་ཡ་དེ་ཐོ་བཏོན་པའི་དེ་ནང་བལྟས་པ་ཡིན་ན་82་པར་སེན་ཊེཇ། ད་དེ་2020་ལ་ཕལ་ཆེར་100%་ཆགས་ཡ་ཡིན་པ་དེ་འདྲ་ཨེགས་པེག་ཊེ་ཤན་བྱེད་ཡ་འདུག་ད། ཡིན་ནའི་ཅིག་སློབ་སྦྱོང་ནང་ལོགས་ལ་ཡ་གལ་ཆེ་ཤོས་ཅིག་ང་ཚོའི་བོད་པའི་སློབ་སྦྱོང་ནང་ལོགས་ལ་ཡ་ཡར་རྒྱས་ཡག་པོ་ཕྱིན་ཡོད་རེད། ད་ཨ་ནི་ག་ཞུ་རེད། འཛིན་གྲྭ་ལས་ད་སློབ་སྦྱོང་ནང་ལོགས་ལ་གལ་ཆེ་ཤོས་ཅིག་ང་ཚོ་བོད་པའི་ངོ་བོ་ཡོད་མ་རེད། དེ་འཕྲོ་བརླག་འགྲོ་ཡ་དེ། སློབ་སྦྱོང་ནང་ལོགས་ལ་བོད་པའི་ངོ་བོ་དེ་ད་ཨིན་ཇིའི་ཐོག་ནས་ཞུས་ན་biggest casualty་རེད་ཤག་ད་ངས་ཨེག་ཛམ་པལ་ཞུས་ན། ངས་participant observation་ཅིག་བྱེད་ཡ་ལ་Upper District Library་ལ་ཅིག་ཕྱིན་པ་ཡིན། ངས་དེའི་སྒང་ལ་ཡ་སྤུ་གུ་དེ་དུས་ངས་ལའི་བྷི་རེ་རི་ནང་དེབ་གཡར་མཁན་ག་ཚོད་འདུག་བལྟས་པ་རེད། དེབ་ག་ཚོད་གཡར་འདུག་སྤུ་གུས་དེབ་236་གཡར་ཤག་དེའི་དུས་ཚོད་ངས་སྐད་ཆ་དྲིས་པའི་དུས་ཚོད། 236་ནང་ནས་38་བོད་ཡིག་གཞན་པ་ཚང་མ་དབྱིན་ཇི། ད་སྤྱིར་བཏང་དབྱིན་ཇི་བོད་ཡིག་དང་དབྱིན་ཇི་བྱས་ན་བོད་ཡིག་དེབ་ཉུང་གི་རེད། ཡིན་ནའི་ད་ཡང་གཅིག་འདི་གང་ལ་གང་འཚམ་བཤད་ཐུབ་ར། ད་བོད་ཡིག་འདི་གམ་ཅིག་གི་ཉམས་ཆག་འགྲོ་གི་ཡོད་ན། ཕར་ཕྱོགས་དེ་implicitly་ག་རེ་ཡོད་རེད་ལབ་ན། modern education་ང་ཚོ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད་བསམ་བསམ་འགྲོ་ཞོར་ར། དེ་ཕལ་ཆེར་ཧ་ལས་པའི་ཅིག་འདོད་བློ་ཁེངས་པའི་ཡར་རྒྱས་འགྲོ་གི་ཡོད་ས་མ་རེད། དེ་ལ་གཟིགས་ཡ་བྱས་པ་ཡིན་ན། ད་ཨ་འདི་དུས་ཚོད་ཞིག་ཀྱང་འདུག Global Leadership Incubator Scholarship་ཟེར་ཡོད་རེད། འདི་ལ་ཅིག་གཟིགས་དང་། འདིའི་ནང་ལོགས་ལ་ཡ་ག་འདྲས་བྱས་འདུག་དཔེར་ན་ཆ་བཞག་ན་ད་རྡོག་རྡོག་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་award recipient་སྤུ་གུ་ད་ཊོབ་དེ་ཚོ་རེད། ད་བོད་པའི་སློབ་གྲྭའི་ནང་ཚང་མ་མར་ཡིག་ཚད་ཁ་ཤས་བཏང་ག་ཕྱིན། སྤུ་གུ་སུ་གཅིག་ཡིག་ཚད་བཏང་ཐུབ་མི་འདུག་ད་དང་པོ་SAT་བཏང་ཐུབ་ཀྱི་མི་འདུག SAT་90%་90 percentile་འཁྱེར་ཤོག་ལབ་དུས་སུ་གཅིག་གིས་འཁྱེར་ཡོང་ཐུབ་ཀྱི་མི་འདུག་ཨ་ནི་TOEFL diagnostic test་ཅིག་བཏང་གི་འདུག་བརྒྱ་ཆ་out of་60 50་འཁྱེར་ཤོག་ལབ་དུས་སུ་གཅིག་གིས་འཁྱེར་ཡོང་འདུག་ད་དེ་ཚོ་ཚང་མ་འདི་རེད། ག་ཞུ་རེད། དགའ་ལྡན་ཕོ་བྲང་awardee་དེ་འདྲ་རེད། ད་ག་ནང་བཞིན་MBBS་ལ་2014་ལ་All India Medical Pre-Test་དེ་བཏང་དུས། Entrance Test་བཏང་དུས་བོད་པའི་སྤུ་གུ་64་ནང་ནས་སུ་གཅིག་གིས་ལོན་མི་འདུག 2014་ལ། ད་ད་ལོ་བུ་མོ་གཅིག་གིས་ལོན་ཤག་སྤུ་གུ་78་བཏང་ཤག་བུ་མོ་གཅིག་རང་གཅིག་གིས་ལོན་ཤག་All India Pre-Medical Test་དེ། བུ་མོ་དེ་དུས་ལྟ་དུས་ལོ་གཅིག་གང་ཚ་དེ་གྲ་སྒྲིག་བྱས་ནས་བསྡད་ཤག་ད་སློབ་སྦྱོང་ལ་ཡང་ངས་གཅིག་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ག་ཞུ་རེད། Pass percentage་དེ་གམ་ཙི་རེད་ཤག་ལབ་ན་ངས་དགའ་ཡ་འདྲ་བོ་ཅིག་གི་རྒྱུ་མཚན་གལ་མཐོང་གི་མི་འདུག Pass percentage་33%་ལོན་ན་pass་ཁྱུ་གོ་རེད། འདི་ལ་ཧ་ལས་ཡ་གལ་ཡོད་མ་རེད། Pass percentage་བརྩིས་པ་ཡིན་ན་ད་ལོ་ཡིན་ན་91་རེད་ཤག་དེ་རྒྱ་གར་རྒྱལ་ཡོངས་ལ་ད་ལོ་ཡིན་ན་82་རེད་ཤག་ད་ང་ཚོ་བོད་པའི་སློབ་གྲྭ་ལ་91་རེད་ཤག་ཨ་ནི་ལོ་2007་ནས་ཀྱི་trend་ལྟ་ཡོང་དུས་ད་ག་འདྲ་90་གཡས་གཡོན་བསྡད་བསྡད་ཤག་ལོ་90s་ནང་། ད་སློབ་སྦྱོང་གི་ཅིག་ཚད་ཅིག་ལྟ་ན་ངས་འདི་ལྟ་བར་བསམ་གྱི་འདུག Aggregate percentage། སྤུ་གུ་ཚང་མས་ཆ་སྙོམས་བརྒྱ་ཆ་ག་ཚོད་ལེན་འདུག་དེ། Pass percentage་ལེན་ནས་ཞེ་པོ་ཞེ་པོ་སློབ་སྦྱོང་ཡག་པོ་རེད་ཁྱོན་ནས་བཤད་ཐུབ་རེད་བསམ་གྱི་འདུག་སྤྱིར་བཏང་འདི་aggregate percentage་གིས་བཤད་ཐུབ་ཀྱི་མ་རེད། ད་གང་ལྟར་pass་ལས་ཡག་aggregate་གིས་བཤད་ཐུབ་རེད་བ། Aggregate་ལྟ་བ་ཡིན་ན་ད་ལོ་64་རེད་ཤག་ད་ད་ལྟ་བར་དུ་ཅིག་65་སྒང་ལ་བརྒལ་མྱོང་མི་འདུག་ད་འདི་context་ཅིག་ཞུས་པ་ཡིན་ན་རྒྱ་གར་མ་གི་པ་ལམ་པུར་ལ་DAV་སློབ་གྲྭ་ཞིག་འདུག་དེའི་pass percentage aggregate་རེད་ད། 80 81་རེད་ཤག་ད་བོད་པའི་ནང་ནས་མཐོ་ཤོས་དེ་སེ་ལ་ཀུའི་རེད་ཤག 81་རེད་ཤག་གཞན་པ་ཚང་མ་75 below་རེད་ཤག་ད་ཨ་ནི་འདིའི་ཞོར་ལ་ཡང་ཅིག་ག་ཞུ་རེད། CST་ད་རྒྱ་གར་གྱི་སྟངས་འཛིན་བྱ་རྒྱུ་དང་བོད་པའི་སྟངས་འཛིན་བྱ་རྒྱུ་སློབ་གྲྭ་བར་དུ་ཁྱད་པར་ཞུས་པ་ཡིན་ན། ལོ་རྟག་པར་བོད་པའི་སྟངས་འཛིན་བྱ་རྒྱུ་སློབ་གྲྭ་GCV མ་སུ་རི་དེ་ཚོ་ག་དུས་ཡིན་ནའི་ལོ་རྟག་པར་aggregate percentage་ཡག་ག་ཡག་ག་ཡག་ག་འགྲོ་གི་འདུག་ད་དེ་ཕལ་ཆེར་2007་ནས་2008་བར་དུ་average percentage་བལྟས་པ་ཡིན་ན། བོད་པ་འདི་ག་རེ་ཟེར་དགོས་རེད། བོད་པས་run་བྱེད་རྒྱུ་སློབ་གྲྭ་དེ་65.3། རྒྱ་གར་གཞུང་གིས་run་བྱེད་རྒྱུ་དེ་59.9། ཁྱད་པར་འདི་གམ་ཙམ་5.4%་ཁྱད་པར་འདུག་ད་བསམ་ཚུལ་འདྲ་པོ་ཅིག་ཞུས་པ་ཡིན་ན། ད་ཅིག་education་ད་འདི་ཚོ་བསམ་ཚུལ་ཅིག་ཞུས་པ་ཡིན་ན་education fund་ཟེར་དེ། ང་ཚོ་ཨ་འདི་རང་བཙན་ལག་དེབ་དངུལ་སྤྲད་ཀྱི་ཡོད་རེད་བ། ལོ་ལོ་རང་བཙན་ལག་དེབ་སྒོར་མོ་40 40་འདི་འདྲའི་སྤྲད་ཀྱི་ཡོད་རེད། ད་ངས་education fund་ཅིག་ཨ་འདི་CDA་ལ་ཅིག་institutional capacity་ཡོད་དུས། CDA་གི་འདི་ག་ཞུ་དགོས་རེད། educational fund་ཅིག་བཟོ་ཐུབ་ཡིན་ན། ལོ་རེ་རེ་ལ་བོད་པ་རེ་རེ་གིས་སྒོར་མོ་100 100་དང་average་ཨ་རི་དང་ཚང་མ་བརྩིས་ནས། ཌོ་ལར་དང་ཚང་མ་བརྩིས་ནས་བོད་པ་སྒོར་མོ་100 100་སྤྲད་འདྲ་བཟོ་ཐུབ་ཡིན་ན། ད་ང་འདྲ་བོ་ལབ་ཡིན་ན་སྒོར་མོ་100་ད་ཅིག་དགའ་པོའི་ངང་ནས་སྤྲད་ཐུབ་ཟེར། ད་ད་ག་ནང་བཞིན་ང་ནང་བཞིན་ངའི་མི་མང་པོ་ཡོད་རེད་བསམ་གྱི་འདུག་འདི་འདྲ་སྤྲད་ཐུབ་ན། ད་ཚོད་དཔག་བྱས་པ་ཡིན་ན། ད་ལོ་རང་བཙན་ལག་དེབ་ནས་དངུལ་བྱུང་རྒྱུ་དེ་ཕལ་ཆེར་བོད་གཞུང་གི་བ་ཇེཊ་དེ་6%་རེད་ཤག་ད་དེ་ཡང་ད་སྤྱི་འཐུས་ཀྱི་ཅིག་དེ་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་ནས་ཚུར་རག་སོང་། ཨ་ནི་ད་ཚོད་དཔག་བྱས་པ་ཡིན་ན་བོད་པ་1100་ཙམ་ཅིག་རེ་ཇི་སི་ཊར་བྱེད་རྒྱུ་འདུག་དེ་དཔྱ་ཁྲལ་ལག་དེབ་སྤྲད་མཁན། སྟོང་ཕྲག་100གི་སྒོར་མོ་རེ་སྒོར་མོ་100་100་100བསྡུས་པ་ཡིན་ན་སྒོར་མོ་ཀ་རོ་1ཆགས་འདུག་ཨ། 10 million ཀ་རོ་1ཆགས་འདུག་ཀ་རོ་1དེ་ལོ་གཅིག་ལ་ག་རེ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། འཛིན་གྲྭ་11་12ཚང་མ་སི་མཱར་ཊི་ཀི་ལཱ་སི་བཟོ་ཐུབ་ཀྱི་རེད་བོད་པའི་སློབ་གྲྭའི་ནང་། ད་སི་མཱར་ཊི་ཀི་ལཱ་སི་བཟོས་པ་ཡིན་ན་ཅིག་གི་ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན། སློབ་གྲྭའི་ནང་ལོགས་ལ་ཨིན་ཊར་ཨེག་ཤན་དེ། Teacher student interaction མང་བ་ཡོང་གི་རེད། Student centric learning ཅིག་ཆགས་ཡག་གི་པོ་སི་བི་ལི་ཊི་ཆེ་ཡོད་རེད། ད་དེ་ནས་ཨེ་ཇུ་ཀེ་ཤན་ནང་ལ་གཅིག་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་བོད་པའི་ཕྲུ་གུ་ཕྱི་རྒྱལ་ཁག་ལ་ཡོད་མཁན་ད་བོད་པ་ཅིག་ག་ཞུ་དགོས་རེད། ཕྱི་རྒྱལ་འགྲོ་མཁན་མང་རུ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 ་འགྲོ་གི་ཡོད་རེད་བ། ད་ཅིག་སི་ཊེ་ཊི་སི་ཊི་ཀལ་པོ་རོ་ཇེག་ཤན་དེ་འདྲ་བལྟས་པ་ཡིན་ན་བརྒྱ་ཆ་50་50་དེ་འདྲ་སླེབས་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་དུས་ཁོང་ཚོ་གོང་དུ་ཞུས་ནང་བཞིན་སོ་ཤལ་ཨེ་སི་མི་ལེ་ཤན་ཟེར་དེ་ནེ་ཅུ་རལ་པོ་རོ་སེ་སི་ཡིན་དུས། ད་ང་ཚོས་སོ་ཤལ་ཨེ་སི་མི་ལེ་ཤན་བཀག་ཐུབ་མ་རེད་བ། མི་100བྱས་རྒྱུ་ཅིག་ན་བོད་པ་གཅིག་འཛུལ་བ་ཡིན་ན་བོད་པ་གཅིག་དེ་ཁྱད་ཆོས་ད་ག་ཚོད་ཤུགས་ཆེན་པོ་ལྡན་ནས་ཁོ་རང་བསྡད་ཐུབ་ཡིན་ན་ཁོ་རང་ཕྲུ་གུ་བསྡད་ཐུབ་མ་རེད་བ། མི་100དེ་ནང་འཛུལ་འགྲོ་རེད་བ། ད་འདི་བྱེད་དུས་བོད་པའི་ཕྲུ་གུ་ལ་ང་ཚོས་ཕྱི་རྒྱལ་ལ་འགྲོ་ཡ་དེ་བཀག་ཐུབ་མ་རེད་བ། ད་འགྲོ་མཁན་ཅིག་ན་ད་ག་འདྲས་བྱས་ནས་འགྲོ་རེད་བ། ད་ཡིན་ནའི་ཕྱི་རྒྱལ་འགྲོ་ནས་ཕ་གིའི་བོད་པའི་ངོ་བོ་དང་ཁྱད་ཆོས་དེ་ཚོ་ལ་སྐྱོན་ག་རེ་འཕྲད་ཀྱི་འདུག་འདི་ང་ཚོས་ག་འདྲས་རི་ཌིའུ་སི་བྱེད་ཐུབ་འདུག་ད་ཡ་དེ་གཅིག་གལ་ཆེ་ཤོས་དེ་ད་ཅིག་ག་ཞུ་དགོས་རེད། ཕྱི་རྒྱལ་ལ་ཡོད་པའི་བོད་པའི་ཕྲུ་གུ་ལ་weekend days education དེ་འདྲས་བྱེད་ཡ་དེ་རེད་ཤག་དེ་ངས་ཕ་གིའི་རྒྱ་ནག་རྒྱ་མི་དེ་ཚོས་དཔེ་ནག་པོ་བྱེད་ཀྱི་འདུག་རྒྱ་མི་དེ་ཚོས་ཡུ་ནི་ཝར་སི་ཊི་དང་འབྲེལ་བ་བྱས། སེ་ཊར་ཌེ་སན་ཌེ་ཡུ་ནི་ཝར་སི་ཊི་ཚང་མ་ཁོ་ལོ་སི་རེད། མང་ཆེ་ཁོ་ལོ་སི་ཡིན་དུས་འདུག་ལྟ་ག་འགྲོ་དུས་ལའི་བྷི་རེ་རི་དང་དེ་འདྲ་འགྲོ་དུས་རྒྱ་མི་རྦད་ཁོ་རང་མང་པོ་ཞིག་སླེབས། ག་རེ་བྱུང་བ་རེད་ཟེར་ལབ་དུས་འཛིན་གྲྭ་ཚང་མ་ཁོ་ཚོས་ཡ་ཁོ་ཚོའི་ཕྲུ་གུ་ལ་ཨ་ནི་རྒྱ་ཡིག་དང་ཅིག་རྒྱ་མིའི་རིག་གཞུང་དང་དེ་འདྲ་ངོ་སྤྲོད་བྱས་དེ་འདྲ་ཡོང་གི་འདུག་ད་མཐའ་མ་དེ་ད་པི་ཊར་ཨེཕ་ཌ་ར་ཀར་གྱི་ཀོ་ཊེ་ཤན་ཞིག་འདུག The best way to predict the future is to create it. ད་གལ་སྲིད་མ་འོངས་པ་དེ་འདྲ་ཞིག་དགོས་འདུག་ལབ་ཡིན་ན་ཡག་ཤོས་དེ་ང་ཚོས་ཁི་རི་ཨེཊ་བྱེད་ཡ་རེད་ཤག་ཐུགས་རྗེ་ཆེ། ཁོ་རྒྱལ་སའི་ནང་ལ་ཡིན་པ་ནི་རེད། ཁོ་གྲོང་གསེབ་ནང་ལ་ཡིན་པ་ནི་རེད། ལག་ཐོགས་ཁ་པར་དང་དེ་ཚོ་ཆ་ཚང་ཅིག་ཞུགས་ཡོད་ཞེས་ཁོང་ཚོས་ཀྱི་དྲིལ་བསྒྲགས་ཤུགས་ཆེ་གནང་གི་འདུག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་ཚོས་ད་དྲིལ་བསྒྲགས་ནང་གནས་ཚུལ་ཁོ་རང་ཚོས་གནས་ཚུལ་བརྒྱུད་ལམ་ནང་ལ་ཡང་དེ་འདྲའི་གསལ་པོ་ཞིག་འཁོད་ཡོང་གི་འདུག་བོད་ནང་གི་ཨ་ནི་དངུལ་དང་ད་འཛུགས་སྐྲུན་དེ་ཚོ་ཧང་སང་ཡག་པོ་བྱས་བྱས་ད་རྒྱ་ནག་ནང་ཁོ་རང་གི་ཞིང་ཆེན་ཆ་ཚང་མཉམ་པོ་ཅིག་བསྡུར་བ་ཡིན་ན་བོད་ནང་གི་འཛུགས་སྐྲུན་དེ་ཧང་སང་ཡར་རྒྱས་ཤུགས་ཆེ་ཤོས་ཤིག་འགྲོ་གི་ཡོད་ཞེས་ཁོ་རང་ཚོ་གི་དྲིལ་བསྒྲགས་གནང་གི་འདུག་ད་གལ་སྲིད་རྒྱབ་ཤ་དཀར་པོའི་ནང་ཡིན་པ་ཡིན་ན་རེད། ད་ག་རེ་ད་བརྒྱུད་ལམ་ག་རེ་ཡིན་པ་ཡིན་ན་ཁོ་རང་ཚོ་གི་གནད་དོན་དེ་གསལ་བཤད་བྱས་གསལ་བསྒྲགས་བྱས་ཨ་ནི་དྲིལ་བསྒྲགས་གནང་ཡ་དེ་ཚོ་ཁོང་ཚོས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ཁོང་ཚོས་ཀྱི་གནས་ཚུལ་གནད་དོན་གཞན་པ་ཅིག་ག་རེ་ཞུ་གི་འདུག་ད་ད་ལྟ་ང་ཚོས་ཀྱི་དཔལ་འབྱོར་འཛུགས་སྐྲུན་གནང་ཡ་དེ་ང་ཚོས་ཀྱི་དངུལ་འབོར་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་པ་ཡིན་ན་ཁོ་ཅིག་ཚད་དེ་གཞི་བཞག་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་རེད། ཁོ་ཅིག་མི་ཚེ་གི་འཚོ་བ་དང་ཨ་ནི་མི་གཅིག་གི་དུས་ཚོད་རྒྱུན་རིང་ག་ཚོད་གནས་ཐུབ་ཀྱི་ཡོད་མེད་དེ་ཚོའི་གི་སྒང་ལ་ཅིག་གཞི་འདྲ་བོ་བཞག་པ་ཡིན་ན་ད་ཁོང་ཚོས་ཀྱི་དྲིལ་བསྒྲགས་ཅིག་ག་རེ་བྱེད་ཡོད་དེ་མེད་ན། ཁོང་ཚོས་ཅིག་ག་རེ་ལབ་ཀྱི་ཡོད་ལབ་ན་བོད་སྔོན་མ་ང་ཚོས་སྡེ་པ་གཞུང་གི་སྐབས་སུ་བོད་ནང་ལོགས་ཡོད་རྒྱུ་དེ་ཚོའི་གི་ཨ་ནི་འཚོ་བའི་གི་གནས་སྟངས་དེ་ཚོ་ཞན་པོ་ཞེ་པོ་ཡོད་རེད། ཨ་ནི་ཁོང་ཚོ་གི་ལོ་ཚད་གནས་ཡ་དེ་ལོ་40 ཞེ་གྲངས་ 30 སོ་གྲངས་མ་གཏོགས་ཡོད་མ་རེད། རྒྱ་ནག་གཞུང་སླེབས་བྱས་བྱས་ཁོ་རང་ཚོ་གི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་མ་ཟད། མི་ཚེ་གི་རྒྱུན་རིང་གནས་ཡ་གི་དུས་ཚོད་ཅིག་ལོན་ཇི་ཝི་ཊི་ཞུ་གི་ར་ད་ཨིན་ཇི་ནང་དེ་ཡས་ཧང་སང་གི་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་ཁོང་ཚོས་དྲིལ་བསྒྲགས་གནང་གི་འདུག་ད་འདི་འདྲ་བོ་ཅིག་གཟིགས་པ་ཡིན་ན་ད་གནས་ཚུལ་གསལ་བོ་ཅིག་ག་འདྲ་ཆགས་ཡོད་ལབ་པ་ཡིན་ན། ང་ཚོས་རྒྱལ་སྤྱི་ཁོ་རང་གི་གནས་སྟངས་ཅིག་གཟིགས་པ་ཡིན་ན། རྒྱལ་སྤྱི་ཁོ་རང་གི་གནས་སྟངས་ད་ང་ཚོའི་གི་བོད་ཀྱི་གནས་སྟངས་དེ་དང་ཨ་ནི་བལ་ཡུལ་བྱས་འབྲུག་ལ་དྭགས་ཁུལ་དེ་ཚོ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་ད་མི་རིགས་དང་དེ་ཚོ་ཆོས་དང་རིག་གཞུང་འབྲེལ་བ་ཡོད་རྒྱུ་གི་དེ་ཚོའི་གི་གནས་སྟངས་མཉམ་པོ་ཅིག་བསྡུར་བ་ཡིན་ན། ང་རང་ཚོ་རྒྱ་གར་ཡིན་པ་ནི་རེད། རྒྱ་ནག་ཡིན་པ་ནི་རེད། ཁོ་རང་ཚོ་གི་མི་ཚེ་གི་ད་ལའིཕ་གི་ལོན་ཇི་ཝི་ཊི་ལབ་ཆོག་ར། ལའིཕ་ཨེགས་པེག་ཊེན་སི་ལབ་ད་འདི་ཧང་སང་ཞན་པོ་འདི་ཕྱི་ལོ་1950གཡས་གཡོན་དེ་ཚོ་ང་ཚོའི་གི་བོད་ག་ཅིག་གནས་སྟངས་དེ་ཚོ་འདྲ་བོ་འདྲ་བོ་ཆགས་བསྡད་འདུག་ད་དེ་འདྲའི་གི་འཁྱོག་བཤད་ཀྱི་གནས་སྟངས་ཅིག་ཕྱོགས་ཆ་ཚང་བྱས་བྱས་གནས་ཚུལ་མ་ཤེས་པ་དེ་འདྲའི་གི་གནས་སྟངས་ཆགས་ཀྱི་འདུག་ད་ང་རང་ཚོའི་བོད་ཀྱི་ཅིག་གི་འཛུགས་སྐྲུན་ལ་ད་འཛུགས་སྐྲུན་ལ་ཁོང་ཚོ་གི་ད་དཔལ་འབྱོར་ཡར་རྒྱས་བཏང་གི་ཡིན་ལབ་པ་ར། དཔལ་འབྱོར་ཡར་རྒྱས་བཏང་གི་ཡིན་ལབ་ད་ང་རང་ཚོའི་བོད་འདྲ་བོ་ཅིག་ཡིན་མིན་ད་གདན་ས་གསུམ་འདྲ་བོ་ཅིག་ག་འདྲའི་རུ་ཅིག་ཆ་བཞག་ན་འགྲིག་གི་འདུག་ལབ་པ་ཡིན་ན་དེང་སང་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཕི་ནན་ཤལ་སར་ཝིས་ཕི་ནན་ཤལ་སར་ཝིས་གི་ཅིག་གི་སེན་ཊར་དེ་འདྲ་ཡོད། ད་དཔལ་འབྱོར་གྱི་དངུལ་ཁང་ཡིན་པ་ནི་རེད། ད་དེ་འདྲའི་བྱས་བྱས་བུ་ལོན་གཡར་མཁན་དེ་འདྲའི་གི་ཚོགས་པ་དེ་འདྲའི་ག་ཅིག་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད། ད་ང་ཚོའི་སྲོལ་རྒྱུན་འདྲ་བོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ཕྱི་ལོ་1959ལ་ང་ཚོའི་འབྲས་སྤུངས་གྲྭ་ཚང་ད་འབྲས་སྤུངས་གྲྭ་ཚང་དེ་ང་ཚོ་ངས་དམིགས་བསལ་ག་ཅིག་སྟེང་གླེང་ཡིན་ཞུས་པ་ཡིན་ན་འབྲས་སྤུངས་གྲྭ་ཚང་དེ་ང་ཚོའི་གི་གདན་ས་གསུམ་བྱས་ད་གདན་ས་གསུམ་གྱི་ནང་ནས་གྲྭ་ གྲྭ་པ་མང་ཤོས་ད་51ནང་ལ་མི་འབོར་ཞིབ་བཤེར་ཁོ་རང་ཚོ་གི་གྲངས་ཐོ་ནང་ལ་དེ་འདྲ་ཞིག་ཐོན་ཡོད་འདུག་གྲྭ་པ་ཁྲི་གཅིག་ཟེར་བ་ཅིག་ད་ཁོ་རང་ཚོས་ཀྱི་59ལ་ང་རང་ཚོ་ད་བོད་ས་ཤོར་བྱས་བྱས་ཁོང་ཚོས་ཀྱི་ཅིག་ཞིབ་བཤེར་ཞིག་བཏང་དུས་སྐབས་སུ། ཨ་སྒོར་ས་ཡ་ལྔ་ཐམ་པ་ཞིག་དེ་འདྲས་ཞིག་ཞིབ་བཤེར་བྱས་ཏེ་དེ་འདྲས་ཞིག་ཐོན་ཤག་ཨ་ནི་ཁོ་རང་ཚོས་ཀྱི་ད་ས་ཆ་ཇུས་ཤིག་བཞག་རྒྱུ་དེ་འདྲས་185བྱས། ཨ་ནི་པེ་སི་ཅར་སི་ད་ར་ལུག་གསོ་ས་གི་ས་ཆ་དེ་འདྲས་300ལྷག་དེ་འདྲས་འདྲ་པོ་ཞིག་གནས་སྟངས། ད་ནི་འདི་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་རང་ཚོའི་གི་སྲོལ་རྒྱུན་ནང་ལོགས་ཀྱི་བོད་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ཕི་ནན་ཤལ་སར་ཝིས་ལབ་ཡོད་ན། ད་ཨིན་ཇི་ནང་ཕི་ནན་ཤལ་སར་ཝིས་གདན་ས་གསུམ་གྱི་གྲྭ་ཚང་དེ་ཚོ་དེ་ས་ཆ་ཁུག་ཀྱོག་གསང་མཚན་ག་བ་ཡིན་ན་ཅིག་ཡོད་པ་ཅིག་འདྲ་བོ་ཆགས་བསྡད་ཡོད། ད་གདན་ས་འདྲ་བོ་ཅིག་བརྩིས་པ་ཡིན་ན། ད་ང་ཚོའི་འགྲོ་སྟངས་འདྲ་བོ་ཞིག་བརྩིས་ན་ཁང་ཚན་ཡོད་ར། ཁང་ཚན་བྱེད་དུས་ཕ་ཡུལ་གཅིག་པ་གཅིག་པ་བསྡད་དུས་སྐབས་སུ་དེའི་གི་ཕ་ཡུལ་གྱི་དགོན་པ་དེ་གཞིས་ཆགས། ད་གཞིས་ཆགས་མ་རེད་བ། ད་ཁོ་རང་ཚོའི་གི་ས་གནས་གྲོང་གསེབ་ཁག་ལ་ཡོད་ར། དེ་ཚོ་གི་བྱས་ཁོང་ཚོའི་གི་བུ་ལོན་གཡར་ས། ཚོང་གཅིག་རྒྱག་བསམ་ན་བུ་ལོན་གཡར་ས། ཞིང་ཁ་གཅིག་རྒྱག་ཅིག་ད་སོན་འདྲ་བོ་ཉོ་དགོས་པ་ན་ག་རེ་ཡིན་པས་ན། དེ་ཚེ་ཆ་ཚང་གི་ད་དེང་སང་ང་ཚོའི་གི་དེ་འདྲ་བེང་ཀ་ང་ཚོའི་གི་དངུལ་གཡར་ས་དེ་འདྲ་ཡོད་ར། དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་དེ་ཚོ་གང་ཚང་ཅིག་མེད་པ་ཆགས་དུས་སྐབས་སུ་ད་ལྟ་ཁོང་ཚོའི་གི་མི་རྒྱུད་རིག་པ་དང་དཔལ་འབྱོར་རིག་པ་མཁས་པ་དང་། ཨ་ནི་འབྱུང་བ་རིག་པ་མཁས་པ་དེ་ཚོ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། རྒྱ་ནག་གཞུང་བོད་ལ་སླེབས་བྱས་རྗེས་ཁོང་ཚོ་དཀའ་ངལ་ཆེ་ཤོས་དེ་ཁོང་ཚོའི་དངུལ་དེ་ཚོ་དང་འཛུགས་སྐྲུན་བྱེད་དུས་སྐབས་སུ་ཁོང་ཚོས་ཀྱི་དེ་ལ་ད་ཨིན་ཇི་ནས་ཞུས་པ་ཡིན་ན་ཨིན་ཕ་ར་སི་ཊྲག་ཅར་ལབ་ཡོད་ར། ད་ཨིན་ཕ་ར་སི་ཊྲག་ཅར་དེ་མེད་པ་ཆགས་ཡོད་རེད། ད་ང་ཚོའི་གདན་ས་དང་དེ་ཚོ་ཆ་ཚང་ཞིག་མེད་པ་བཟོས་དུས་སྐབས་སུ། ད་ང་ཚོའི་སྲོལ་རྒྱུན་ནང་ལོགས་ལ་ང་ཚོའི་གི་བོད་ནས་ཕར་ཕྱི་ལོགས་ལ་བཏང་ཡ་གི་ཚོང་རྒྱག་དུས་སྐབས་སུ་ཕྱི་ལོགས་བཏང་ཡ་དེ་ཆེ་ཤོས་འདྲ་བོ་ཅིག་ཡིན་ན་ང་ཚོའི་བལ་རེད། ཨ་ནི་གཡག་རྔ་མ། ཨ་ནི་མཱ་སི་ཀ་ལབ་ན་སེམས་ཅན་གྱི་དབང་པོ་དེ་བེད་སྤྱོད་བཏང་བྱས་དྲི་མ་ཞིམ་པོ་བཟོ་ཡ་དེ་འདྲ་འདུག་བ། དེ་འདྲས་བྱས་བྱས་ང་ཚོ་གི་ཚོང་དེ་འདྲ་རྒྱག་བྱས་ཚོང་ཧང་སང་ཡ་ཆེན་པོ་དེ་འདྲ་རྒྱག་མཁན་དེ་འདྲ་ཡོད་འདུག་ད་དེ་ཚོའི་ཡིག་ཆ་དེ་ཚོ་ཅིག་གཟིགས་པ་ཡིན་ན། ཨ་ནི་ད་ང་ཚོའི་གི་འདི་ནང་ལ་གནད་དོན་ཆེན་པོ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོའི་གི་སྲོལ་རྒྱུན་གྱི་དཔལ་འབྱོར་མཁོ་སྒྲུབ་བྱེད་ཀྱི་ལམ་ལུགས་སྲོལ་དེ་ཚོ་ཆ་ཚང་ཅིག་རྒྱ་མི་གཞུང་སླེབས་བྱས་བྱས་ང་རང་ཚོའི་དེ་ཚོ་ཆ་ཚང་ཅིག་མེད་པ་བཟོས་བཞག་ཤག་མེད་པ་བཟོས་དུས་སྐབས་སུ་སྲོལ་རྒྱུན་གྱི་དངུལ་དེ་མེད་པ་བྱས། ཨ་ནི་རྒྱ་གཞུང་གི་དངུལ་ལ་དཔེ་བསྙེན་བསྡད་དགོས་ཡ་གི་དེ་འདྲ་ཅིག་ཆགས་ཤག་ད་ང་ཚོའི་དེ་ཚོའི་དཀའ་ངལ་ཆེ་ཤོས་དེ། ད་རྒྱ་གཞུང་གི་དངུལ་བླུག་སྟངས་དེ་ལྟ་བ་ཡིན་ན། ཕྱི་ལོ་1984ནས་ཇི་ལྟར་ལས་དོན་ཚོགས་ཆུང་ཅིག་ཚུགས་པ་ཡིན་ན། ཨ་ནི་པྲོ་ཇེཀ་ད་དེ་འདྲའི་ཧང་སང་ཡ་མང་པོ་ཅིག་ཁོང་ཚོ་གིས་བསྐྲུན་གནང་གི་འདུག་ཨ་ནི་དངུལ་ལ་ད་ས་ཡ་བྱེ་བ་དེ་འདྲ་མང་པོ་དེ་འདྲ་བཏང་གནང་གི་འདུག་ད་དེ་ཞིག་གཟིགས་པ་ཡིན་ན། ད་འདི་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་ད་འདི་ང་ཚོའི་གི་བོད་ནང་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདི་ནང་ལ་ང་ཚོའི་གི་དངུལ་མཁོ་སྒྲུབ་བྱེད་ཀྱི་ལམ་མང་པོ་ཡོད་དུས་སྐབས་སུ། ལམ་ད་ང་ཚོའི་དཔལ་འབྱོར་རིག་པའི་གི་ནང་ལ་ག་འདྲའི་འདྲ་བོ་ཅིག་ཞུ་གི་འདུག་ལབ་པ་ཡིན་ན། དངུལ་མཁོ་སྒྲུབ་བྱེད་ཀྱི་པ་རའི་མ་རི་སེག་ཊར་བྱས། སེ་ཀེན་ཌ་རི་སེག་ཊར་བྱས། ཊར་ཤི་རི་སེག་ཊར་བྱས། ཁོ་ད་ང་ཚོའི་འདི་ནང་ལ་གནད་དོན་གལ་ཆེན་པོ་ཅིག་ག་རེ་མཁྱེན་དགོས་འདུག་ཞུས་པ་ཡིན་ན། ང་ཚོ་པ་རའི་མ་རི་སེག་ཊར་ལབ་ཡ་ཅིག་འདུག་འདི་ནང་ང་ཚོའི་གི་ཞིང་འབྲོག་ལས་ཀ་བྱེད་མཁན་འདི་ཚོ་པ་རའི་མ་རི་སེག་ཊར་ནང་ཚུད་ཀྱི་འདུག་ད་སེ་ཀེན་ཌ་རི་སེག་ཊར་ལབ་ཡ་དེ་ང་ཚོས་ད་འཛུགས་སྐྲུན་བྱེད་ཡ། ད་ཕྱི་ལོགས་ཕྱི་དངོས་པོའི་འཛུགས་སྐྲུན་བྱེད་ཡ་དེ་འདུག་ད་ཟམ་པ་རྒྱག་ཡ་ཡིན་ན་རེད། ཁང་པ་རྒྱག་ཡ་ཡིན་ན་རེད། ལམ་ཁ་རྒྱག་ཡ་ཡིན་ན་རེད། དེ་ཚོ་ནང་སླེབས་ཀྱི་འདུག་ད་ཊར་ཤི་རི་སེག་ཊར་ལབ་ཡ་དེ་ཚོ་ནང་ག་རེ་སླེབས་ཀྱི་འདུག་ད་གཞུང་ཁོ་རང་གི་འཛིན་སྐྱོང་ཁོ་རང་གི་ཆེད་དུ། འཛིན་སྐྱོང་ལ་ད་ལས་བྱེད་ལ་གླ་ཕོགས་སྤྲད་ཡ་ཡིན་ན་རེད། ཨ་ནི་ད་དམིགས་བསལ་གྱི་བོད་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་གླ་ཕོགས་དམིགས་བསལ་དེ་ཕུལ་གྱི་འདུག་དེ་འདྲ་བོད་ནང་ལོགས་ཉམས་ཞིབ་བྱེད་དུས་ཡིན་ད་ཉུང་ཉུང་ཞེ་པོ་རེད། དེ་ཡིན་ན་ཁོང་ཚོས་ཉམས་ཞིབ་བྱེད་མཁན་དེ་ཚོས་ག་རེ་གསུངས་འདུག་ལབ་པ་ཡིན་ན། རྒྱ་མི་ཧན་མི་རིགས་དེ་ཚོ་ཨ་ནི་བོད་ནང་སླེབས་བྱས་བྱས་ལོ་མང་པོ་ད་ལོ་ཁ་ཤས་ཤིག་དཀའ་ལས་རྒྱག་བྱས་བྱས་ཨ་ནི་ཁོ་རང་ཚོའི་གི་ལུང་པ་ལ་ཨ་ནི་པེ་ཤག་བཏང་བྱས་ཁང་པ་རྒྱག་ཡ་ཡིན་པ་འདྲ། མོ་ཊ་ཉོ་ཡ་ཡིན་པ་འདྲ། དེ་འདྲ་བྱེད་མཁན་དེ་འདྲ་མང་པོ་འདུག་བྱས་ཁོ་རང་ཚོའི་གི་དེ་འདྲ་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་ད་བོད་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་རེད། བོད་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་གླ་ཆ་དེ་ཚོ་ཆེ་ཡིན་པ། ད་ཕལ་ཆེར་ཤང་ཧའེ་དང་པེ་ཅིང་ཕུད་པའི་གླ་ཆ་གླ་ཕོགས་དེ་ཚོ་ཆེ་ཤོས་དེ་བོད་དེ་ཆགས་ཀྱི་འདུག་གནས་སྟངས་དེ། ད་ང་ཚོ་ད་ལྟ་འདི་གནས་སྟངས་འདི་59སྐབས་སུ་ད་བོད་ས་ཤོར་བའི་སྐབས་སུ། ད་འདི་རྗེས་ལ་97སྐབས་སུ་རང་རྣམ་པ་ཚོ་གཟིགས་དང་། ཞིང་འབྲོག་དེ་ཚོ་གི་ཆ་ཤས་ག་ཚོད་ལེན་འདུག་ང་ཚོའི་དཔལ་འབྱོར་གྱི་འཛུགས་སྐྲུན་དཔལ་འབྱོར་གྱི་ཆ་ཤས་དེ་ནང་ང་ཚོའི་གི་ཆ་ཤས་ག་ཚོད་ལེན་ཐུབ་འདུག་ཧང་སང་ཡ་ཉུང་དུ་ཕྱིན་ཚར། ཞིང་འབྲོག་ལབ་ཡ་དེ་ང་ཚོའི་གི་ད་བོད་ཀྱི་དཔལ་འབྱོར་གྱི་འཛུགས་སྐྲུན་དེ་ཚོ་ཡོད་ན། ད་ང་ཚོའི་འཚོ་བ་དེ་ཚོ་ཡར་རྒྱས་བཏང་ཡ་དང་དེ་ཚོ་ཆ་ཚང་གི་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་ར། དེ་ཚོ་ཧང་སང་ཡ་ཞན་པོ་ཆགས་བསྡད་ཡོད་ར། ཨ་ནི་2008ལ་ཞེ་པོ་ཞན་པོ་ཆགས་ཚར། ད་གནས་སྟངས་དེ་ཚོ་སྐྱོ་རུ་སྐྱོ་རུ་སྐྱོ་རུ། ཞིང་འབྲོག་གི་གནས་སྟངས་དེ་ཚོ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཆགས། ཨ་ནི་tertiary sector ད་གླ་ཕོགས་སྤྲད་ཡ་དང་ཨ་ནི་ད་འཛིན་སྐྱོང་དང་དེ་འདྲས་ཀྱི་ཆེད་དུ་པེ་ཤག་དེ་ཚོ་ཧང་སང་ཤུགས་བླུགས་བསྡད་ཀྱི་འདུག་ད་རྒྱ་ནག་རྒྱ་གཞུང་གིས། ད་primary sector ད་འདི་ངེད་ཀྱི་ད་ལྟ་འདི་གྲངས་གཞི་འདི་རྒྱ་གཞུང་ཁོ་རང་གིས་སྟོན་རྒྱུ་གི་འདི་གྲངས་གཞི་འདི་ནས་སྟོན་རྒྱུ་རེད། ད་འདི་ནང་ལོགས་ན་ཁྱེད་རང་ཚོ་གཟིགས་མེད་ན་བོད་རང་སྐྱོང་ལྗོངས་གཅིག་པུ་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ། ཨ་ནི་མདོ་དབུས་ཁམས་གསུམ་ཆ་ཚང་ཚུད་པ་བྱས་བྱས་ཁོ་རང་ཚོ་གཅིག་རྣམ་པ་ཚོ་གཅིག་གཟིགས་པ་ཡིན་ན་ཧང་སང་གི་ཉུང་འགྲོ་གི་འདུག་ཆ་ཤས་ལེན་ཡ་དེ་བོད་ཞིང་འབྲོག་གི་སོ་སོའི་དངུལ་དང་དཔལ་འབྱོར་མཁོ་སྒྲུབ་བྱེད་ཀྱི་འདི་ལ་ཨ་ནི་དཔེ་མི་འབོར་དེ་ཚོ་ཧང་སང་ཉུང་འགྲོ་གི་འདུག་ད་འདི་གྲངས་གཞི་དེ་དཔེ་ཉེ་ཆར་ཐོན་རྒྱུ་རེད། ཡིན་ན་ཡང་ད་ང་ཚོའི་གི་བོད་ནང་ལོགས་ནས་ང་ཚོའི་གི་ཆ་ཤས་དེ་ཚོ་ཧང་སང་ཉུང་དུ་ཐོན་གྱི་ཡོད་པ་ཡིན་ནའི་ད་དུང་ང་ཚོའི་གི་དཔལ་འབྱོར་ཐོན་ཡས་ཀྱི་ང་ཚོའི་གི་ལམ་ཁ་དང་ཨ་ནི་ནུས་པ་དེ་ཚོ་ཧང་སང་ཤུགས་ཆེན་པོ་རེད་ཤག་ང་ཚོའི་བོད་ཀྱི་དེ་ཚོ་སྟོན་རྒྱུ་དེ་ཚོ་མཐུན་རྐྱེན་དེ་ཚོ་ཧང་སང་ཕྱུག་པོ་རེད་ཤག་ད་འདི་ནང་ལ་ངས་གནད་དོན་གཞན་པ་ཅིག་ཞུ་དགོས་དྲན་སོང་། འདི་ན་གནས་སྟངས་གནད་དོན་གཞན་པ་གལ་ཆེན་པོ་དེ་ག་རེ་ཞུ་མེད་མིན་ན། ད་ལྟ་ང་ཚོའི་གི་བོད་ནང་ལོགས་ཀྱི་ཞིང་འབྲོག་ག་ཅིག་གི་ཐོན་རྒྱུ་ད་ང་ཚོའི་གི་འབྲུ་འབྲས་ད་རྩམ་པ་ད་ག་རེ་ཡིན་པ་འདི་ཚོ་གི་ཁྲོམ་རའི་གི་ནང་ལོགས་ལ་གོང་རག་ཡ་དེ་ཧང་སང་ཉུང་རུ་ཕྱིན་བསྡད་ཡོད། ག་ཅིག་ལབ་ཡིན་ད་ང་ཚོ་གི་ཨིན་ཇི་ཚིག་ཞིག་ཞུས་པ་ཡིན་ན་liberalization ལབ་ར། economic liberalization ལབ་ད་ཁྲོམ་ར་དེ་སྒོ་ཕྱེ་བྱས་ཨ་ནི་ཕྱི་ལོགས་ནས་ག་རེ་ཡིན་པ་ནས་ད་འཁྱེར་ཡོང་ཆོག་ཆོག་ད་དེ་འདྲའི་ང་ཚོ་བལ་འདྲ་བོ་ཅིག་གཟིགས་པ་ཡིན་ན་བལ་ལབ་ཡ་དེ་སྔོན་མ་ཡིན་ན་ད་དེ་ང་རང་གི་འདུག་བསམ་ཚུལ་བཤད་པ་མེད་དེ་ཉམས་ཞིབ་གནང་མཁན་ཁོ་རང་གིས་ད་རང་ཞུ་གི་འདུག་ཁོ་རང་གིས་ཉམས་ཞིབ་བྱས་ས་གནས་ཁོ་རང་འགྲོ་བྱས་ཉམས་ཞིབ་གནང་བྱས་ཁོ་རང་ག་རེ་ཞུ་གི་འདུག་ལབ་ན་བལ་ལབ་ཡ་དེ་སྔོན་མ་དེ་ཚོ་གོང་ཞུ་ར་བྱས་བྱས། བོད་ཀྱི་ནང་ལོགས་ལ་གདན་བཟོ་འདྲ་ཡིན་པ་ནས་རེད། ད་ག་རེ་ཡིན་ན་ཧང་སང་གི་ཚོང་ཤུགས་ཆེན་པོ་ཞུ་ཡོད་རེད་ལགས། ད་ཁོ་རང་ཉེ་ཆར་བོད་ལ་ཅིག་འགྲོ་ཉམས་ཞིབ་ཅིག་བྱེད་དུས་སྐབས་སུ་བོད་ནང་ལོགས་ལ་བལ་གྱི་བཟོ་གྲྭ་དང་བལ་གྱི་ཐོན་རྒྱུ་ད་བྱས་ཀྱི་དེ་ཚོ་ཆ་ཚང་ཧང་སང་ད་བལ་ཧ་ལམ་གཅིག་གཉིས་མ་ལྷག་མི་འདུག་ཞེས་ཁོ་རང་གི་དེ་འདྲའི་སྙན་ཐོ་ནང་ཐོན་ཤག་ད་འདི་ག་རེ་བྱས་ཤག་ལབ་པ་ཡིན་ན། ཁོང་ཚོའི་གི་དཔལ་འབྱོར་དེ་ཁྲོམ་ར་དེ་སྒོ་ཕྱེ་བཞག་དུས་སྐབས་སུ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཨ་ནི། ཨིན་ཇི་ཚིག་ནང་ལ་Australian དང་New Zealand Merino Wool ལབ་ཡོད་པ། ཁོ་རང་ཚོའི་ལུག་བལ་དེ་ཧང་སང་ཡག་པོ་ཞིག་བརྩི་གི་འདུག་ཁོང་ཚོས། ད་འདི་ཚོ་ཅིག་རྒྱ་ནག་ལ་སླེབས་ཁྲོམ་ར་ནང་ཅིག་སླེབས་འདུག་བོད་ཀྱི་བལ་དེ་ལ་གོང་ཁྱོན་ནས་མ་རག་ཡ་བྱས། དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་འདུག་ད་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱས་དེ་ཚོ་ག་ལེ་ག་ལེ་མེད་པ་ཆགས་ཡ་བྱས། ཨ་ནི་དཔལ་འབྱོར་གྱི་ཡོང་འབབ་དེ་ཚོ་གང་ཚང་ང་ཚོ་རྒྱ་གཞུང་ལ་བརྟེན་བསྡད་དགོས་དེ་འདྲ་ཅིག་ཆགས་བསྡད་ཤག་ད་secondary sector འདྲ་བོ་ཡིན་པ་ཡིན་ན་རེད། ད་འཛུགས་སྐྲུན་ད་ཕྱི་དངོས་པོ་ད་ཕྱི་དངོས་པོ་ཟམ་པ་རྒྱག་ཡ་ཡིན་པ་ན་རེད། ལམ་ཁ་བཟོ་ཡ་ཡིན་པ་ན་རེད། དེ་ཚོ་སྒང་ལ་ད་དཔལ་འབྱོར་ཞུ་ལུགས་ཅིག་ད་རང་ཚོ་སྲིད་པ་ཡིན་པ་ན་ཧང་སང་གི་མང་པོ་ཕྱིན་འདུག་ད་ག་ལེ་ག་ལེ་ཧང་སང་མང་པོ་ཕྱིན་བསྡད་ཤག་ཨ་ནི་tertiary sector ད་tertiary sector ལ་སོང་ད་ང་ཚོ་གླ་ཕོགས་སྤྲད་ཡ་ད་འཛིན་སྐྱོང་དང་དེ་ཚོ་གི་དངུལ་སྤྲད་ཡ་ད་ཧང་སང་མང་པོ་ཕྱིན་ཡོད། ད་དེ་ངས་རང་ཚོའི་ད་ལྟ་དེ་དཔེ་རིས་དེ་གཟིགས་པ་ཡིན་པ་ན་tertiary sector དེ་ག་ལེ་ག་ལེ་ཆེ་རུ་འགྲོ་གི་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ད་tertiary sector ལ་ད་ང་ཚོ་གླ་ཕོགས་སྤྲད་དགོས་ར། གླ་ཕོགས་སྤྲད་དུས་ལས་བྱེད་ཤེས་ཡོན་ཡོད་མཁན་ད་དེ་འདྲ་དགོས་ར། ད་ཤེས་ཡོན་དང་དེ་ཚོ་ཡོད་དུས་སྐབས་སུ་ང་ཚོའི་བོད་པ་ལ་ཁེ་བཟང་རག་གི་ཡོད་རེད་མ་རེད་ལ་ད་དྲི་བ་ཞིག་སླེབས་ཡོད་ར། དེ་དྲི་བ་དེ་སླེབས་དུས་སྐབས་སུ་ང་ཚོས་ད་དེ་གྲངས་གཞི་དེ་2003ནས་བྱས་ཏེ་ཁོང་ཚོ་གི་སྟོན་ཡ་དེ་མཚམས་འཇོག་བྱས་ཤག་དེ་ག་འདྲའི་ཆགས་ཤག་ལབ་པ་ཡིན་ན། སྔོན་མ་འདྲ་བོ་ཡིན་པ་ཡིན་ན་བརྒྱ་ཆ་རྒྱ་མི་དང་དེ་ཚོ་ང་ཚོ་བོད་པ་དེ་ཚོ་མང་རུ་མང་རུ་བོད་པ་དེ་མང་ང་ཡོད་པ་རེད། ད་ལས་བྱེད་བོད་ནང་ལོགས་ལ་ད་ལས་བྱེད་དེ་ཚོ་མང་ང་བྱས། ཨ་ནི་ག་ལེ་ག་ལེ་ཉུང་འགྲོ། 2003ལ་གནས་སྟངས་ག་འདྲ་ཆགས་ཤག་ལབ་ན་བོད་དང་རྒྱ་མི་དེ་ལས་བྱེད་དེ་ཚོ་གཅིག་པ་གཅིག་རྐྱང་ཆགས་ཤག་གྲངས་གཞི་དེ། ད་དེ་རྗེས་ལ་གནས་ཚུལ་ག་འདྲ་ཡོད་མེད་ད་དེ་ང་ཚོ་ཧ་གོ་མ་རེད། ཡིན་ནའི་ད་ཁོ་རང་ཚོས་བོད་ནང་ལོགས་ཉམས་ཞིབ་བྱས་ནས་ཁོང་ཚོས་ད་དེ་ངས་དེ་ཚོས་ག་རེ་གསུངས་འདུག་ལབ་པ་ཡིན་ན་རྒྱ་མི་དེ་ཚོ་མང་ང་དེ་འདྲ་གི་གནས་སྟངས་འདྲ་ཆགས་ཤག་ཞེས་ཞུས་འདུག་ད་འདི་ནང་ཆ་ཤས་ལེན་ཡ་ལ་ང་ཚོ་གལ་ཆེ་ཤོས་ག་རེ་དགོས་ལབ་ན་ང་ཚོ་ལ་དཔལ་འབྱོར་ད་དེ་ཚོ་ད་ལྟ་ང་ཚོ་tertiary sector ཨིན་ཇི་ཚིག་བེད་སྤྱོད་བཏང་ཆོག་ཞིག tertiary sector དེ་ཚོ་ནང་ལ་འཛུལ་ཞུགས་བྱས་ལ་ང་ཚོ་ཤེས་ཡོན་དགོས་ར། ཤེས་ཡོན་དང་ཨ་ནི་ང་ཚོ་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ཡོད་ན་བུད་མེད་ཀྱི་ནུས་སྟོབས་དེ་འཕེལ་ཆེད་དུ་སློབ་སྦྱོང་སྤྲད་དེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ཡིན་ན་ང་ཚོའི་བོད་ནང་ལོགས་ལ་illiteracy ད་ཤེས་ཡོན་མེད་པའི་གནས་སྟངས་དེ་ཧང་སང་གི་ཞན་པོ་ཞིག་རེད། ད་ང་ཚོའི་གི་བོད་ནང་ལོགས་ལ་དེབ་དེ་ནི་མང་པོ་ཐོན་ཡོང་གི་ཡོད་རེད། ད་ཉམས་ཞིབ་བྱེད་མཁན་ཁ་ཤས་ལབ་ན་བོད་ནང་ལོགས་ནས་ཧང་སང་གི་སྤུས་དག་པོ་དེ་ནི་དེབ་བྲིས་མཁན་དེ་མང་པོ་དེ་འདུག་ལ། ད་དེ་ཚོ་དངོས་གནས་སྟངས་རེད། ཡིན་ནའང་དམངས་ཀྱི་ཁྲོད་ལ་གོ་སྐབས་དེ་ཚོ་ཧང་སང་སྐྱོ་རུ་སྐྱོ་རུ་དེ་འདྲའི་འགྲོ་ཡ་གི་གནས་སྟངས་ཆགས་ཤག་དཔེར་ན་ཆ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་ལྟ་བ་ཡིན་ན་བུད་མེད་དེ་ཚོ་ལ་ཤེས་ཡོན་དང་དེ་ཚོ་གི་གོ་སྐབས་མེད་པ་ཅིག་དེའི་དཔེ་རིས་དེ་ནས་གསལ་བོ་ཞིག་ཐོན་འདུག་ ད་འདི་ངས་འདི་ནས་ཞུ་ཡས་དེ་ད་ག་རང་བོད་ནང་ལོགས་ལ་ད་ལས་བྱེད་དེ་ཚོ་ཡིན་པས་ན་གླ་ཕོགས་དེ་ཚོ་དཔེ་ཧང་སང་གི་ཆགས་ཡོད་པ་དེ་ཚོ་དཔེ་རིས་དེ་ནས་གསལ་པོ་ཐོན་འདུག་ད་དེ་ད་ང་ཚོའི་གི་རྒྱལ་སའི་ནང་དང་ང་ཚོའི་གི་གྲོང་གསེབ་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་བར་ཁྱད་པར་དེ་ཧང་སང་གི་ཆེན་པོ་ཆགས་བསྡད་ཡོད། ད་ང་ཚོའི་གི་འཛུགས་སྐྲུན་ལྟ་དུས་སྐབས་སུ་གྲོང་ཁྱེར་ནང་ལོགས་ལ་ཁོ་ཚོས་དངུལ་བླུགས་བྱས་བྱས་ཕྱི་ལོགས་ཕྱིའི་དངོས་པོ་ཡར་རྒྱས་ཤུགས་བཏང་བྱས་བྱས་ད་ཡར་རྒྱས་དེ་ཚོ་གཟིགས་པ་ན་དཔེ་རིས་འདི་ནང་ལོགས་ནས་ཐིག་དམར་པོ་དེ་གྲོང་ཁྱེར་ནང་ལོགས་ཀྱི་ཡར་རྒྱས་འགྲོ་རྒྱུ་དེ་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་རེད། ད་སྔོན་པོ་དེ་ང་ཚོ་གྲོང་གསེབ་ནང་ལོགས་ཡར་རྒྱས་འགྲོ་རྒྱུ། ད་དེ་ཚོ་གྲོང་ཁྱེར་ནང་ལོགས་ཡར་རྒྱས་འགྲོ་རྒྱུ་དེ་ནི་དེ་ནང་ལོགས་ནས་ཆ་ཤས་ལེན་མཁན་དེ་ཚོ་ནང་ནས་ག་འདྲ་འདྲ་བོ་ཆགས་དེ་ད་ལྷ་སའི་གི་ས་ཆ་ལྷ་སའི་གི་དཀྱིལ་དེ་བ་ས་ཆ་འདྲ་བོ་ཅིག་ལ་མི་འབོར་གཅིག་ད་ལྟ་མི་འབོར་གྱི་གནས་སྟངས་ག་འདྲ་ཆགས་ཤག་ལབ་ཡོད་ན། ལོ་20་བྱས་དམིགས་བསལ་གྱི་ལོ་30་ནས་34་ད་ལས་ཀ་བྱེད་ཡས་ཀྱི་དུས་ཚོད་ད་དཔེ་དབྱིན་ཇི་སྐད་ནས་ཞུས་པ་ཡིན་economically productive age ད་ལས་ཀ་བྱེད་ཡས་ཀྱི་དུས་ཚོད་ཞིག་ཡོད་ར། དེ་ཚོ་དེ་མི་འབོར་དེ་ཨ་ནི་རྒྱ་རིགས་དང་བོད་རིགས་དེ་ཚོ་གཅིག་པ་གཅིག་པ་འདྲ་བོ་ཆགས་ཤག་ད་ཆ་ཤས་ལེན་མཁན་དཔལ་འབྱོར་གྱི་འཛུགས་སྐྲུན་ནང་། ད་ང་ཚོས་ད་ད་ལྟ་གཏམ་བཤད་གནང་ཡོད་ད་དྲི་བ་ཅིག་ག་རེ་སླེབས་འདུག་ལབ་པ་ཡིན་ན་ད་དེ་ང་ཚོའི་དཔལ་འབྱོར་གནས་སྟངས་དེ་དེ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་ད་དེ་དྲི་བ་ཆགས་ཀྱི་འདུག་ད་མཇུག་ད་ང་ཚོས་སྤྱི་ལོ་1985་དེ་བ་ཡིན་པ་ཡིན་ན་རེད། ད་ང་ཚོས་ཀྱི་ཁོང་ཚོས་ཀྱི་དངུལ་བླུག་ཡ་དང་དེ་ཚོ་ཧང་སང་ཡ་མང་པོ་ཕྱིན་འདུག་ད་ད་ལྟ་འདི་གནས་སྟངས་དེ་བོད་ཀྱི་གནས་སྟངས་དང་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་དེ་རེད། དེ་ཚོ་ནང་ལོགས་85་ལ་དངུལ་བླུག་ཡ་དེ་དང་ཨ་ནི་2000་བར་ལ་དངུལ་བླུག་ཡ་གི་ཨ་ནི་གནས་སྟངས་དེ་ཚོ་ཧང་སང་ཡ་གི་འགྱུར་བ་ཆེན་པོ་ཞིག་ཕྱིན་ཚར་ཤག་ཨ་ནི་ང་ཚོའི་གི་དངུལ་བླུགས་བྱས་ཁེ་ཕན་དེ་བོད་པར་མ་རག་པ་ཡིན་མེད་ན་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དངུལ་དེ་ཡོད་པ་ཙམ་གྱིས་བླུགས་པ་ཙམ་གྱིས་དེ་གི་མ་འོངས་པ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་དེ་དྲི་བ་ཆགས་བསྡད་ཀྱི་ཤག་ད་ག་རང་བྱས་བྱས་ཨ་ནི་མཚམས་ཞུ་ཡིན། ཐུགས་རྗེ་གནང་། ཐོག་མར་ཚང་མ་བཀྲ་ཤིས་བདེ་ལེགས། ད་ཉིན་མོ་རིང་པོ་རུ་ཆགས་བྱས་ད་ཉི་མ་ཉིན་གང་ཁྱེད་རང་ཚོ་དེ་ལ་ཡ་དོ་སྣང་ཆེན་པོ་གནང་བྱས་བཞུགས་རེད། ད་ལྟ་ད་ང་དེ་མཐའ་མ་དེ་བཤད་ག་ལ་མོ་དེ་ལ་ཡ་ང་ལ་ཡ་དེ་ཉོབ་བྱས་མ་ཞུ་བ་ཅིག་དེ་ཕྱག་རོགས་གནང་རོགས་གནང་ཞུ་ཡིན། ད་ངེད་ཀྱི་གང་ལ་གང་ལ་ཞུས་ན་ངེད་ཀྱི་བརྗོད་གཞི་བདམས་བཞག་པ་དེ་སྤྱི་བཏང་དེ་དེ་འདྲའི་ཚིག་དེ་འདྲའི་ཞེ་དྲག་སྙན་མི་འདུག་ཅིག་economic colonization ལབ་ཡོད་རེད་བ། ད་དེ་ཚིག་གཉིས་མཉམ་པོ་སྦྱར་ཡོད་ན་མེད་དོན་དག་གསལ་པོ་རེད་ཅེས་རེད་བ། Economic colonization ལབ་ད་དེ་ཡིན་ན་ཁོ་ཅིག་རིག་པའི་གཞུང་ལུགས་ནང་ལ་ཚད་ཀ་ཆེན་པོ་རེད་ཅེ་ན་ཁོ་ལ་འགྲེལ་བཤད་ཐེངས་ཆེན་པོ་ཅིག་ད་ཁོ་འདི་རེད་ལབ་ནས་ཅིག་ཁོ་ལ་ཡ་ཚང་མས་ཀྱི་ངོས་ལེན་བྱེད་ཤེས་པའི་འགྲེལ་བཤད་ཅིག་མི་འདུག་དེ་ཡིན་དུས་ད་ང་རང་ཚོ་དེ་ཚང་མ་སློབ་སྦྱོང་མཐོ་པོ་གནང་མཁན་ཡིན་ཙང་དེ་ལ་ཡ་ནི་ཕྱག་རོགས་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནས་colonization ལབ་ཡ་དེ་ད་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་དག་ཅིག་དབང་འཛིན་ཡ་དང་ཕ་གི་ལ་ཡ་འགྲོ་དགོས་ཡ་ཅིག་ད་རྒྱུ་མཚན་གཙོ་བོ་དེ་དཔལ་འབྱོར་རྒྱུ་མཚན་རེད་བ། ད་དུས་རབས་17་18་ནང་ལོགས་ལ་ཡ་དབྱིན་ཇི་རྒྱལ་ཁབ་རྒྱ་གར་ནང་སླེབས་ཀྱི་ཡོད་པ་རེད་ཅེ་ནི་རེད། ཨ་ཧྥེ་རི་ཁ་ཕྱིན་པ་རེད། གཙོ་བོ་དེ་དཔལ་འབྱོར་རེད། དཔལ་འབྱོར་ནི་དཔལ་འབྱོར་དེ་ཕ་གིར་ཕྱིན་རེད། འདི་ནས་ཁེ་བཟང་ཞེ་དྲག་རག་གི་མི་འདུག་བསམ་ན་ད་གློད་ཡ་འགོ་བཙུགས་རེད་བ། ད་ཁོ་ཁེ་ཕན་ཕ་གིར་བསྡད་ཅིག་གྱོང་མང་རག་སོང་ཕ་གིར་བསྡད་དགོས་མ་རེད་བ། ད་ཡིན་ནའི་ང་ཚོའི་གནས་སྟངས་ཁག་ཁག་རེད་བ། རྒྱ་མི་བོད་ལ་སླེབས་ཚར་རེད། བཙན་འཛུལ་བྱས་ཚར་བ་རེད། ད་59་ནས་བཟུང་ཅིག་ད་ལྟ་བར་དུ་སྲིད་བྱུས་ལག་བསྟར་མང་པོ་ཞིག་བྱས་ཡོད་རེད། ཡིན་ནའི་བོད་པའི་གི་ཁ་གཏད་བཅག་གདོང་ལེན་བྱས་ད་ལྟ་བར་དུ་དཔལ་འབྱོར་ཐོག་ནས་བསམ་བཏང་རེད་བྱས་ན་རྒྱ་ནག་ལ་ཡ། ད་དེ་ནི་མ་ང་ཚོས་ད་གིན་ནས་གསུངས་ཚར་བ་རེད། བོད་ཟེར་ནས་གང་ལྟར་ཆ་ཚང་ཞུ་ཐུབ་མི་འདུག་དེ་རང་སྐྱོང་ལྗོངས་ནང་ལོགས་ཀྱི་ད་GDP གི་ད་100%ལས་ལྷག་དངུལ་ཅིག་subsidize བྱས་ནས་རྒྱ་ནག་ཚུར་བླུགས་ཡོང་དགོས་རེད། དེ་ཡིན་དུས་ད་ང་ཚོ་ལ་ཕ་གི་བསྡད་དགོས་དེ་དཔལ་འབྱོར་གྱི་ཁེ་ཕན་ཞེ་དྲག་ཨ་ཡིན་བསམ་ས་རེད་ཅིག་དེ་ཡིན་དུས་ད་མི་ལ་ཡ་སྟངས་འཛིན་བྱེད་དགོས་གོ། ད་བོད་མི་དེ་ག་ལ་ཡ་སེམས་པ་དེ་འགུག་དགོས་གོ། བོད་མི་དེ་འདོད་པ་དེ་བསྐྲུན་དགོས་གོ། བོད་པ་དེ་གི་དེ་རྒྱ་མི་ལ་དགའ་དགོས་གོ། རྒྱ་མི་གཞུང་ལ་དགའ་དགོས་གོ་རོ། ད་དེ་ང་ཚོས་གི་དེ་ད་ལྟ་བར་རྣམ་འགྱུར་དེ་སྟོན་མི་འདུག་བསམ་པ་ལ་ཡ། ད་ངའི་བསམ་པ་ལ་ཡ་རྒྱ་ནག་གཞུང་གིས་བོད་ལ་ཡ་ལག་བསྟར་བྱས་པའི་དཔལ་འབྱོར་གྱི་སྲིད་བྱུས་དང་སྤྱི་ཚོགས་ཀྱི་སྲིད་བྱུས་ལག་བསྟར་བྱས་པ་དེ་བོད་པ་དེ་གི་དེ་ད་དགའ་བཞིན་སྤྲོ་བཞིན་རྒྱ་ནག་གཞུང་ལ་ཡ་མགོ་བཏགས་ཀྱི་མེད་ན་སྡུག་བཞིན་དཀའ་ངལ་ཞིག་འོག་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་མགོ་བཏགས་ཡ་དེ་མ་བཏགས་རང་བཏགས་གལ་ཆེ། མགོ་མ་སྒུར་རང་སྒུར་གལ་ཆེ་གི་དཔལ་འབྱོར་གྱི་policy ཅིག་ད་economic དང་social policy དེ་འདྲས་ཅིག་ལག་བསྟར་བྱེད་ཀྱི་འདུག་བསམ་པའི་གི་སྒྲོམ་གཞི་འདི་འོག་ནས་ད་སྐད་ཆ་བཤད་ཡ་མི་སྐད་ཆ་འདི་ཡོད་དུས་ད་ངེད་ཀྱི་བརྗོད་གཞི་བརྗོད་ར་བ། ད་འདི་economic colonization in Tibet དེ་སྤྱི་བཏང་བོད་པའི་དེ་བོད་དེ་རྒྱ་ནག་གི་colonization ཡིན་པ་རེད་བ། དེ་ཡིན་དུས་ད་འདི་ངེད་ཀྱི་ད་འདི་དཔེ་མཚོན་དེ་འདི་ད་ག་ཡིན་ད། ད་སྤྱི་བཏང་གི་colonialism ག་ལ་འདུག་ག་ལ་internal colonialism ལབ་ནས་ད་Michael Hector གི་སྔོན་མ་ཁོ་རང་གི་ད་སྤྱི་བཏང་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་མི་འབོར་ཆེ་ཡ་དང་མི་འབོར་ཆུང་བ་བར་གྱི་ཡར་རྒྱས་འགྲོ་སྟངས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་ད་periphery ད་དེ་ན་diffusion model ཟེར་གྱི་འདུག་བ། ད་དེ་མི་འབོར་ཆེ་ཡ་དེ་གི་ད་ཁོ་ཚོའི་གི་དཔལ་འབྱོར་འཛུགས་སྐྲུན་ཡར་རྒྱས་འགྲོ་རྒྱུ་གི་མི་འབོར་དེ་གའི་གི་ཁེ་ཕན་དེ་ནི་དཔལ་འབྱོར་ཡར་རྒྱས་མ་ཕྱིན་རྒྱུ་ད་མི་འབོར་གྲངས་ཉུང་མི་རིགས་ཀྱི་མི་དེ་ག་ལ་ཡ་མ་ཁེ་ཕན་དེ་མ་ཕྱིན་བྱས་འདུག་བྱས་ནི་ཡར་རྒྱས་འགྲོ་གི་རེད་ལབ་ཡ་གཅིག་ད་ཡང་internal colonial model ལབ་དུས་ག་ལ་ཡ་ད་ གཙོ་བོ་འདི་ད་མི་འབོར་ཆེ་དེ་ཡིན་པ་རེད་ཅེ་ནས་རེད། དཔལ་འབྱོར་ཡར་རྒྱས་འགྲོ་ཚར་ཡོད་ཀྱི་མི་འབོར་དེ་ཡིན་པ་རེད་ཅེ་ནས་རེད། མི་རིགས་གྲངས་ཀ་མང་ང་དེ་གིས་ཨ་ནི་མི་རིགས་གྲངས་ཉུང་དེ་ལ་ཡ་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ཐོག་ནས་ད་ཐུབ་ཚོད་བཤད་ཟེར་ནས་མི་འདུག་ཁོ་ཚོ་ལ་ཨེགས་པི་ལོ་ཡིཊ་བྱེད་ཀྱི་རེད་ཟེར་ཡ་ཅིག་རེད། ད་ད་ལྟ་ང་ཚོ་བོད་ནང་ཡོད་པ་འདི་ཕལ་ཆེར་ཧ་ལམ་ཨིན་ཊར་ནལ་ཀོ་ལོ་ནི་ཛམ་ལབ་ཡ་འདི་གི་རྣམ་པ་ཡོད་པའི་བཟོ་འདྲ་ཅིག་བྱས། འདི་ག་ལ་ཡ་ནི་ནེའོ་ཀོ་ལོ་ནི་ཛམ་ལབ་དུས་ག་ལ་ད་འདི་པྲེག་ཊིས་བྱེད་སྟངས་ཡོད་རེད་བ། ད་འདི་གོ་ལོ་བྷ་ལའི་ཛེ་ཤན་ད་འདི་སྤྱི་བཏང་གི་ད་རྒྱལ་སྤྱིའི་ཁྲོམ་ར་གི་འགྲོ་སྟངས་རེད། ཁེ་པི་ཊ་ལི་ཛམ་གྱི་འགྲོ་སྟངས་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ད་བོད་ནང་ལོགས་ལ་ཡ་དེ་འདྲས་ཀྱི་གནོན་ཤུགས་ཅིག་འགྲོ་གི་འདུག་བསམ་བསམ་ཅིག་ང་རང་ཚོར་བ་ཞིག་བྱུང་འདུག་ད་ལྟའི་ཆར་ཡ་འདི་ངས་ལ་ཡ་དེ་སྒྲོལ་མ་ལགས་གསུངས་སོང་། ད་ལྟ་བདེ་རྩ་ལགས་གསུངས་སོང་། རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡ་བོད་ད་ཁ་སང་འདི་ལོ་50་རང་སྐྱོང་ལྗོངས་འདི་ལོ་50་འཁོར་བའི་ཡ་རྒྱབ་ཤ་དཀར་པོ་ནང་ལོགས་ལ་ཡ་ད་གོལ་ཌེན་ཨེཇ་ད་ད་ལྟ་གི་དུས་ཚོད་འདི་རེད། དེ་ཡིན་དུས་ད་ཡར་རྒྱས་ཧ་ལས་པ་ཕྱིན་ཡོད་རེད། ད་འདི་ག་འདི་ད་ཅིག་གནས་ཚུལ་འདི་ག་འདི་ག་ལ་བར་ད་བཤད་མ་ཤེས་མེད་ཡོད་ས་རེད། ད་དཔེ་ད་281 fold increase ཨ་ནི་ད་ལྟ་གི་GDP 92.8 billion yuan in 2014. ད་དེ་ནས་མ་མང་པོ་ཞུས་ཡོད་དེ། fiscal revenue དེ་ཚོ་22.39 million yuan in 1965 to 16.47 billion yuan in 2014. Annual increase of 14.46%. ད་ཅིག་དཔལ་འབྱོར་གྱི་ཡར་རྒྱས་འགྲོ་ཡ་དང་མི་སྒེར་གྱི་ཡར་རྒྱས་འགྲོ་ཡ་དང་འདི་ག་ལས་ཧ་ལས་པའི་གི་ད་རྒྱ་ནག་གཞུང་གིས་བོད་ལ་ཕན་ཐོགས་བཞག་ཡོད། དེ་འདིའི་ནང་ལོགས་ནས་རྒྱ་ནག་གཞུང་གིས་སྤོབས་པ་མཐོན་པོའི་ཐོག་ནས་ལབ་ཡ་དེ་52ནས་2014བར་དུ་རྒྱ་ནག་གཞུང་རང་གི་ད་སྦ་ཁུག་ནས་བོད་ལ་ཡ་སྤྲད་བཞག་པའི་དངུལ་ད་subsidized financial ང་ཚོ་རོགས་སྐྱོར་བྱས་བཞག་པ་དེ་648.08 billion yuan ད་དེ་ཧ་ལས་པའི་གི་ད་གྲངས་ཀ་དངུལ་དཔལ་འབྱོར་དངུལ་དེ་འདྲའི་ཕོན་ཆེན་པོ་ཞིག་ད་ང་ཚོ་བོད་ལ་ཡ་སྤྲད་ཡོད། དེ་ཡིན་དུས་ད་བོད་པ་དེ་གས་ད་ང་ཚོ་ལ་ཡ་ད་དཔེ་དགའ་དགོས་ཀྱི་རེད་བ། ང་ཚོས་ཁྱོད་ཚོ་ལ་དེ་འདྲ་ཡག་པོ་བྱས་བཞག་ཡོད་དུས་ཁྱོད་ཚོ་གིས་ད་དགའ་ཞེན་ཁྱོད་ཚོ་གིས་ག་ལ་བར་ད་གློག་བརྙན་གྲངས་གསུམ་འདི་ང་ཚོས་སྟོན་དགོས་ཀྱི་རེད་ཟེར་གི་ད་རྒྱ་མི་གིས་ཡུལ་གཞན་དེ་གི་བཤད་བསྡད་ཡོད་རེད། ད་ཡིན་ནའི་ད་གིན་ངས་ལ་ཡ་སྒྲོལ་མ་ལགས་ད་ཅིག་གསུངས་སོང་བ། UNDP གི་Human Index ཡོད་རེད་བ། འདི་ནང་ལོགས་ལ་གལ་སྲིད་གཞི་བཞག་པ་རེད་ཟེར་ན་2013གྱི་UNDP གི་རི་པོར་ཊི་ནང་ལོགས་ལ་ཡ་རྒྱ་ནག་ནང་ལོགས་ལ་གཞི་བཞག་པ་རེད་ཟེར་ན་བོད་པ་དེ་ཧ་ལམ་ད་ཡར་རྒྱས་མ་ཕྱིན་པའི་གི་མི་རིགས་ད་འདི་བོད་པ་དེ་ཆགས་བསྡད་ཡོད་རེད། སྐྱོ་ཤོས་དེ་བོད་པ་ཆགས་བསྡད་འདུག་ད་འདི་ནང་ལོགས་ལ་ཡ་ད་མང་པོ་ཅིག་བཀོད་བཞག་ཡོད་རེད། Human Development Index 0.569, རྒྱ་ནག་སྤྱི་བཏང་གི་0.693. Average education level 4.8 years. སྤྱི་བཏང་རྒྱ་ནག་ཡིན་པ་རེད་ཟེར་ན་8.2 years of education. བོད་པ་ལ་བོད་ནང་ལོགས་ཀྱི་4.8 years མ་གཏོགས་ཡོད་མ་རེད། ཨ་ནི་སྤྱི་བཏང་བོད་པའི་གི་GDP དེ་27th རྒྱ་ནག་ནང་ལོགས་ལ་ཡ་འདི་ག་སླེབས་ཡོད་རེད། དམིགས་བསལ་དོ་སྣང་བྱེད་དགོས་ཀྱི། Tibet has the lowest financial self-sufficiency rate. འདང་ངེས་བཞིན་པ་ལས་ཞོར་སོ་སོའི་གི་self sufficient ཆགས་ཡ་དེ་རྒྱ་ནག་ནང་ལོགས་ལ་ཡ་དམའ་ཤོས་དེ་རེད་འདུག 2013ཡིན་པར་བྱས་ན་10.52མ་གཏོགས་མི་འདུག་བ། བོད་ནང་ལོགས་ལ་ཡ། དེ་དུས་ནི་འདི་གས་དེ་བལྟས་ནས་ཙམ་པ་ལ་ཡ་ཡར་རྒྱས་འགྲོ་བའི་གི་ད་དཔལ་འབྱོར་མང་པོ་བཏང་བཞག་པ་ད་འདི་གས་ཀྱི་རྣམ་པ་ད་ཡོད་རེད། དེ་ཡིན་ནའི་ཁ་ཡ་ལ་ཡ་གི་མི་གི་རིན་ཐང་མི་གི་ཡར་རྒྱས་འགྲོ་ཡ་human resource ཡར་རྒྱས་འགྲོ་ཡ་དེ་འགྲོ་མེད་པའི་གི་ཁ་དེ་ད་ལྟ་UNDP གི་རི་པོར་ཊི་ནས་གསལ་པོ་ཞིག་བསྟན་ཡོང་འདུག་བསམ་གི་འདུག་སྤྱི་བཏང་བོད་ནང་ལོགས་ལ་ཡ་ད་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་གི་སྲིད་ཇུས་དེ་འདྲའི་སྒང་ནས་འཕོ་འགྱུར་མང་པོ་ཅིག་ཕྱིན་ཡོད་རེད། ཡིན་པ་རེད་བྱས་ནས་ད་ཅིག་སྤྱི་བཏང་ང་རང་ཚོ་གི་ད་དུས་ཚོད་ལ་ཡ་དཔག་པའི་གཞི་བཞག་པར་བྱས་ན་ལས་སླ་པོ་ཅིག་དོན་དག་མགོ་ཚོས་ཡ་དོན་དག་ལ་ཡ་ད་ང་ཚོ་གི་འདུག་བཞག་པར་བྱས་ན་ཕལ་ཆེར་agriculture communes ད་དང་པོ་59ལོ་ལ་ཡ་ད་བཙན་འཛུལ་བྱས་བྱས་རྒྱ་ནག་ཚུར་སླེབས་དུས་ཙམ་པ་ལ་ཡ་ད་རྒྱ་ནག་སྤྱི་ལ་ཡ་socialist ད་commune བཟོས་བཞག་ཡོད་རེད་བ། ད་ཚང་མ་མཉམ་པོ་ལས་ཀ་བྱེད་དགོས་ཀྱི་རེད། ཚང་མ་ཟ་ཡ་འཐུང་ཡ་མཉམ་པོ་ཟ་དགོས་རེད། ལས་ཀ་མཉམ་པོ་ལས་དགོས་ཀྱི་རེད། ཨ་ནི་ཅིག་ནང་ལོགས་ནས་ཧ་ལམ་ད་ཐབ་ཚང་ཐབ་ཆས་དེ་གས་ཀྱི་ཕར་འཁྱེར་བྱས་ད་དགོས་མ་རེད། ཚང་མ་ཁ་ལག་ཡིན་ནའི་ཚང་མ་མཉམ་པོ་ཟ་དགོས་རེད་ཟེར་དེ་འདྲའི་གི་ད་སྤྱི་ཚོགས་བཟོ་ཡ་ཅིག་ཡོད་རེད། བོད་ནང་ལོགས་ལ་དེ་agriculture commune ཆགས་པ་རེད་བ། བདུན་ཅུ་དོན་གྲངས་ནང་ལོགས་ལ་ཡ། དེ་ནས་ཨ་ནི་ད་ཧུ་ཡའོ་པང་བོད་ལ་སླེབས། དེ་ནས་བོད་ཀྱི་གནས་སྟངས་དེ་དཔེ་ཧ་ལས་པའི་སྐྱོ་བོ་ཆགས་ཡོད་དེ་མགོ་ཚོས། དེ་ནས་ཁོ་རང་གི་ད་ཅིག་གུ་ཡངས་ཀྱི་ཏེ་རྣམ་པ་ཆགས་བྱས་household responsibility system དེ་ཡིན་དུས་ནང་མི་གཅིག་ལ་ཡ་མི་འབོར་གཞི་བཟུང་གིས་ཨ་ནི་ས་མར་བགོས་བྱས། དེ་འདྲས་ཀྱི་ད་ཅིག་སོ་སོའི་སོ་སོའི་གི་དཔལ་འབྱོར་མཁོ་སྒྲུབ་བྱས། དཔལ་འབྱོར་བཟོ་ཐུབ་ཡས་ཀྱི་ད་ཅིག་གོ་སྐབས་རེ་ཅིག་དེ་སྤྲད་པ་རེད། ད་དེ་ནས་མར་ཕྱིན་བྱས་ད་མང་པོ་ཅིག་སླེབས་ཡོད་རེད། ད་དེ་དགུ་བཅུ་གོ་གྲངས་ནང་ལོགས་ལ་ཡ་ཐོག་མར་རྒྱ་ནག་ཟི་ཁྲོན་དུ་བ་ནས་ད་ཅིག་བོད་ལྷ་ས་ཁུལ་དུ་བ་སླེབས་བྱས་ཚལ་བཏགས་པ་སླེབས་ཡ་ད་དེ་གི་ཤུགས་རྐྱེན་ག་རེ་ག་རེ་བྱུང་ཡོད་ད་དེ་གས་དེ་གཅིག་རེད། དུས་ཚོད་གཅིག་དེ་རེད། དེ་ནས་2001 2 3དུ་བ་ནས་མར་ཕྱིན་བྱས་ཡང་infrastructure development བོད་ནང་རི་ལི་ལྕགས་ལམ་རྒྱག་ཡ་ད་དེ་གས་ཀྱི་ཡང་བོད་ནང་ལོགས་རྒྱ་མི་ད་ཅིག་ཕྱི་ལོགས་ནས་མི་མང་པོ་ཞིག་སླེབས་བྱས་ཡང་དེ་དུས་སྐབས་ལ་འཕོ་འགྱུར་ཆེན་པོ་ཅིག་ཕྱིན་ཡོད་རེད། ད་ཡིན་པ་རེད་བྱས་ནས་དེ་གས་ཚང་མ་བཞག་བྱས་དེ་ནས་ད་comfortable housing program ཟེར་བྱས་རྒྱ་ནག་གཞུང་གིས་ད་ལག་བསྟར་བྱས་བྱས་ད་བོད་ནང་ལོགས་ལ་ཡ་rural གྲོང་གསེབ་ནང་བསྡད་མཁན་བོད་པ་བརྒྱ་ཆ་80འདི་གས་འདི་ཁང་པ་གསར་པ་རྒྱབ་ཀྱི་ཡིན་ལབ། ཡང་ན་ཁང་པ་བཟོ་བཅོས་རྒྱབ་ཀྱི་ཡིན་ལབ། ད་དེ་ལ་ཐུག་པ་ལ་ཡ་ང་ཚོ་བོད་རང་སྐྱོང་ལྗོངས་ཡིན་པ་རེད་བྱས་ན་བརྒྱ་ཆ་82ལྷག་ལྷག་ཅིག་མི་འབོར་དེ་གས་དེ་བོད་པ་rural འདི་རུ་population རེད་བ། གྲོང་གསེབ་ཏུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་བོད་པའི་གི་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་ལ་ཡ་འཕོ་འགྱུར་འགྲོ་ཡ་དང་ཁོང་ཚོ་ལ་དོ་ཕོག་འགྲོ་ཡ་གི་སྲིད་ཇུས་ད་ལྟ་comfortable housing program ལབ་ཡ་ཁོང་ཚོས་ད་འདི་རེད། བོད་པ་དེ་གས་ལ་ཡ་ད་ཅིག་ཡག་པོ་བྱེད་པའི་གི་ད་ཁོང་ཚོས་འདི་མི་ག་ཅིག་སྐད་ཆ་བརྗོད་རོགས། འགྲོ་སྟངས་ད་འདི་ཁྱོད་ཚོ་ལ་ཕན་ཐོགས་ཡ་ད་ཁྱོད་ཚོ་ལ་ཁང་པ་ཡག་པོ་ཞིག་སྟེར་གི་ཡིན། ཁང་པ་ནང་ལ་ཆུ་ཡོད་རེད། གློག་ཡོད་རེད། འདི་རྩ་དེ་སློབ་གྲྭ་ཅིག་ཡོང་གི་རེད། འདི་རྩ་དེ་སྨན་ཁང་ཅིག་ཡོད་རེད་ཟེར་བྱས་ད་དེ་འདྲའི་ཁང་པ་ཡག་པོ་ཅིག་བཟོ་གི་ཡིན་ཟེར་ནས། Comfortable Housing Project, Housing Program འདི་ཅིག་འགོ་བཙུགས་པ་རེད། ད་འདི་2006་དོ་བ་ནས་མར་འགོ་བཙུགས་བྱས་2010་ད་ལྟ་ཡིན་ན་འགྲོ་བཞིན་པ་རེད། དེ་ནས་ཨ་ནི་ད་Urbanization ད་དེང་སང་གི་ཤུགས་རྒྱག་ས་ཡོད་ན་མེད་ན། Urbanization ལབ་དུས་ག་ལ་ཡ་གྲོང་གསེབ་འདི་གྲོང་ཁྱེར་ལ་བསྒྱུར་གྱི་ཡིན་ཟེར་བྱས། ད་འདི་ལ་ཡ་ཞེ་པོ་གི་འདི་ཡོད་མ་རེད། ད་གྲོང་གསེབ་ཟེར་ན་ག་རེ། གྲོང་ཁྱེར་ཟེར་ན་ག་རེ། ཞེ་པོ་ཅིག་གི་ཁོ་demarcation བྱེད་རོགས་མི་ཡོད་མ་རེད། ད་ཡིན་ནའི་ད་ཅིག་ཡར་རྒྱས་འགྲོ་ཡ་གི་རྣམ་པ་དེ་ག་རེ་ཟེར་ན། གྲོང་གསེབ་ཅིག་གྲོང་ཁྱེར་ཆགས་ན་ཡར་རྒྱས་ཕྱིན་པ་རེད་ལབ་ཡ་དེ་གི་ད་རྨོངས་དད་དེ་འོག་ལ་ཡ་ད་བོད་ས་ཆ་མང་པོ་ཅིག་གྲོང་ཁྱེར་སུ་བསྒྱུར་གྱི་ཡིན་ལབ་བྱས། ཨ་ནི་དེ་ནས་ད་tourism ད་ཡུལ་སྐོར་སྤྲོ་འཆམ་དེ་ད་ད་ལྟ་ཡི་ད་ཡོད་ན་མེད་ན་ད་བོད་ནང་ལོགས་ལ་ཡ་དཔལ་འབྱོར་མཁོ་སྒྲུབ་བྱེད་ས་གི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། ད་འདི་གས་གང་ལ་ཡ་གླེང་བྱས་ད་གང་ཉིད་དེ་ཕར་བཞག་བྱས་ད་དུས་ཚོད་རྒྱུན་རིང་པོ་ཕྱིན་ཙང་ད་ངེད་ཀྱིས་ད་ལྟ་བཤད་ཡ་དེ་རྒྱ་ནག་གི་སྲིད་བྱུས་འདི་གས་འོག་ལ་ཡ་ཨ་ནི་བོད་པ་འདི་གས་འདི་སྐྱོ་བོ་ཆགས་འགྲོ་ཡ། ད་བོད་པ་འདི་གས་འདི་རྒྱ་ནག་གཞུང་ལ་མ་རེད་ར་རེད་ཆགས་ཡ་འདི་འདི་གས་གསུམ་སྒང་ནས་འགྲེལ་བཤད་ཅིག་རྒྱབ་པའི་ཐབས་ཤེས་ཞུ་གི་ཡིན། ད་ལྟ་Comfortable Housing ད་ལྟ་program འདི་ལ་ཡ་ད་ལྟ་Human Rights Watch གི་report ད་ཅིག་སྙན་ཐོ་ཧ་ལས་པ་ཡག་པོ་ཞིག་བཏོན་ཡོད་རེད། འདི་ནང་ལོགས་ནས་ད་ལྟ་ཁོ་རང་ཚོའི་བཀའ་འདྲི་ཞུ་ས་ཀོང་གོ་ནས་མི་ཅིག་འདི་ཁོ་རང་འདི་གསུངས་འདུག་ང་ཚོ་དང་པོ་སླེབས་དུས་ད་Moved could not repay their loans ད་གཞུང་ནས་ང་ཚོ་ད་དུ་བ་ལ་ང་རང་ལས་ཁུངས་དང་ཡིན་པར་བྱས་ནས་རེད། བོད་ནས་སླེབས་རྒྱུ་མི་དེ་འདྲ་སྐད་བཤད་དུས་ཙམ་པ་ལ་ཡ་དེང་སང་ཏོག་ཙམ་ཡག་པོ་ཡོད་རེད། ད་ཁང་པ་རྒྱག་གི་འདུག་ད་རྒྱ་ནག་གཞུང་གིས་དངུལ་ཁོ་རང་ཚོས་སྤྲད་བྱས་ང་ཚོ་ཁང་པ་རྒྱག་བཅུག་གི་འདུག་ང་ཚོ་བསྡད་ས་ཚོ་ཡག་པོ་འདུག་ཁང་པ་ནང་ལོགས་ལ་ཡ་heat སླེབས་ཀྱི་འདུག་དེ་འདྲ་ལབ་ཡོང་གི་འདུག་དེ་ཁོ་ཐོག་མ་དེ་འདྲ་གོ་རྒྱུ་ལབ་ཡོད་ཨ་ལས་དངོས་གནས་ཨ་ཡིན་དེ་དེ་འདྲས་ཀྱི་ཡག་པོ་ཞེ་པོ་ཅིག་ནས་འགྲིག་གི་འདུག་བསམ་བསམ་ཞིག་རེད་བ། གཞུང་གཅིག་གིས་མི་མང་བདག་པོ་རྒྱག་དགོས་རེད་བ། མི་མང་ལ་ཡ་welfare བྱེད་དགོས་རེད། མི་མང་ལ་ཡ་བདེ་སྡུག་དང་སྐྱིད་པོ་བཟོ་དགོས་རེད། དེ་འདྲས་ཅིག་བྱུང་ན་ད་འགྲིག་གི་འདུག་བསམ་བསམ་རེད་ཅིག་རེད་བ། དེ་ནས་དེ་ཡག་པོ་ཅིག་བལྟས་ཡོང་དུས་ཙམ་པ་ལ་ཡ་དེ་ཙམ་རེད་མི་འདུག་ཁང་པ་ཅིག་ད་རྒྱག་དགོས་རེད་དེ་རེད་བ། ཡིན་ནའི་ཁང་པ་དེ་རྒྱབ་པའི་གི་ནག་ཉེས་ག་རེ་འདུག་ཁང་པ་དེ་རྒྱབ་པའི་གི་མི་དེ་ལ་ཡ་དོ་ཕོག་ག་རེ་འགྲོ་གི་འདུག་ཁོ་ལ་ཡ་ཁེ་ཕན་རག་གི་འདུག་གྱོང་རག་གི་འདུག་ད་དེ་གས་དེ་ཞིབ་ཕྲ་ཞིག་མར་གཟིགས་པ་རེད་ཅེ་ན་ད་ལྟ་དེ་ལབ་པ་ནང་བཞིན་རེད། ང་ཚོ་ཁང་པ་ནང་ཕར་འགྲོ་དུས་ཙམ་པ་ལ་ཡ་བུ་ལོན་སྐོར་ཨ་ལས་ཕར་སློག་ཐུབ་ཡ་མི་འདུག་ང་ཁང་པ་གསར་པ་ཅིག་ལ་ཡོད་ཟེར་ནས་ཁང་པ་དེ་སྟོང་པ་སྟོང་རྐྱང་ཡིན། ཁེ་དགོས་ཤིག་མེད་ཟེར་དུས་དེ་སྟོང་པ་ལས་དུས་ཁང་པ་གཅིག་པོ་སྟོང་པ་ལ་འོང་མ་རེད། ད་ཕུགས་རྒྱང་གི་རེ་བ་གང་མེད་ལ་འོ་ད་དེ། ད་སྔོན་མ་ད་2006་ལོ་གི་TAR གི་party secretary ཁྲང་ཅིང་ལིན་ཁོ་རང་གིས་ལབ་འདུག་ག་ད་Comfortable Housing Program འདི་ད་ཨ་ནི་ད་ལས་ཀ་གསར་པ་བཟོ་ཡ་འདི་དཔེ་གལ་ཆེན་པོ་རེད། ཨ་ནི་འདི་གལ་ཆེན་པོ་ག་ཚད་ཟེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་འདི་གའི་ལ་ཡ་ད་ཁ་གཏད་བཅག་ཡ་གི་ལས་ཀ་ཅིག་ཆགས་ཀྱི་རེད་ལ། ད་འདི་ག་ཨ་ལས་དང་པོ་ཆབ་སྲིད་ཁོ་རང་གི་སྐོར་ལ་ཡ་རྣམ་པ་ཅིག་ཡོད་བསྡད་པ་གཅིག་བྱས། ད་དེ་ངས་ཡང་ཞུ་ནས་བཞིན་རེད། ད་2 million people, two thirds of the entire population of TAR who moved into new houses or rebuilt their houses between 2006 to 12. 20% of those rehoused between 2006 and 10, about 280,000 people had to be relocated, some nearby and others at great distance. The government intends to rehouse 180,000 more by 2015. འདི་འདི་ད་བོད་ནང་ལོགས་ཀྱི་གྲོང་གསེབ་ནང་བསྡད་མཁན་གྱི་བརྒྱ་ཆ་ད་ཧ་ལམ་ད་80་ལྷག་ལྷག་ཅིག་གང་ལྟར་2015་བར་དུ་ཁོང་ཚོའི་གི་ཁང་པ་གསར་པ་ནང་སྤོས་འགྲོ་ཡས་ཀྱི་ཐབས་ཤེས་བྱེད་དགོས། འདི་དུས་ཁོ་རང་ཚོའི་གི་སྲིད་བྱུས་འདི་འོག་ལ་ཡ་ཚུད་འགྲོ་ཡས་ཀྱི་ཐབས་ཤེས་བྱེད་དགོས་ད། Human Rights Watch གི་ལབ་ཡ་ལ་Comfortable Housing Project འདི་གི་ཨ་ནི་requires villagers to rebuild their houses. ད་རྒྱ་གཞུང་གི་འདི་ནང་བཞིན་གཞུང་གི་ད་ལམ་སྟོན་བྱེད་བྱ་བ་ནང་བཞིན་ཁང་པ་རྒྱག་དགོས་རེད། གལ་སྲིད་ཁྱེད་རང་ད་རྒྱ་ཁང་པ་སྤོ་གི་ཡིན་སྤོ་གི་མེད། ང་འདི་འདོད་པ་ཡོད་འདོད་པ་མེད་ལབ་ས་ཡོད་མ་རེད། ད་འདི་གང་གི་མ་འདི་རེད། ད་བཀའ་རེད། དེ་བཀའ་འདི་བརྩི་རྒྱུ་རེད། ཁྱེད་རང་ད་བཀའ་འདི་བརྩི་ཡ་མ་གཏོགས་བཀའ་འདི་མ་བརྩི་ན་ཁྱེད་རང་བཙོན་ལ་འགྲོ་རྒྱུ་ཡི་སྐད་ཆ་བྱུང་ཡོད། ད་Comfortable Housing Project ང་ཚོ་ཁང་པ་རྒྱག་གི་མེད་ལབ་ན་བཙོན་ལ་འགྲོ་ཡ་གི་ཨེ་འདྲས་ཀྱི་ཐག་ཡ་ཆོད་འདུག་བ། ཁྲིམས་ཁང་གི་འདི་འདི་ད་ཡིན་མེད་ལབ་ས་མེད་པ་བྱས། རྒྱ་ནག་གཞུང་གི་ཐག་གཅོད་བྱེད་བཞིན་པ་དེ་ལ་ཡ་ལག་བསྟར་བྱེད་བྱས་ད་གང་ལྟར་ཁང་པ་སོ་སོའི་ཁང་པ་རྙིང་པ་ད་ཕ་རྒྱུད་བུ་རྒྱུད་འདེད་བསྡད་ས་ས་ཆ་དེ་ཕར་གློད་བྱས་ད་ཁང་པ་གསར་པ་ཞིག་ནང་ལོགས་ལ་ཡ་ཁ་ཤས་ཉེ་བོ་ཡོང་སྲིད་རེད། ཁ་ཤས་ཀི་ལོ་མི་ཊར་མང་པོ་ས་ཆ་ཐག་རིང་པོ་དེ་འདྲ་ལ་སྤོས་འགྲོ་ཡ་གི་ད་གང་ལྟར་བོད་པ་འདི་གས་འདི་ད་སྲིད་བྱུས་དེ་འདྲ་ཞིག་འོག་ལ་ཡ་ཚུད་པ་རེད། Contrary to official, Tibetan households have to bear the greatest share of the overall cost of rebuilding their houses. ཁང་པ་རྒྱག་ཡ་གི་དཔལ་འབྱོར་གྱི་འགྲོ་སོང་ཆེ་ཤོས་འདི་སོ་སོ་རང་གིས་བཏང་དགོས་ཀྱི་འདུག་བ། གཞུང་གི་སྲིད་བྱུས་སྟེང་རེད། དངུལ་ཞིག་སྟེང་ལར་མ་གཏོགས་གཞན་འགྲོ་སོང་ཆེ་ཤོས་སོ་སོས་བཏང་དགོས་འདུག Up to 75%. ཁོ་ཚོས་ཀྱི་ཉམས་ཞིབ་བྱེད་རྒྱུའི་ནང་ལོགས་ཁོ་ཚོས་འདི་རང་སྐྱོན་ནི་གཅིག་པོ་མ་རེད་ཤག་རང་སྐྱོན་ཕྱི་ལོགས་དུ་བ་ལ་བལྟས་ཤག་ར། དེ་ཡིན་དུས་75%་ལྷག་ལྷག་ཅིག་སོ་སོའི་སྦ་ཁུག་སྤྲོད་ཞིག་བཏང་དགོས་པ་རེད། ད་དེ་སྤྲོད་སྦ་ཁུག་སྤྲོད་མཁན་གྱི་མི་དེ་གས་དེ་གྲོང་གསེབ་བསྡད་མཁན་གྱི་མི་ཁོ་ཚོ་ཡ། ཁོ་ཚོའི་གནས་ས་འདི་སོ་སོའི་གི་སེམས་ཅན་སོ་སོའི་གི་ཞིང་ཁ་འདི་ལས་ད་ལྟ་བར་འཚོ་བ་བརྟེན་བྱས་བསྡད་ཡོད་རེད། ད་སྲིད་བྱུས་དེ་འདྲ་ཞིག་འགོ་བཙུགས་ནས་ཙམ་པ་ལ་ཡ་ཁྱེད་རང་ག་ཅིག་ཏུ་ཟེར་བ་ཞིག་ན་ཁྱེད་རང་ཞིང་ཁ་དེ་ག་ཚང་མ་འཕྲོག་འགྲོ་གི་འདུག་ཞིང་ཁ་དེ་ཡར་འཕྲོག་དེ་ག་ལ་དངུལ་ཞིག་མར་སྤྲད་ཀྱི་ཡོད་རེད། ད་གུན་གསབ་དངུལ་ཞིག་མར་སྤྲད་ཞིང་ཁ་དེ་ག་ཡར་འཕྲོག་ཨ་ནི་ཁྱེད་རང་སེམས་ཅན་དེ་ག་དེ་ད་ཁྱེད་རང་བཙོང་ནས་མ་བཙོང་འདོད་པ་དེ་རེད། དེ་ཡིན་ན་ཁྱེད་རང་ཁང་པ་གསར་པ་དེ་ནང་ལོགས་ལ་ཡ་ཁྱེད་རང་apartment སྤྲད་ན་ད་འདི་ད་ཅི་ངས་པར་ཞིག་འདུག་དུས་རྒྱུན་གྱི་གྲོང་གསེབ་བསྡད་མཁན་མི་ཞིག་ན་ཁོ་ཁོ་ར་ལ་ཁང་པ་ཆེན་པོ་ཡོང་གི་མདུན་ལ་སྒོ་ར་ཡོང་གི་རེད། ཁོ་སེམས་ཅན་བཞག་ས་གི་བ་ཚང་ཡོང་སྲིད་པ་རེད། ད་apartment དེ་འདྲ་ལ་ཡ་མདུན་ལ་སེམས་ཅན་བཞག་ས་ཡོད་མ་རེད། དེ་དུས་ད་ད་ལྟ་ཞིང་པ་ཅིག་རེད་བ། 75%་གལ་སྲིད་ཁོ་དངུལ་ཅིག་བཏོན་དགོས་ཀྱི་ཡོད་ན་ད་ཁོ་བཏོན་ས་ཁོ་ལ་ཆ་རྐྱེན་ཡོད་མ་རེད། ཁོ་ལ་ཁང་པ་ཅིག་ཁོ་ཁང་པ་སྟོང་པ་ཞིག་མ་གཏོགས་ཁོ་ལ་ཡ་ཞིང་ཁ་བྱེད་ས་གི་ཞིང་ས་ཆ་ཡོད་མ་རེད། ཁོ་ལ་ཡ་སྒོ་ཕྱུགས་སེམས་ཅན་ཡོད་མ་རེད། ད་དེ་དུས་དེ་འདྲའི་ཅིག་འོག་ཚུད་འགྲོ་གི་འདུག་ད་བོད་པ་དེ་གི་དེ་གཟུགས་སུ་མ་ཚུད་བྱས་ད་རྒྱ་ནག་གི་སྲིད་བྱུས་དེ་འོག་ལ་མ་བཀུར་རང་བཀུར་བྱ་ཡ་ཅིག་ད་དེ་ཡིན་དུས་self financing དང་bank loan ལབ་ཤག་ད་དེ་ཡིན་དུས་ང་ལ་དངུལ་ད་གྲོང་གསེབ་ཀྱི་སྡོད་མཁན་མི་ཅིག་ལ་ཁང་པ་གསར་པ་རྒྱག་དུས་དངུལ་ཡོད་མ་རེད་བ། དེ་ཡིན་དུས་ཁོ་ལ་གང་ལྟར་གཞུང་ནས་དངུལ་ཅིག་གཡར་དགོས་རེད། ད་ གང་ལྟར་དངུལ་གང་ལ་གང་འཚམ་ཞིག་གཡར། དེ་ནས་སེལཕ་ཕའི་ནན་སི་ལབ་ཡ་དེ་ངེད་ཀྱི་ཞིང་ཁ་བཙོང་ནས་དངུལ་དེ་སེལཕ་ཕའི་ནན་སི་རེད། ད་མི་ངེས་ཀྱི་མི་འདུག་བ། སེལཕ་ཕའི་ནན་སི་ལབ་དུས་ག་ལ་ཞེ་པོ་ཅིག་འདུག་བ་ཅིག་བཀོ་བཞག་ཡོད་ནས་བཞིན་འདི་མ་རེད། སོ་སོའི་གི་ཞིང་ཁ་ཡོད་དེ་ཕར་བཙོང་བྱས། འདི་ལ་དཔག་པའི་གི་ད་རྒྱ་ནག་གཞུང་དངུལ་སྤྲད་ཀྱི་རེད་བ། ད་འདི་སེལཕ་ཕའི་ནན་སི་བྱས། ཨ་ནི་དེ་ནས་དངུལ་ད་འདིར་ལྷག་མ་འབྱོར་རོ། ད་འདི་བེང་དེ་གཡར་དགོས། ད་Agricultural Bank of China འདི་ཁོས་དངུལ་གཡར་བསྡད་ཡོད་རེད་བ། ད་Agricultural Bank of China ཁོ་རང་ཚོ་གི་ད་སྲིད་ཇུས་འདི་ལག་བསྟར་བྱེད་རྒྱུ་མང་འགྱུར་མུ་ཕྱིན་ཚར་བ་རེད་བ། ཁོ་རང་ཚོ་གི་ལབ་ཡ་བྱས་པར་བྱས་ན། ད་410,000་ལྷག་ཙམ་གྱི་rural household Tibetan འདི་ནང་ལོགས་ནས་ད་307,000། ད་འདི་household ལབ་པ་རེད། ད་མི་གྲངས་ཀ་ལབ་པ་མ་རེད། ད་household ནང་ལ་མི་བརྒྱད་ཡོད་ན་དེ་multiply བཏང་ད་མི་ག་ཚོད་ཆགས་འདུག་བོད་པ། དེ་གས་ཅིག་ད་ལྟ་བུ་ལོན་གཡར་ཞིག་བསྡད་ཡོད་རེད་ད། 90% of all households ད་ལྟ་བོད་པ་བུ་ལོན་གཡར་ཞིག་བསྡད་ཡོད་རེད་རྒྱ་ནག་གཞུང་ལ་ཡ། དེ་རྒྱ་ནག་གཞུང་ལ་དབང་ཆ་ཞུ་མ་རེད། གལ་སྲིད་ང་ཁྱེད་རང་བུ་ལོན་གཡར་ཡོད་ན་རེད་བ། ངས་ཁྱེད་རང་ཁ་བཏང་ཐུབ་ཀྱི་མ་རེད། ངས་ཁྱེད་རང་སྐད་འབོད་བྱེད་ཐུབ་ཀྱི་མ་རེད། ངས་ཁྱེད་རང་ལ་ཡ་འབྲེལ་བ་མེད་ན་ངས་ཁྱེད་ལན་རྒྱབ་ཐུབ་ཀྱི་མ་རེད་བ། ག་ཅི་ངས་ཁྱེད་རང་བུ་ལོན་གཡར་བསྡད་ཡོད་རེད། དེ་གས་ཅིག་ད་བོད་པ་90%་དེ་འདྲ་ཅིག་ད་ལྟ་བུ་ལོན་རྒྱ་ནག་གཞུང་ལ་ཡ་བུ་ལོན་གཡར་ཞིག་བསྡད་ཡོད་རེད། ད་བུ་ལོན་དེ་སློག་ཐུབ་ཡ་རེ་བ་ཡ་ཞེ་དྲག་ཡོད་མ་རེད། ད་སྐད་ཆ་རྡོག་རྡོག་བཤད་པར་བྱས་ན། At least 60% of nomads were unable to find work. ད་འདི་དཔེ་ཚང་ནས་ལབ་པ་རེད། ད་ཡུལ་ཤུལ་ད་ནི་ངས་ཞུ་ནས་སྐྱེ་རྒུ་མདོ་གི་ཁུལ་རེད་དོ། ད་ཉམས་ཞིབ་བྱེད་དུས་ག་ལ་ཁོང་ཚོས་ག་རེ་རྙེད་ཤག་ཟེར་བ་བྱས་ན། ད་འདུག་སྤོས་བྱས་ད་ཁོ་ཚང་ལས་ཁང་པ་འདི་གི་ནང་ལོགས་ལ་apartment འདི་གི་ནང་ལ་ཡ་འཛུལ་ཡོང་དུས་ཙམ་པ་ལ་ཡ་ད་དེ་ནས་བསྡད་བྱས་nomads་60%ལྷག་ལྷག་ཅིག་ལས་ཀ་ཁོ་རག་གི་མ་རེད། ད་ཡུལ་ཤུལ་ཁོ་རང་ཚོའི་མིག་ལ་སྐྱོ་ད་གཞུང་རང་གི་མིག་ལ་སྐྱོ་ལས་ཀ་རག་གི་མི་འདུག Waiting for employment འདི་འདི་མི་25000ལྷག་ཞིག་ད། ས་ཆ་ཐག་རིང་ཚོ་ཁོང་ཕ་གིར་སྤོས། ད་ཁོ་ཕ་གིར་བསྡད་འདུག་དེ་བར་ཁོ་ལྟ་ས་ཡོད་མ་རེད། ཁོ་ལ་སེམས་ཅན་ཡོད་མ་རེད། ཁོ་ལ་ལམ་ཁ་འགྲོ་ས་ཁེ་པོ་ཞིག་ཡོད་མ་རེད། ད་ཁོ་གཞུང་གི་དངུལ་རག་རྒྱུ་ཞོར་བ་འདི་ཟས་ཤིག་བསྡད་ཡ་མ་གཏོགས་ཁོ་ལ་ཡ་ཕུགས་རྒྱང་ཆེ་མེད་པ་ཆགས་བསྡད་རེད། རྒྱ་ནག་གཞུང་ཁོ་རང་ཚོ་རང་གི་2009ལ་ཡ་study བྱེད་དོ། research བྱེད་ཀྱི་ཁོ་ཚོས་ག་ལབ་ཤག་ཟེར་ན། དཀའ་ངལ་འདུག་ཟེར། ད་འདི་ལ་ཡ་comfortable housing program འདི་དཀའ་ངལ་འདུག་དཀའ་ངལ་ག་རེ་འདུག་ཟེར་ན། སྤྱི་བཏང་གྲོང་གསེབ་རྒྱབ་བྱས་གཞིས་ཆགས་ནང་ལ་ཁང་པ་རྒྱབ་ཤོག་དེ་གས་འདི་བཟོ་ལྟ་ཡག་པོ་མི་འདུག་དེ་ནས་ནི། སྤྱི་བཏང་གི་ཁང་པ་གི་བཟོ་ལྟ་དང་མི་ལ་དགོས་མཁོ་འབྱོར་བ་འདི་གཉིས་ཁ་མཐུན་མི་འདུག་ད་ངས་ཞུ་ནས་བཤད་ཁོ་ལ་བར་མེད་རྒྱུན་ཡ་གོ་ར་མེད་པ་དང་སེམས་ཅན་བཞག་ས་གི་བ་ཚང་མེད་པ་རེད་བྱས་ན་ཁོ་ལ་ཡ་ཕན་ཅིག་ཐོགས་ཀྱི་མ་རེད་བ། དེ་འདྲ་ཞིག་བྱུང་མི་འདུག་ཨ་ནི་ད་pastoralist ག་ན་waste of material from renovation risking rising risk for default on comfortable housing loans. དེ་ད་མི་ལ་ཡ་ཕ་གིར་སྤོས་རེད། དངུལ་ཅིག་གཡར་རེད། ཁོ་ཚོ་ལ་དངུལ་དེ་ཚུར་སྤྲད་ཀྱི་དེ་མེད་དུས་ག་ལ་རྒྱ་ནག་གཞུང་རང་གིས་ག་ལ་ལབ་ན་ཨ་ལས་དེ་སྲིད་ཇུས་འདི་བརྒྱུད་ནས་ང་ཚོར་དངུལ་མང་པོ་ཅིག་ཚུར་རག་ས་མ་རེད་བསམ་གྱི་ཁོ་རང་ཚོ་རང་གི་ངོས་ནས་བསམ་བློ་འདི་སླེབས་ཚར་བ་རེད། ད་འདི་གའི་དཀའ་ངལ་ཡོད་པ་གོ་ཚོད་ཀྱི་ཚོད་ཀྱི་ད་ལྟ་ཡིན་པ་རེད་བྱས་ནས་ཁོ་ཚོས་ཀྱི་comfortable housing program འདི་ལག་བསྟར་བྱེད་དགོས་རེད། བོད་ནང་ལ་བྱེད་དགོས་རེད། རང་སྐྱོང་ལྗོངས་ནང་ལ་བྱེད་དགོས་རེད། རང་སྐྱོང་ལྗོངས་ལ་མེད་པའི་གི་བོད་ཀྱི་ས་ཁུལ་ཚང་མ་བྱེད་བསྡད་འདུག་ད་འདི་རེད། རི་པོར་ཊི་ནང་ལ་དོན་བཤད་པའི་གི་ད་མི་གི་སྐད་བཤད་དགོས་ཞོར་བ་འདི་ད་བསྟན་འཛིན་རྒྱ་མཚོ་ཟེར་མཁན་ཅིག་གིས་ཁོ་རང་གིས་ག་རེ་ལབ། People in the village are desperate about abandoning their homes and having to resettle. They don't have any other skills than farming and won't have any herds or land worth speaking of anymore. How is the next generation going to survive as Tibetans? དེ་ནས་Guardian གི་Jonathan Watts་2010ལོར་ཡ་ཕྱིན་རྗེས་ཁོ་རང་གིས་རི་པོར་ཊི་ཞུས་ཡོད། འདི་ནང་ལོགས་ལ་ཁོ་རང་གིས་ད་སྐད་བཤད་འདུག་བ། དེ་འདྲའི་ཕལ་ཆེར་འདི་གའི་མང་ཆེ་འབྲོག་པ་ཡིན་པ་ཡོད། དེ་འདྲའི་ཁོ་ཚོ་ཚུར་གནས་སྤོས་བྱེད་རྒྱུ་comfortable housing program ནང་བསྡད་རྒྱུ་གི་ཁོ་ཚོའི་ག་ལ་ཟེར་ན་ghetto ནང་བཞིན་རེད་ཤག་ཨ་ནི་མི་གཅིག་ག་རེ་ཤག If I could go back to herding, I would. But the land has been taken by the state and the livestock has been sold off, so we are stuck here. It is hopeless. We were promised jobs, but there is no work. We live on the 3,000 yuan a year allowance, but the officials deduct money from that from the housing, which was supposed to be free. དེ་ཡིན་དུས་ཁྱེད་རང་དངུལ་དེར་བརྟེན་བྱས་ཁྱེད་འཚོ་བ་སྐྱེལ་བསྡད་ཡོང་ཐབས་ཤེས་ཀྱི་མི་འདུག་ལར། ད་Oliver Stolter སྔོན་མ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་special rapporteur ཁོ་རང་བོད་ཕྱིན་རྗེས་ཁོ་རང་གི་སྙན་ཐོ་ཅིག་དཔེ་ལྟ་སྙན་ཐོ་ཧ་ལས་པའི་ཚད་མཐོ་ཞིག་བྲིས་པ་འདི་ནང་ལོགས་ལ་ཁོ་རང་གི་སྐད་ཆ་ག་རེ་བཤད་ཟེར་ན། ལམ་སང་མཚམས་འཇོག་བྱེད་དགོས་འདུག Immediately halt non-voluntary resettlement nomadic གི་དེ་བྲིས་འདུག་དེ་བྱས་དེ་ལས་གལ་ཆེ་དེ་འོག་དེ་ཁོ་རང་ག་རེ་བཤད་ཟེར་ན། UN special cited many concerns, including the fact that resettlement in new social villages meant giving up herding and farming revenues and consequently losing economic independence. དེ་ངས་bold བཟོས་བཞག་འདི་ངའི་བབས་ས་དེ་ག་པར་བབས་དགོས་ཟེར་ན། We are losing economic independence. དེ་ང་ཚོ་སྐྱོ་དྲགས་ཤིང་ང་ཚོ་མ་འཇོན་པའི་གི་མ་རེད་ད། སྲིད་ཇུས་རང་གིས་ལག་བསྟར་བྱེད་བྱས་ཨ་ནི་ང་རང་ཚོའི་གི་དཔལ་འབྱོར་གྱི་རང་དབང་འདི་བརླག་འགྲོ་ཡས་ཅིག་གི་རྒྱུ་མཚན་འདི་ཆགས་འདུག་བསམ་པས། ད་ངས་ད་ལྟ་comfortable housing program ཐོག་ལ་འདི་བྱས། དེ་ནས། Urbanization ཞེས་དང་ད་འདི་རྒྱ་ནག་གཞུང་གིས་ཁོ་རང་ཚོ་ངོས་འཛིན་ཞེ་དྲག་འདི་རེད་ཤག་འདི་ཡར་ཐོན་ཆགས་ཡས་ཀྱི་ད་shortcut འདི་རེད། ད་ཅིག་urbanize ཆགས་པ་རེད་ལབ་ན་རོ། ཁང་པ་དེ་རིང་ང་ཚོ་འདི་ཁ་ཉར་ར་བསྡད་ཡོད་རོ། འདི་ནང་ལོགས་ལ་ཡ་ང་ཚོ་གི་ད་ལྟ་འདི་ཡག་པོ་ཞིག་ང་དབུ་ཁྲིད་རེ་བཞིན་པ་རེད་བྱས་ན་ངེད་ཀྱི་ད་འདི་ང་urbanization བྱེད་ཀྱི་ཡིན། འདི་འདི་ངེད་ཀྱི་གཞུང་ནས་བཀའ་འཁྲོལ་དངུལ་བཀའ་འཁྲོལ་ཞུས། མི་མང་རྩ་ནས་ཕྱིན། མི་མང་རྩ་ནས་ཅིག་མཚན་རྟགས་ར་བསྡུས་རོ། ཨ་ནི་ང་ཚོ་དེ་ནི་ཁང་པ་གསར་པ་རྒྱག་གི་ཡིན། ང་ཚོ་དེ་ལ་ཡ་apartment system རྒྱག་གི་ཡིན། སློབ་གྲྭ་རྒྱག་གི་ཡིན་ལབ་འདུག་ག་ད་ང་urbanization ཆགས་རོ། ང་urbanization ང་develop ཆགས་པའི་ཁུལ་ཡིན་མི་སྐད་ཆ་རེད། ང་urbanize་develop ཆགས་ན་ང་གཞུང་ནས་དངུལ་མང་རག་གོ་རོ། ད་འདི་དེ་འདྲའི་གི་ད་ཅིག་སྲིད་ཇུས་དེ་འདྲའི་ཅིག་འོག་ལ་རེད་བ། ད་དབུས་གཞུང་གི་སྲིད་ཇུས་དེ་ལག་བསྟར་བྱེད་སྟངས་འདི་ཨེ་འདྲ་ད་དེང་སང་བོད་ནང་ལ་དེ་འདྲ་ཆགས་ཡོང་གི་འདུག་བ། ད་ལྟ་ཡིན་པ་ལ་འཆར་གཞི་ག་རེ་ཟེར་ན་2000ནས་2010བར་ལ་ཡ་རང་སྐྱོང་ལྗོངས་ནང་ལོགས་ལ་ཡ་དེ་ག་རེ་ཟེར་གྲོང་སྡེ་འཛུགས་སྐྲུན་ནང་ལ་ གྲོང་ཁྱེར་འཛུགས་སྐྲུན་གྱི་འདི་བརྒྱ་ཆ་འདི་9.8ནས་22བཟོ་གི་ཡིན་ཟེར་ནས་ཁོ་ཚོས་སྔོན་མ་འདི་རེད་ད་ཁས་ལེན་འོང་འདི་རེད། Process དེ་ག་འདྲས་ཟེར་ན། Villages' own rights and ability to shape development were significantly constrained while the state bureaucratic power expanded into the village. ད་ཁོ་ཨར་བྷ་ནའི་ཛི་ཆགས་ལོ་དུས་ག་ལས་མཐའ་སྡོམ་དེ་ལས་ག་རེ་ཆགས་ཀྱི་ཡོད་ལབ་ན་སོ་སོའི་གི་དབང་ཆ་དང་སོ་སོའི་གི་ལས་འགན་དེ་ག་དེ་ཉུང་རུ་ཕྱིན། ཨ་ནི་གཞུང་གི་སྟངས་འཛིན་དེ་མང་རུ་འགྲོ་ཡ་གི་ད་ལྟའི་ཆ་ལ་ཨར་བྷ་ནའི་ཛེ་ཤན་གྱི་འགྲོ་སྟངས་འདུག་སེ་རེད་ཤག་བོད་ནང་ལོགས་ལ་ཡ། ད་ཧོ་བར་དང་བོ་ལེཊ་ཁོང་ཚོ་ཁོ་རང་ཚོ་གི་ད་ལྟ་ཕེར་ཧེཌ་ཁོ་རང་ཚོ་གི་སྔོན་མ་འགྲེལ་བཤད་རྒྱག་ཤེས་དགོས་ཀྱི་ཡོད་རེད་བ། འདི་དེ་བོད་ནང་དཔེ་རན་པོ་འདུག་བསམ་གྱི་འདུག Urbanization in Tibet could be interpreted as process of decivilization, meaning the detachment of development discourse from the voice and philosophy of the subjects. In Tibet, the official development project removed the villages from the process of thinking, arguing and acting on what defines civilization in the making of the developmental plan. ཁྱེད་རང་ལ་ཡ་འཆར་གཞི་གསར་པ་ཞིག་བསྐྱོད་དགོས་རེད། འཆར་གཞི་དེ་ཁྱེད་རང་ཆ་རྐྱེན་ཆགས་དགོས་རེད། ནས་ཁྱེད་རང་དེ་ལ་ཁྱེད་རང་སོ་སོའི་བསམ་བློ་དེ་པོ་ལ་བཤད་ས་ཡོད་མ་རེད། ཁྱེད་རང་སྐད་བཤད་ས་ཡོད་མ་རེད། ཁྱེད་རང་དེ་གི་འཆར་གཞི་དེ་བསྐྲུན་ནས་ཙམ་པར་ཁྱེད་རང་དེ་གི་ཆ་ཤས་མ་རེད། ཆ་ཤས་ཀྱི་ཆགས་མི་འདུག་བ། ཁྱེད་རང་སུ་རེད་ཤག་ལབ་ན་མཐའ་མ་དེ་འཆར་གཞི་ཚང་མ་བཏིང་ཚར་ཚང་མ་ཚར་བྱས་ཁྱེད་རང་འཆར་གཞི་དེ་ལག་བསྟར་བྱེད་ས་གི་མི་ཆགས་འགྲོ་ཡས་ཀྱི་ད་ལྟ་བོད་ནང་ལོགས་ལ་ཡ་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ད་ཨར་བྷ་ནའི་ཛེ་ཤན་སྒང་ལ་ཡ་ཨོ་སི་ལོ་ད་ལྟ་ནོར་ཝེ་ཡུ་ནི་ཝར་སི་ཊི་ལ་ཡོད་པའི་ཨོ་སི་ལོ་ཡོད་པའི་གི་བོད་པ་ཅིག་གིས་ད་ལྟ་དར་རྩེ་མདོ་ཁུལ་ལ་ཡ་ཁོ་རང་གིས་ཉམས་ཞིབ་ཞིག་བྱས་ཤག་འོ་འདི་ཉམས་ཞིབ་འདི་ད་འདི་སྒང་ལ་གཞི་བཞག་བྱས་རེད་བ། ངས་ཨར་བྷ་ནའི་ཛེ་ཤན་ཐོག་ཁྱུག་ཏོག་བཤད་དགོས་རེད་བྱས་ན། ད་ལྟ་གཞིས་ཆགས་འདི་མིང་འདི་རེད་ཤག་བསམ་ཆུ་གསུམ་པ། བསམ་ཆུ་གསུམ་པ་ཟེར་བྱས་འདི་དར་རྩེ་མདོ་ཁུལ་ལ་ཡོད་པ་བྱས་རེད་བ། ཨ་ནི་ད་སྤྱིར་བཏང་གྲོང་གསེབ་བྱས་འདི་ནང་ལོགས་ལ་ཡ་ད་ཚལ་ཅིག་བཏབ་ཡ་ད་ལོ་ལ་ཡ་ཚལ་གཉིས་གསུམ་བཏབ་ཐུབ་ཡ་ད་དེ་འདྲས་ཅིག་འདི་རེད་ཤག་ད་ཕར་མིང་ཀོ་མུ་ནི་ཊི་འདྲ་ཅིག་བྱས། འདི་ནང་ལོགས་ལ་ཡ་ད་ས་ཆ་ཁོ་རང་ཁུལ་འདི་106.5་hectares is the cultivable farmland བྱས། ཨ་ནི་བོད་པ་1126། ཨ་ནི་ཧན་609་ལ་འདུག་ག་ལ་བརྒྱ་ཆ་60་དང་40་བར་གྱི་ད་ཅིག་འདི་བྱས། ཨ་ནི་སྤྱིར་བཏང་ས་ཆ་དར་རྩེ་མདོ་རང་ནང་ལོགས་ལ་ཡ་དཔལ་འབྱོར་གྱི་ད་ཅིག་བཟོ་ས་ཆེ་ཤོས་དེ་མའི་ནིང་ཧའི་ཌྲོ་པ་ཝར་ཊུ་རི་ཛིམ་དེ་ག་གསུམ་རེད་དོ། དེ་ནི་མའི་ནིང་ཧའི་ཌྲོ་པ་ཝར་ཊུ་རི་ཛིམ་དེ་ག་གསུམ་ལ་ཡ་ཕན་པའི་གི་ད་ཁོ་རང་ཚོའི་ག་རེ་ཐག་ཆོད་ཞིག་ཟེར་ན་ས་ད་ལྟ་བསམ་ཆུ་གསུམ་པ་གི་གྲོང་གསེབ་འདི་ང་ཚོ་ཡར་རྒྱས་གཏང་གི་ཡིན་ཟེར་བྱས། ད་ཁོ་ཚོའི་གི་རེ་བ་འདི་དར་རྩེ་མདོ་ན་ཡོད་པའི་གི་གོ་སྐབས་དེ་གི་དེ་ཚོ་ལེན་ཐུབ་ཡ་གི་བསམ་བློ་བཏང་བྱས་ད་དེ་བྱེད་ཀྱི་ཡིན་ལབ་པ་རེད། དེ་ད་ལྟ་བར་དུ་ད་ཁོ་ཚོའི་གི་དེ་ལག་བསྟར་བྱས་ཚར་འདུག་ལག་བསྟར་བྱས་ཚར་བྱས་འགྲོ་སོང་ཁྱོན་བསྡོམས་པས་ད་800་million yuan ཞེས་ཕལ་ཆེར་ད་དེ་ཨར་བྷ་ནའི་ཛེ་ཤན་པྲོ་སེ་སི་ལ་དར་རྩེ་མདོ་གི་ད་ལྟ་གཞིས་ཆགས་བསམ་ཆུ་གསུམ་པ་ལ་ཡ་འགྲོ་སོང་བཏང་ཤག་ད་སྤྱིར་བཏང་གི་ད་འདི་ངའི་སྐད་ཆ་དང་གཅིག་པ་རེད། གྲོང་གསེབ་མི་དེ་གས་དེ་སྔོན་ལ་ཡ་ཁོ་ཚོ་གྲོས་བསྡུར་བྱེད་དགོས་མ་རེད། ཁོ་ཚོ་སྔོན་ལབ་དགོས་མ་རེད། ད་ཁོ་ཚོ་མར་གསལ་བསྒྲགས་བྱེད་ཆོག་གོ། ད་ད་རིང་ནས་ཁྱེད་ཚོ་གྲོང་གསེབ་ཆགས་ཡ་གྲོང་གསེབ་གྲོང་ཁྱེར་ཆགས་ཀྱི་རེད་ད་ལབ་འདུག་ག་ལ་མི་ཚང་མ་ཧང་སང་ཡ་དེ་གནད་དོན་ཆགས་ཤག་ཀོན་སི་ཊྲག་ཤན་སྤྱིར་བཏང་2005་གི་སྤྱི་ཟླ་5་པ་ནས་འགོ་བཙུགས་ཤག The villagers found themselves powerless before the powerful official development campaign. Officials became increasingly frustrated and threatened to bulldoze the villagers' house if they continued in opposition. ད་དེ་ཡིན་མིན་ལབ་ས་ཡོད་མ་རེད། ད་ཨར་བྷ་ནའི་ཛེ་ཤན་བྱེད་ཀྱི་ལབ་འདུག་ག་ལ་གཞུང་གིས་ཐག་གཅོད་ཚར་རེད། དེ་ཡིན་དུས་མི་མང་གིས་གལ་སྲིད་ཁ་གཏད་བཅག་པ་རེད་བྱས་ནས་ད་གང་གི་དེ་གའི་ག་ལ་རེད། ད་ཁྱོད་ཚོ་ཁང་པ་ཡིན་ནའི་སློག་དགོས་བྱུང་སློག་བྱེད་ཡིན་ལབ། ད་ཡིན་ནའི་ཁོ་ཚོས་སྐད་ག་རེ་ལབ། ད་ཨོ་ཕི་ཤལ་what are the promises? ཨར་བྷ་ནའི་ཛེ་ཤན་ཆགས་ཤིང་ང་ཚོ་ག་རེ་བྱེད་ཀྱི་ལབ་ལབ་ན་ཨ་པར་མེན་ཊི་གསར་པ་སྤྲད་ཀྱི་ཡིན་ཁྱོད་ཚོ་ལ། ཨ་པར་མེན་ཊི་གི་ད་ཅིག་ཆེ་ཆུང་འདི་གའི་གི་ལབ་བྱས་རེད་བ། ཨ་ནི་ཀམ་པེན་སེ་ཤན་ཅིག་ཡོད་ར་ཝི་ལེ་ཇར་ལ་ཡ་270་yuan per square meter of the old house. ཁང་པ་རྙིང་པ་གི་དེ་ག་ཅིག་སྤྲད་ཀྱི་ཡིན། ཨ་ནི་ད་འདོད་ཚོང་ཁང་ཅིག་ཉོ་ཡ་གི་ཁྱེད་རང་ཚོ་དངུལ་ཅིག་སྤྲད་ཀྱི་ཡིན། དེ་ནས་compensation of 10,000་yuan per of farmland. ད་ཅི་ན་ཞིང་ཁ་བཏབ་ས་གི་ས་ཆ་དེ་ལ་ཡ་དེ་ག་སྤྲད་ཀྱི། ད་ཡིན་ནའི་ཁོ་ཚོ་དེ་དུས་ག་ལ་འགྲོ་དེ་གཞིས་ཆགས་ཀྱི་མི་དང་དེ་གའི་གཞུང་གི་ལས་བྱེད་བར་ལ་ཡ་དེ་དོན་ཚན་ལ་བྱུང་བྱས་ད་ག་ད་དངུལ་དེ་ཕར་ཞིག་འཇལ་ཡ་དང་པོ་ཉིད་10000་སྤྲད་ཀྱི་ལབ་རེད་བ་པར་མུ། དེ་ནས་མཇུག་ལ་ཡ་36,966་དེ་ག་རག་ཤག་ཨ་ནི་དེ་ན་ང་ཚོ་ཨར་བྷ་ནའི་ཛེ་ཤན་དེ་ཊའུན་དེ་ནང་ལོགས་ལ་ཡ་སློབ་གྲྭ་གཅིག་རྒྱག་གི་ཡིན། ཨ་ནི་ཞིང་པ་ཞིང་པ་ཟེར་ནས་མི་འདུག་གཞིས་ཆགས་ནང་བསྡད་མཁན་ལོ་60་ཡན་འདྲ་དེ་ག་ལ་ཡ་ཨ་ནི་ཅིག་རོགས་རམ་བྱེད་ཡ་དང་ཨ་ནི་དེ་ནས་ལས་མེད་ཚོ་ལ་རོགས་རམ་བྱེད་ཀྱི་ཡིན་ལབ་ད་ཁས་འདི་ལེན་པ་ད་ཁོ་ཚོ་གི་དང་པོ་ཉིད་ལ་གྲོང་གསེབ་དེ་ཨར་བྷ་ནའི་ཛེ་ཤན་དེ་འགོ་མ་བཙུགས་གོང་ནས། ད་གནས་སྟངས་ག་རེ་ཆགས་ཟེར་ན་ད་ཕ་གིའི་Local Bureau of Land ཁོ་ཚོས་ཀྱི་རྗེས་ལ་ཡ་ས་ཆ་འཚོང་ཡ་འདི་གྲོང་གསེབ་ཙམ་ནས་ཉོ་དུས་ག་ལ་ཡ་གོང་ཉོ་ཡ་འབྱོར་བ་ད་འདི། ད་དེ་དུས་ང་དེ་ཚོ་རྫོགས་བྱས་རོགས། དེ་འདི་ད་ངས་ཀྱི་དོ་ཚོ་བཤད་ཡ་འབྱོར་བ་ད་གང་ལྟར་གྲོང་གསེབ་ཙམ་ནས་ཚུར་ཉོས་དུས་ཙམ་པ་ལ་ཡ་དངུལ་ས་ཆ་གི་འགྲོ་སོང་འབྱོར་བ་འདི་ལ། བརྒྱ་ཆ་ལྡབ་མང་པོ་ཅིག་ཁོ་ཚོས་ཀྱི་ཕར་བཙོང་ཡག་གི་གཞུང་རང་གིས་བཙོང་། ད་ལྟ་ཌེ་ཝེ་ལོ་པར་དེ་འདྲ་ཡོད་རེད་བ། ད་ཕ་གིར་ཡིན་པ་རེད་བྱས་ན་ཁོ་ཚོས་ཀྱི་ཊར་གེཊ་ག་རེ་མའི་ནིང་ཊུ་རི་ཛམ་ཨ་ནི་ག་རེ་འདུག་ཁོ་ཚོས་ཕ་གིར་རི་སོར་སི་དེ་གའི་གི་ཨེ་ཝེ་ལེ་བལ་ཡོད་ཙང་ཁོ་ཚོས་ཀྱི་ཊར་གེཊ་ཁོ་ཚོ་ལ་བྱས་ཨ་ནི་ཌེ་ཝེ་ལོ་པར་དེ་ག་ལ་ཕར་བཙོང་། དངུལ་ཟ་ཡ་དེ་གཞུང་དེ་གིས་ཟས། གཞུང་གིས་ཟས་ལ་འདུག་ག་ལས་ཀོ་རབ་ཤན་གྱི་ཡོད་དེ་བར་མི་ཟས་སོ་དེ་གའི་དངུལ་ཟས་ཟས་རེད་བ། དེ་ཡིན་དུས་གང་ལྟར་ས་ཆ་དེ་གི་རིན་ཐང་གི་བརྒྱ་ཆ་18་ཙམ་མ་གཏོགས་བོད་པ་དེ་ལག་པ་རག་ཡོད་མ་རེད། དེ་གི་དེ་ཚང་མ་ཁོ་ཚོས་ཁྱེར་བ་རེད། ད་དེ་ནང་ལོགས་ནས་ཁང་པ་གསར་པ་རྒྱག་དུས་ཙམ་པ་ལ་of course སབ་སི་ཌི་སྤྲད་ཡོད་རེད། གང་ལྟར་རེད་ངས་མང་པོ་ཅིག་སྤྲད་ཡོད་རེད། དེ་ཡིན་པ་རེད་ཅེ་ནས་མཇུག་ལ་ཡ་གནས་སྟངས་ག་རེ་ཆགས་ཟེར་ན་villagers young and old had enough work to do. After relocation they became dependent on the compensation movie. ད་ག་རང་དེ་འདི་ངས་བཤད་པ་ནང་བཞིན་ཌི་པེན་ཌེན་ཊི་ཆགས་བྱས་གཞུང་གི་དངུལ་དང་ཀམ་པེན་སེ་ཤན་དེ་ལ་ཌི་པེན་ཌེན་ཊི་ཆགས། རྫོགས་རོགས་བྱེད། ད་དེ་གཅིག་བྱས་རོགས། ད་ཊུ་རི་ཛམ་སྒང་ད་བྱུང་མ་སོང་། ཊུ་རི་ཛམ་སྒང་ལ་ད་སྤྱིར་བཏང་ང་ཚོ་དོ་སྣང་མ་ཤེས་གནང་གི་རྒྱུ་རེད་མང་པོ། བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་བྱས་བོད་པ་རང་ལ་ཡ་དངོས་གནས་ཀྱི་ཡར་རྒྱས་ག་ཡོད་ལོ་ཡ་ག་ཚོད་ཕྱིན་འདུག་བོད་པ་ལ་ཡ་དངུལ་ག་ཚོད་རག་གི་འདུག་འདི་གའི་གི་སི་ཊེ་ཊི་སི་ཊིག་སི་དང་མང་རོང་དང་ད་ལྟ་ཨེམ་ལི་ཡེ་ཁོང་ཚོ་གི་མང་པོ་འདུག་ད་ང་ཚོ་ནང་ཁུལ་གཟིགས་ཀྱི་ཡོད་རེད་བ། དེ་འདྲ་གཟིགས་ཀྱི་ཡོད་པ་རེད་བྱས་ན་འདི་གའི་ད་ཁ་གསལ་པོ་རེད་ཅིག་རེད། ད་ཅིག་སླེབས་མཁན་གྱི་གྲངས་ཀ་དང་ཕ་གི་ལ་ཁེ་ཕན་འགྲོ་ས་དེ་གའི་འགལ་ཟླ་ཧ་ལས་པ་ཆེན་པོ་རེད། ད་དཔེ་བཞག་པ་རེད་བྱས་ན། ལྷ་ས་ནང་ལོགས་ལ་ཡ་ཟ་ཁང་དང་མགྲོན་ཁང་དང་ཊེག་སི་བཏང་མཁན་མང་ཆེ་རྒྱ་མི་རེད། ཡ་རྒྱ་མི་མ་གཏོགས་བོད་པ་ཡོད་མ་རེད། དེ་དུས་2000་ནས་2009་བར་ལ་ཡ་state owned དང་individual enterprises གི་ཡར་རྒྱས་འགྲོ་ཡ་དེ་ཁོ་ཚོ་ལ་དཔལ་འབྱོར་གྱི་འཕར་ཆ་དེ་5%་བྱུང་བ་རེད། ད་ཡིན་ནའི་smaller household དེ་གི་དེ་འཕར་ཆ་3་ཙམ་བྱུང་ཡོད་མ་རེད། དེ་གི་དེ་state owned དང་དེ་གི་མང་ཆེ་རྒྱ་མི་བྱས། smaller household བྱེད་མཁན་དེ་མང་ཆེ་བོད་པ་རེད། དེ་ཡིན་ན་ང་ཚོ་ལ་ཡ་ཁེ་ཕན་ང་ཚོ་ཡར་རྒྱས་དེ་ཁོ་ཚོ་ནས་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། བོད་ནང་ལོགས་ཊུ་རི་ཛམ་བརྒྱུད་བྱས། དེ་ཡིན་དུས། ད་འདི་ག་དེ་བཞག་བྱས་རོགས། ད་མཐའ་མ་དེ་ལ་ངས་ཅིག་ཞུ་འདོད་བྱུང་སོང་། ད་ད་གིན་ངས་ད་ལྟ་བར་དུ་ད་ཅིག་ཤ་ཐོང་ལ་བཤད་བསྡད་དེ་ལ་ཡ། ད་བོད་པ་ཅིག་བྱས་རྒྱ་མི་ཅིག་བྱས་ཨིན་ཇི་ཅིག་གིས་ད་ཁོ་རང་ཚོ་སྡོམ་རྒྱག་སྟངས་དེ་འདུག་སེ་ངས་དཔེ་མཚོན་དུ་ཞུས་པ་རེད་བྱས་ན་རོགས། ད་རྒྱ་མི་ད་ལྟ་ཇིན་ཝེ་ཡོད་རོགས། པྲོ་ཕེ་སར་ཇིན་ཝེ་མོ་རང་གིས་ག་རེ་བཤད་ཟེར་ན། Tibet has formed full-scale institutionalized dependency on central government support. Full-scale institutionalized dependency. ད་རྦད་ཁོ་རང་བརྙས་ཤིག་བསྡད་མ་གཏོགས་རེད་བ། ང་རང་ཚོ་ཕ་གི་ལ་རང་ཁ་རང་གསོ་ཆགས་ཐུབ་ཡ་མི་འདུག་ཟེར་བྱས་ན་མོས་འདི་ལབ། དེ་འདྲའི་རང་མུ་མཐུད་བསྡད་པ་རེད་བྱས་ན། Dependence will persist. དེ་འདི་ང་རང་ཚོ་གི་བོད་ནང་གནས་སྟངས་འདི་སྡུག་རུ་མ་གཏོགས་ཡག་འགྲོ་ས་མ་རེད་ཟེར་ནས། རྒྱ་མི་ད་ལྟ་ཇིན་ཝེ་གི་མོས་འདི་ལབ་རེད། པྲོ་ཕེ་སར་རོ་བར་བྷར་ནེཊ་གིས་ག་རེ་བཤད་ཤག་ཟེར་ན། Some smart planner in the party worked out that wealthy people don't take part in demonstrations and tripled all the salaries. ད་དེ་all the salary ལ་འདུག་བ་ལ་ཡ་འདི་རེད། རང་སྐྱོང་ལྗོངས་ནང་ལོགས་ལ་ཡ་གཞུང་གི་ལས་བྱེད་ཚོ་གི་གླ་སྤར་བྱས་ད་middle class གསར་པ་བཟོ་གི་ལ་རྒྱ་མི་གི་ཁོང་ཚོ་གི་རེ་བ་ག་རེ་རྒྱག་གི་ཡོད་ཟེར་ན། སྐད་འབོད་ནང་ལ་མ་འགྲོ་ཡ་གི་རེ་བ། གཞུང་ལ་ཡ་ཁ་གཏད་མ་བཅག་གི་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་རེད། ད་ང་རང་ཚོ་གི་ད་བོད་ནང་ལ་ལས་རྒྱ་ནག་གཞུང་གི་ལས་ཀ་བྱེད་ཡོད་རེད། ད་དེབ་རྒྱ་མཚོ་ནང་བཞིན་ནགས་ཚང་ནང་ལོགས་ཁོ་རང་གིས་ཁ་སང་མཉམ་པ་ཡི་གེ་ཞིག་བྲིས་སོང་། སྐུ་ལུས་མེ་སྲེག་ཁང་ལ། འདི་ནང་ངའི་སྐད་ཆ་དཔེ་བློ་ལ་ཕྱིན་སོང་། My livelihood depends on my salary. For someone like me who has even lost the power over his life and death to an external authority, I do not have the freedom to express any critical opinions on an issue which is linked to the one who pays me my salary. So ད་ལྟའི་བོད་ནང་ལོགས་ཀྱི་གནས་སྟངས་འདི་ལས་བྱེད་ཚོ་ཡིན་པ་རེད་བྱས་ནས་ཕ་གིར་བརྟེན་བསྡད་ཤག་ཞིང་འབྲོག་ཚོ་ཡིན་པ་རེད་བྱས་ནས་ཕ་གི་ལ་ཡར་དངུལ་གཡར་རྒྱུ་དེ་གར་བརྟེན་བསྡད་ཤག་དེ་ཡིན་དུས་ང་རང་ཚོ་གི་གནས་སྟངས་འདི་རྒྱ་ནག་གཞུང་གིས་བཟོས་བཞག་པའི་གི་སྲིད་ཇུས་ཅིག་གི་འོག་ལ་ཕྱིན་ཤག་དེ་ཡིན་དུས་economic colonization འདུག་ཟེར་གི་ད་ངེད་ཀྱི་འབད་བརྩོན་དེ་ག་ཡིན། ཐུགས་རྗེ་ཆེ། ང་དྲི་བ་གཅིག་ཡོད། ད་དྲི་བ་འདུག་ཅི་ཏིས། ད་ང་ད་ལྟ་ཁྱེད་ཚོ་གི་ག་ལ་གཏམ་བཤད་གནང་བའི་སྐབས་ལ་ད་ང་རང་གི་ད་བསམ་ཚུལ་ལ་ད་དྲི་བ་གལ་སྲིད་ནོར་ཡོད་སྲིད་པ་རེད། ད་ང་རང་གི་བསམ་ཚུལ་ལ་ད་ང་ཚོ་གི་ནམ་རྒྱུན་ག་ལ་ད་ཉམས་ཞིབ་པ་འདི་འདྲ་ཡིན་པའི་ཅིག་ཆ་ནས་ད་ག་ལ་གནད་དོན་ག་རེ་ཡོད་ལ་ང་ཚོ་གི་discuss བྱེད་པའི་སྐབས་ལ་critically ཅིག་ལྟ་ཡ་གི་ང་ཨེ་འདྲ་འགྲོ་ཅིག་བསམ་སོང་། ད་དཔེར་ན་བོད་ལ་ད་ད་ལྟ་ང་ཚོ་གི་རྒྱ་ནག་གི་ད་བོད་ལ་ནི་དཔལ་འབྱོར་གྱི་ཡར་རྒྱས་འདི་འདྲ་ཞེ་པོ་ཅིག་བཏང་ཡོད་ན་ཡིན་ན་ད་བོད་པ་རང་ལ་ཕན་ཐོགས་ཞེ་དྲག་བྱུང་ཡོད་མ་རེད། ལབ་ནས་འདི་འདྲ་ཅིག་བཤད་ཅིག་ཡོད་རེད། ཡིན་ན་ཡང་ད་གནས་སྟངས་གཅིག་ཆ་ནས་ངས་ང་རང་བསམ་པ་ལ་ཡང་ཕྱོགས་གཅིག་ནས་ང་ཚོ་དཔལ་འབྱོར་གྱི་ག་ལབ་ད་རང་དབང་economic rights ལབ་དེ་དཔལ་འབྱོར་གྱི་གནས་སྟངས་དེ་གལ་ཆེན་པོ་གཅིག་ཆགས་ཡོད་རེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་དེང་སང་ལོ་ཆ་བཞག་ན་ད་ཕྱོགས་གཅིག་ནས་ད་ང་ཚོ་བཙན་བྱོལ་ད་ང་རང་གི་ད་ལྟ་འདི་དྲི་བ་དེ་བཙན་བྱོལ་དང་བོད་ནང་གི་གནས་སྟངས་དེ་ག་ལ་ད་ཕར་ཚུར་compare བྱས་ནས་འོ་དེ་གཅིག་བཤད་ཡིན། གང་ཡིན་ལབ་ན་ཕྱོགས་གཅིག་ནས་ད་ང་ཚོ་ག་རེ་བཤད་དགོས་རེད་ལབ་ན་ད་དེང་སང་ད་བོད་ནང་ལ་དཔེ་གནས་ཚུལ་དམ་པོ་དེ་འདྲ་ཆགས་ནས་ནི་བཙན་བྱོལ་ནང་ལ་ཡོང་ཡས་ཉུང་རུ་འགྲོ་ཡོད་རེད། སློབ་གྲྭ་ཁག་ལ་ཉུང་རུ་འགྲོ་ཡོད་རེད་ལབ་ནས་བཤད་ཀྱི་ཡོད་རེད། ཡིན་ནའི་ཕྱོགས་གཉིས་ནས་བསམ་བློ་བཏང་པ་ན་ང་ཚོ་བཙན་བྱོལ་དཔལ་འབྱོར་གནས་སྟངས་གལ་ཡག་པོ་འདི་འདྲ་གལ་ཡོད་མ་རེད་ཡ། ཨ་ནི་བོད་ནས་ཡོང་རྒྱུ་འགྲོ་ཡིན་ན་སྔོན་མ་ཡིན་ན་ད་རྒྱ་གར་གྱི་ནང་གི་གནས་སྟངས་དེ་འདྲ་ཞེ་དྲག་ཧ་མ་གོ་ནས་བོད་པ་ཅིག་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་དེང་སང་ཕྱོགས་གཅིག་རྒྱུ་མཚན་ནི་བཙན་བྱོལ་ནང་ལ་དཔལ་འབྱོར་གྱི་འདི་འདྲ་གནས་སྟངས་ཡག་པོ་མེད་པའི་རྐྱེན་ནས་ཀྱི་མ་ཕེབས་མཁན་ཡོད་རེད། ཡང་དེ་ལ་ཚུར་ཕེབས་ཚར་ནས་ཡང་དེར་འཚོ་བ་དང་འདི་འདྲ་དཀའ་ངལ་འཕྲད་ནས་ཡང་ཕར་བོད་ལ་ལོག་འགྲོ་མཁན་ཡོད་ར། ད་དེ་ཡིན་ན་བོད་ནང་ལ་རང་དབང་དང་འདི་འདྲ་མེད་པ་ཧ་གོ་བཞིན་དུ་དཔལ་འབྱོར་གྱི་གནས་སྟངས་བཙན་བྱོལ་ནང་ལ་ཡག་པོ་མེད་ནས་ཕར་ལོག་འགྲོ་ཡ་ཅིག་ཡོད་ར། དེ་ག་ལ་ཁྱོད་ཚོ་གི་བསམ་ཚུལ་ག་རེ་ཡོད་འདི་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་དཔེར་ན་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ན་ད་ང་རང་གི་བསམ་ཚུལ་ཡིན་ད། 59་ལོ་ནས་ད་ང་ཚོ་ལྟ་ཡོང་དུས་ག་ལ། ག་ལ་འོ་ད་59་ད་ལོ་60་ཟིན་ན་ལ་བོད་ནང་ལ་ཡོད་རྒྱུ་དེ་བོད་པ་དེ་ད་རྒྱ་མི་གི་མངའ་འོག་གི་བར་ལ་ད་དཔལ་འབྱོར་དང་ག་འདྲ་ཡར་རྒྱས་བཏང་ཡོད་འདྲ་འགྲོ་ཡོད་རེད། ད་བཙན་བྱོལ་ནང་ལ་ཆ་བཞག་ཡོད་རེད། ད་59་ལོ་ནས་ང་ཚོ་བོད་ནང་ཡོད་རྒྱུ་བོད་པ་དང་ནི་བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་དེ་ཚོ་གི་དཔལ་འབྱོར་གྱི་ཡར་རྒྱས་སུ་ཡག་ག་འགྲོ་ཡོད་རེད། ག་རེ་ག་ལ་འོ་ད་གནས་སྟངས་ག་འདྲ་ཡག་ག་འགྲོ་ཡོད་རེད། ཨ་ནི་འདི་ག་ལ་བར་ད། ད་གནས་སྟངས་ག་འདྲ་ཞིག་ནས་ཡག་ག་འདྲ་ཡག་ག་འགྲོ་ཡོད་རེད། ཨ་ནི་ད་ཕར་ཕྱོགས་ཟེར་གཞན་པ་དེ་གཞན་པ་སྐྱོ་བ་འགྲོ་དགོས་ཅིག་ཡག་པོ་མེད་པ་དེའི་རྒྱུ་མཚན་ག་འདྲ་ལ་ནི་འདི་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཤེས་རབ་འོད་ཟེར་ལགས་འདི་འདྲ་གསུངས་སོང་། ད་བོད་ནང་ལ་ད་དེང་སང་བོད་པ་དེ་ཚོ་ཨ་ནི་ག་ལ་ད་self reliant འདི་ཡོད་མ་རེད་འདི་གསུངས་སོང་། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལ་ང་ཚོ་བོད་པ་དེ་ཚོ་རང་དབང་དང་འདི་འདྲ་ཞེ་པོ་ཡོད་རེད། ཡིན་ནའི་དཔལ་འབྱོར་གྱི་ཐོག་ནས་self reliant ད་འདོད་ཆགས་མ་རེད། ང་ཚོ་འགྲོ་བོད་ནང་ཡིན་རྒྱུ་དེ་ཚོ་ད་རྒྱ་ནག་གཞུང་གི་ད་subsidy ལ་rely བྱས་ནས་བསྡད་ཡོད་རེད། བཙན་བྱོལ་ནང་ལ་ཆ་བཞག་ན་ད་གཞིས་ཆགས་འགྲོ་ཆ་བཞག་ན་སྔོན་མ་ནས་ཚོང་རྒྱག་དེ་ད་ལྟའི་ཚོང་རྒྱག་སྟངས་ཀྱི་གནས་སྟངས་དེ་རང་འཇགས་ཤིག་ཆ་བཞག་རེད། སློབ་གྲྭ་ཁག་དང་ཚོགས་པ་ཁག་གི་དེ་ཚོ་གི་ག་ལ་འོ་ད་ཉི་མ་ཉི་མ་འགྲོ་སོང་བཏང་ཡ་ད་སློབ་གྲྭ་གི་ད་ཚོགས་པ་ཁག་གི་འགྲོ་སོང་བཏང་ཡ་དེ་གི་ཕྱི་རྒྱལ་གྱི་རོགས་ཚོགས་ལ་ལྟོས་ནས་ཅིག་ཆགས་བསྡད་ཡོད་ར། དེ་ག་ལ་ནི་བསམ་ཚུལ་ག་རེ་ཡོད་ནི། དེ་ནས་ད་tourism སྒང་ལ་ཆ་བཞག་པ་ཡིན་ན་ད་ང་ད་exact འདི་ག་critical ཆགས་ཡོད། ད་ཡིན་ན་གལ་སྲིད་དྲི་བ་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན། ད་tourism འགྲོ་ཞིག་ཆ་བཞག་ན་ད་བོད་ནང་ཡིན་ན་ད་རྒྱ་གར་ལྷ་ས་འགྲོ་ཞིག་tourism ཡིན་ན་ཚོང་ཁང་འདི་ག་མང་ཆེ་ཟིན་མེད་དེ་ད་རྒྱ་མི་འདི་འདྲ་ཆ་བཞག་ད་དཔེར་ན་ང་རང་ཚོ་རྡ་རམ་ས་ལ་ཆ་བཞག་ན་ད་རྡ་རམ་ས་ལ་ས་ཆ་འདི་ང་རང་ཚོ་མ་རེད་དེ། ཡིན་ན་བོད་པ་མི་འབོར་མང་པོ་ཞིག་ཆ་བཞག་ཡོད་ར། ད་ཡིན་ན་རྡ་རམ་ས་ལ་ད་དེང་སང་tourism མང་རུ་འགྲོ་ཡོད་རེད། མང་རུ་འགྲོ་ཡོད་ནས་ཀྱི་taxi དང་དེ་ཚོ་མང་ཆེ་རྒྱ་གར་ཁོ་རང་local གི་དེ་ཁོ་རང་ཚོ་ལ་དེ་དབང་ཆ་ཡོད་རེད། ཨ་ནི་རྡ་རམ་ས་ལ་tourism ད་སྐུ་མདུན་བཞུགས་བཙན་བྱོལ་བཞུགས་ཨ་ནི་ག་ལ་འོ་ད་ཅིག་པ་ད་སློབ་གྲྭ་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ནའི་ད་འདི་གི་ང་ཚོ་བོད་པའི་མི་མང་ལ་ཨ་ནི་tourism གི་ག་ཚོད་ཀྱི་ཕན་ཐོགས་ཡོད་རེད། ཨ་ནི་བོད་པའི་གི་མི་མང་གི་ཕན་ཐོགས་ཀྱི་དེ་གི་བོད་པའི་གི་ཨ་ནི་རྩ་དོན་དང་ཅིག་མི་རིགས་ག་ལ་འོ་ད་human development ལ་ང་ཚོ་གི་ག་ཚོད་ལ་ཡར་རྒྱས་བཏང་ཐུབ་ཡོད་རེད་ལབ་ཞུ་ཡིན། ཐུགས་རྗེ་གནང་། ད་དེ་བློ་བཟང་དབྱངས་ཅན་ལགས་དྲི་བ་དང་པོ་དེ་བོད་ནས་ཚུར་ཡོང་མཁན་དེ་ཚོ་ག་རེ་བྱས་ནས་ཡོང་གི་རེད་ཟེར་དེ་འདྲའི་འདྲ་ཞིག་རེད། ད་ངས་ཨ་ལས་ཕར་ལོག་ཡ་ད་ལྡོག་ཕྱོགས་རེད་ད། ད་ཕར་ལོག་ཡ་དེ་ངས་ཅིག་ག་ཞུ་རེད། རྒྱུ་མཚན་མང་པོ་ཡོད་རེད་བསམ་གྱི་འདུག་ད་དམིགས་བསལ་མཐའ་གཅིག་ཏུ་རྒྱུ་མཚན་འདི་རེད་ཟེར་ཡ་དེ་ཅིག་ཞུ་ཐུབ་ཀྱི་མི་འདུག་གཅིག་འདི་ཕལ་ཆེར་ཁྱེད་རང་དྲི་བ་གཉིས་པོ་འདི་དང་ཏན་ཏན་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་ཡང་ཅིག་གྲངས་ཆ་འདི་འདྲའི་statistic འདི་འདྲའི་གལ་མེད། འདི་ང་རའི་བསམ་ཚུལ་རང་ཡིན། ད་ངས་འདུག་ཚོད་དཔག་བྱས་པ་ཡིན་ན་བོད་ནང་ལོགས་ལ་ཡོད་པའི་བོད་པ་ད་བོད་ནང་ལོགས་ལ་ཡིན་ན་ད་ངས་ཚང་མར་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་ངས་གྲོང་གསེབ་ཁག་ལ་ཡོད་པའི་བོད་པར་ཕལ་ཆེར་ངས་ཚོད་དཔག་བྱེད་ཐུབ་ས་མ་རེད། ད་རྒྱལ་ས་ཁག་ལ་ཡོད་པའི་གྲོང་ཁྱེར་ཁག་ལ་ཡོད་པའི་བོད་པར་ཚོད་དཔག་ཅིག་བྱས་པ་ཡིན་ན་བོད་ནང་ལོགས་ལ་ཡོད་པ་དང་ཕྱི་ལོགས་ལ་ཡོད་པའི་དཔལ་འབྱོར་གྱི་གནས་སྟངས་འདྲ་པོ་ཅིག་བསྡུར་བ་ཡིན་ན། ཕལ་ཆེར་བོད་ནང་གྲོང་ཁྱེར་ནང་ལོགས་ལ་ཡོད་མཁན་བོད་པ་དེ་ཚོ་ཕལ་ཆེར་ཡག་ག་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདི་འདྲས་ང་རའི་ཚོར་བ་འདི་འདྲས་ཡོང་གི། རྒྱུ་མཚན་གལ་སྲིད་འདི་ཡིན་པ་ཡིན་ན་གལ་སྲིད་ཁོང་ཚོ་ཡག་ག་ཡོད་པ་ཡིན་ན། ཨ་ནི་ཡག་ག་ཡོད་མཁན་དེ་ཅིག་ག་ཞུ་དགོས་རེད། ཞེ་པོ་ཉེ་ཆར་གསར་པ་ཞེ་པོ་དེ་འདྲས་རེད་བསམ་གྱི་མི་འདུག་ངས་ད་ལོ་ཁ་ཤས་ཅིག་གི་གོང་ནས་དེ་འདྲས་ཆགས་ཡོད་རེད་བསམ་གི། དེ་ཡོད་པ་ཡིན་ན་ཡང་ཚུར་ཡོང་ངེས་ཡོང་གི་ཡོད་རེད་པ། ད་2008ཀྱི་སྔོན་ལ་ཡ། 2008ཀྱི་རྗེས་ལ་ཡ་མ་ད་མི་ཡོང་ཡག་གི་གྲངས་ཀ་དེ་ང་ཡོད། ད་ང་སེམས་ནང་ངེས་ཀྱི་མི་འདུག་ག་ད་ཡོང་ངེས་ཉུང་རུ་ཞེ་པོ་ཆགས་ཤག་ད་ད་ལྟ་ང་ཚོ་སྣེ་ལེན་ཁང་ཚོགས་ས་དེ་ཅིག་གཟིགས་པ་ཡིན་ན་ཕལ་ཆེར་ང་ནོར་མེད་ནི་མི་གཅིག་ཡོད་ས་མ་རེད། ད་ལྟ་ཆེ་ཐག་ཆོད་བྱས་མི་གཅིག་ཡོད་ས་མ་རེད། ད་ཅིག་ཚུར་ཡོང་མཁན་དེ་ཚོ་ག་འདྲས་ག་རེ་བྱས་ནས་ཡོང་གི་ཡོད་རེད། ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན་ཅིག་དཔལ་འབྱོར་གྱི་ཅིག་ག་ཞུ་དགོས་རེད། ཐོབ་ཐང་དང་རང་དབང་འདྲ་པོ་ཅིག་མེད་པ་ཅིག་དཔལ་འབྱོར་གྱིས་ཕོངས་ནས་ཚུར་ཡོང་གི་ཡོད་རེད་ངས་བསམ་གྱི་མི་འདུག་ཚུར་ཡོང་དགོས་ཡ་དེ་ཅིག་ག་ཞུ་དགོས་རེད། ད་ཆབ་སྲིད་ཀྱི་རང་དབང་ཡིན་ནའི་རེད། ཅིག་ག་ད་རང་དབང་གི་འདོད་པ་བརྗོད་མ་རེད། འོ་འདི་གི་དེར་ཚུར་ཡོང་གི་ཡོད་རེད་བསམ་གྱི་འདུག་ད་ཕར་ལོག་འགྲོ་མཁན་དེ་ཚོ་ཅིག་གི་ད་མཐའ་གཅིག་ཏུ་འདི་རེད་ཞུ་ཐུབ་ཀྱི་མི་འདུག་ང་རའི་གྲོགས་པོ་ཅིག་གྲོགས་པོ་མ་སོང་ནས་ད་ངའི་གྲོགས་པོ་མང་ཆེ་ཕར་བོད་ལ་ལོག་ཚར་སོང་། ད་ངས་འདུག་ཚོད་དཔག་ར་བྱས་པ་ཡིན་ན་ཕར་ལོག་འགྲོ་ཡ་དེ་ཁོང་ཚོའི་ཤུགས་ར་ཅིག་འཐེན་མཁན་ཅིག་ཡོད་མ་རེད། འཐེན་མཁན་དེ་ད་ཞིབ་འཇུག་དེ་འདྲ་བྱས་ར་མ་སོང་། ད་ངས་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་འདི་འཐེན་གྱི་མེད་འགྲོ་བསམ་གྱི་འདུག་ད་འཚོ་བ་འདྲ་པོ་ཞིག་ནས་བོད་ནང་ལ་གལ་སྲིད་ཆབ་སྲིད་ཀྱི་ལས་ཀ་ཤུགས་ཆེན་པོ་གལ་སྲིད་མ་བྱས་པ་ཡིན་ན་ཡང་འཚོ་བ་སྐྱེལ་བསྡད་མཁན་ནི་སྤྱིར་བཏང་ད་རྟག་པ་བརྟན་པོ་ཞིག་ཡོད་མ་རེད། དེ་ལས་ད་གང་ལྟར་གང་ཡིན་གྱི་ཏོག་ཙམ་ཅིག་རྒྱ་གར་ནང་བསྡད་པ་དང་བོད་ནང་བསྡད་པ་བྱས་ན་དཔལ་འབྱོར་ཐོག་ནས་སོ་སོའི་མི་གཅིག་གི་འཚོ་བའི་ཅིག་individual pursuit ཐོག་ནས་བལྟས་པ་ཡིན་ན་ད་རང་དབང་དང་དེ་ཚོ་ཕར་བཞག་ནས་བལྟས་པ་ཡིན་ན་ཕལ་ཆེར་ཅིག་བོད་ནང་ལ་ཡ་ཅིག་སྐྱིད་པོ་ར་ཅིག་སྣང་བ་སྐྱིད་པོ་ར་ཅིག་མེད་འགྲོ་བསམ་བསམ་འདྲ་འདུག་ད་ཡིན་ནའི་རྒྱུན་རིང་པོ་བསྡད་མཁན་ཡིན་ན་ཡང་བུ་ཚུགས་དང་རང་དབང་མེད་དེ་འདྲ་ཞིག་འདུག་དེ་འདྲས་ཡོང་སྲིད། ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་ཕལ་ཆེར་ད་ལན་འདི་གང་ཚོད་ཐིབ་བྱས་ཏག་ཏག་ད་བྱུང་ཡོད་མེད་ཧང་སོང་། བློ་བཟང་ལགས་འདི་གཅིག་ཐུགས་ཁུར་གནང་ཞུ་དང་དེ་དྷ་རམ་ས་ལ་ལ་བོད་པ་ཊེག་སི་བཏང་མ་བཏང་ཟེར་དུས་ཁོ་ཅིག་ངས་ཅིག་ཡོད་རེད་བ། ག་འདྲས་ཅིག་ངས་ཞེ་དྲག་གོ་ཚོད་མ་སོང་། དེ་ད་ཅིག་ད་ལྟ་དེ་ཚང་མ་ Tourism གི་effect ཅིག་ཡོད་ར། ད་tourism ཡོད་མེད་ཅིག་ལ་ལུང་པ་དེ་ལ་ཡག་ག་ཆགས་ཡ་ཡོད་ར། སྡུག་པ་ཆགས་འགྲོ་གི་རེད་བ། འོ་དེ་ངས་ཀྱི་ད་དཔེར་ན་བོད་ལ་ད་བོད་ལ་ཊུ་རི་ཛམ་དེ་བོད་པའི་མི་ལ་ཕན་གྱི་མི་འདུག་ལབ་ཡ་དེ་བོད་གཅིག་པུ་མ་རེད་བསམ་གི་འདུག་དེ་ངས་བསམ་གི་འདུག་ས་ཆ་ག་བ་ཡིན་ནའི་རེད། ལུང་པ་ས་ཆ་ག་བ་ནས་ད་སུའི་དབང་ཆ་ཡོད་དེ་འདི་ལ་ཁེ་བཟང་མང་ང་བྱེད་ར་ཡ། ད་དཔེར་ན་རྒྱ་གར་རྡ་རམ་ས་ལ་འགྲོ་ཆ་བཞག་ན་ང་ཚོ་བཙན་བྱོལ་འདི་ཆགས་དུས་ང་ཚོ་བོད་པ་ལ་ས་ཆ་ཉོ་ཡ་གི་འདི་ཡོད་མ་རེད། ཡུ་ནིན་འདྲ་བོ་དེ་ཚོ་ཡིན་ན་བོད་པ་དེ་ཚོ་ལ་འདི་བཏང་ཆོག་མ་རེད་ལབ་ནས་ཁོང་ཚོ་གི་བཀག་གི་འདུག་ད་འོ་དེ་བྱས་ན་བོད་དང་ང་ཚོ་བར་འདི་རྒྱ་གར་གནས་སྟངས་བོད་དེ་ག་ཅི་ནས་སི་པེ་ཤལ་རེད་ཁྱད་པར་དེ་ཡིན། སྤྱིར་བཏང་ཊུ་རི་ཛམ་གྱི་ཨེཌ་ཝར་སི་ཨི་ཕེཀ་དེ་ག་ཟེར་གི་ཟེར་ཡ་ཡིན་པར་བྱས་ན་ད་ཅིག་མང་བ་དེ་ཀལ་ཅར་ལིང་མེད་འགྲོ། ཅིག་ཡོད་ར་སྤྱི་ཚོགས་ཅིག་གི་ད་ཡར་རྒྱས་འགྲོ་སྟངས་དང་ཁོས་ཀྱི་ཆོས་དང་རིག་གཞུང་ལ་ཡ་ཁྱད་པར་མང་ཞིག་འགྲོ་གི་འདུག་བ། ཨི་ཀོ་ནོ་མིག་ཨོ་པོར་ཅུ་ནི་ཊི་དེ་ག་ཚོད་ལེན་ཐུབ་མ་ཐུབ་ལབ་ཡ་དེ་གལ་སྲིད་གཞུང་གཅིག་གིས་བཙན་དབང་བཏང་བྱས་ཁྱེད་རང་ལེན་ཆོག་མེད་པར་བྱས་ན་ཁོ་གནས་ཚུལ་གཅིག་རེད་བ། དེ་ཁྱེད་རང་སོ་སོའི་གི་འདོད་པ་མེད་ན་ཁོ་གནས་ཚུལ་གཅིག་རེད་བ། ད་དྲང་པོ་བཤད་ང་ཚོ་རྒྱ་གར་ནང་ཡིན་པར་བྱས་ན་འདིའི་འདོད་པ་ལ་ཡ་ག་རེ་ག་ཚང་གི་རང་དབང་ཆེན་པོ་ཡོད་རེད་ཅིག་ད་ལྟ་ངའི་བསམ་པ་ལ་ཡ་མེག་ལོར་གྷན་ཇི་ཁོར་ཡུག་ནང་ལོགས་ལ་ཡ་ད་ཊུ་རི་ཛམ་གྱི་ཁེ་ཕན་འདི་ད་ཅིག་འགྲོ་ས་མང་པོ་ཅིག་བོད་པ་ལ་འགྲོ་གི་འདུག་བ། ཁོ་ཟ་ཁང་ཡིན་པར་བྱས་ན་ཁོ་ཚོང་ཁང་ཡིན་པར་བྱས་ན་ཁོ་ཅ་ལག་ཅིག་ཆུང་ཆུང་ཅིག་ཉོ་དགོས་བྱུང་ན་ཁོ་བོད་པ་ཚོར་ཉོ་ཡ་དེ་འདྲ་འདི་དེ་ག་ལ་ན་ཁོ་ཐོབ་ཐང་འདྲ་མཉམ་བྱེད་དུས་ག་ལ་འདི་བར་ལ་ང་ཚོ་ཁེ་ཕན་ཅིག་ལེན་ཐུབ་ཀྱི་འདུག་བསམ་གྱི་འདུག་ར། ད་ངས་འདི་ག་ལ་ཡ་ཉམས་ཞིབ་ཞིག་བྱ་ལ་ཁེ་མེད་ད་ང་རང་ད་top of my, top of the head ངས་ཞུ་གི་ཡོད། ད་འདི་བོད་ནང་ལོགས་ལ་འདི་རང་དབང་འདི་ཐོབ་ཐང་འདི་ཡོད་མ་རེད་བ། འདི་དུས་འདི་commodification of Tibet, Disneyfication ལབ་ཡོད་བ། Shangri-Lafication ཡིན་ལབ་ད་ས། སྔོན་མ་Shangri-Laization of Tibet རོ། ད་སྔོན་མ་ཅིག་ཨིན་ཇི་དེ་ཚོས་ཀྱིས་ཅིག་ལབ་ཤག་རོ། ད་Shangri-La རེད་ལབ་རོ། ད་འདི་འདི་ཡང་བསྐྱར་རྒྱ་མི་གི་ཕྱིས་སུ་Shangri-La ག་རེ། Shangri-Laization2.0, 2.0 ད་བེད་ཁོ་ར་བོད་འདི་འདི་འདྲ་རེད། ད་འདི་ནང་ལོགས་ཀྱི་དགོན་པ་འདི་འདྲ་ཡོད་རེད། འདི་ན་མནའ་མ་ཕུལ་མཁན་འདི་འདྲ་ཡོད་རེད། འདི་སྒོམ་རྒྱག་མཁན་འདི་ཚོ་ལོ་15་འདི་འདྲ་སྒོམ་རྒྱག་འདི་ཅིག་འདྲ་མི་འདྲ་བཤད་ཤོད་ཙམ་པ་ལ་མི་ཡུལ་འཕྲོ་བྱུང་བྱུང་མི་མང་པོ་ཞིག་སླེབས་ཡོང་གི་འདུག་ད་འདི་གའི་འདི་གི་གནས་སྟངས་འདི་ཁོ་ཚོས་ཀྱི་འགྲེལ་བཤད་རྒྱག་དུས་ཙམ་པ་དེ་དམིགས་བསལ་ད་ལྟ་ཊུ་རི་ཛམ་ག་ཞུ་ཡ་བྱུང་མ་སོང་། ད་ལྟ་ཁོ་དྲི་བ་གི་འོས་བསྡུ་ཕྱིན་ན་བོད་ནང་ལོགས་ལ་ཡ་ཁོ་ཚོས་ཀྱི་ཊུ་རི་ཛམ་གྱི་དམིགས་ཡུལ་མང་པོ་འདུག་དམིགས་ཡུལ་གཙོ་བོ་གཅིག་དེ་ག་ལབ་ན། བོད་ཀྱི་ནེ་རེ་ཤན་འདི་they want to make it a singular narration on Tibet, and that narration belongs to the Chinese government. འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། བོད་ནང་ལོགས་ཀྱི་གའིཌ་འདི་ག་ཡིན་པ་ཞིག་ནས་རེད། རྒྱ་ནག་གཞུང་གི་ལའི་སེན་སི་སྤྲད་ཀྱི་འདུག་ང་ད་ག་ཕྱིན་ཅི་ང་གའིཌ་ཕྱིན་འགྲིག་མ་རེད་བ། ང་ལའི་སེན་སི་དགོས་རེད་བ། དེ་དུས་ང་གི་སྐུ་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་རྒྱ་ནག་གཞུང་གིས་ང་ལབ་ཤོད་ཀྱི་ཅིག་ངས་འགྲེལ་བཤད་རྒྱག་གི་རེད་མ་གཏོགས་ངས་ང་རང་སེམས་ཀྱི་བསམ་ཚུལ་ལབ་ཡ་ཡོད་མ་རེད་བ། ཕ་གི་ལ་ནས་ས་ཆ་གལ་ཆེན་པོ་ཅིག་ཡོད་པ་རེད་བྱས་ན་སྐུ་ལུས་མེ་སྲེག་བཏང་ས་ས་ཆ་ཡོད་པ་རེད་བྱས་ངས་ཁྲིད་ཀྱི་མ་རེད་བ། ཕ་གི་ལ་ཡ། དེ་ནི་འདི་ག་ཟེར་གི་ད། དེ་ག་རེ་ཟ། ཊུ་རི་ཛམ་ཡིན་པ་རེད་བྱས་ནས་ར། བོད་ནང་ལ་ཡིན་པ་རེད་བྱས་ན་ད་ཅིག་ས་དང་གནམ་གྱི་ཁྱད་པར་འདུག་བསམ། སྤྱིར་བཏང་གི་ཁྱེད་རང་གསུངས་པ་ནང་བཞིན་རེད། ཊུ་རི་ཛམ་སླེབས་པ་ཙམ་གྱིས་ཁོ་ལ་ཡ་ཆ་རྐྱེན་ཁོ་ལ་ཡ་ཤུགས་རྐྱེན་མང་པོ་བྱུང་གི་རེད་དེ་ར། ད་ནི་བོད་ནང་ལ་ད་ཧ་ལས་པའི་གི་ད་ཤུགས་རྐྱེན་འདི་གཞུང་རང་གིས་བཟོས་བཞག་པའི་ཤུགས་རྐྱེན་ཅིག་རེད་བསམ་བསམ་གྱི་དེ་འདྲ་རེད་བསམ་བློ་རེ་བཞིན། Thank you. I have a question for Tsewang Rinzin-la, as well as I have, like, comments. I'll keep my comments short. My question is, Tsewang Rinzin-la, when you mention about the exiled Tibetan community problems and prospects, do you see taking up of citizenship, especially Indian citizenship, as being a problem, or how do you view it? And my comment is for both Desala as well as for Sherpa Desala. Especially, I think so, what needs to be done is there's a need to place the entire development discourse happening inside Tibet in the point of view of the new liberal economic system, which is extremely strong. And to a larger extent, China as well as developing countries like India, they are huge fans of the new liberal economic model, which to a larger extent is Western-based, especially the emphasis on urbanization, where the urban has been much valorized. And for Sherpa Desala especially, as you've emphasized on colonialism, can you in one sense place the urbanization, especially the comfortable housing project, the socialist countryside, all these projects and all, in a way through which how the state views, or say for example what the anthropologist James Scott has written, especially with regard to monitoring of the people, it is easier for them to monitor when they are in one particular place. Thank you. ད་འདི་ཁྱེད་རང་དྲི་བ་འདི་མེ་སེ་ཇི་བྱས་མ་བྱས་ན་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ཏེ། ང་རང་རང་གི་བསམ་ཚུལ་རང་ཡིན། སྤྱིར་བཏང་ཅིག་ཁ་ཤུགས་རེད། མེ་སེ་ཇི་བྱས་ནས་ད་ང་རའི་བསམ་ཚུལ་ཡིན། མེ་སེ་ཇི་བྱས་ནས་བོད་ཀྱི་ཅིག་ཁ་ཤུགས་རེད། རྩ་དོན་དང་ཅིག་གི་མི་རིགས་ཀྱི་ཅིག་ལ་རྒྱ་དང་དེ་འདྲའི་གནོད་པ་ཅིག་ངས་མེ་སེ་ཇི་བྱས་པའི་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་རྩ་དོན་ལ་གནོད་པ་ཅིག་ངས་ཡོང་གི་རེད་བསམ་གྱི་མི་འདུག་ད་ཡིན་ནའི་མེ་སེ་ཇི་བྱས་མ་བྱས་ཟེར་ད་མི་སོ་སོའི་འདོད་པ་བེད་ཁོ་རེ་total individual liberty ཡིན་དུས། ད་ཡིན་ནའི་ཡང་མེ་སེ་ཇི་མ་བྱས་པ་ཡིན་ནའི་མེ་སེ་ཇི་མ་བྱས་པ་ཡིན་ནའི་ཡང་ ཅིག་ག་ཞུ་དགོས་རེད། མི་སེལ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་འདི་འདི་འདི་བྱེད་ཐུབ་ཀྱི་མི་འདུག་ཟེར་ཡོད་མ་རེད། འདི་ངས་ཕལ་ཆེར་ཡོད་རེད་ཡོང་གི་རེད་བསམ་གྱི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ནས་ཡོད་ཡ་ཡོད་རེད། ད་ད་ལོ་2000་ཕལ་ཆེར་15་ལ་འདི་གསལ་པོ་ཆགས་རེད། Tibet Rehabilitation Policy ཟེར་ཡ་འདི་ནང་ཕལ་ཆེར་ཅིག་གཟིགས་པ་ཡིན་ན་ཅིག་རྒྱ་གར་མི་སེར་མེད་ནས་ང་ཚོ་བོད་པ་ལ་ཡ་ཅིག་ག་རེ་ཅིག་ག་རེ་ཡིན་ནའི་ཅིག་བྱེད་ཡག་འགྲོ་ཅིག་ཁོར་ཡུག་ཅིག་ད་ཅིག་ཏིས་ཁག་པོ་ད་ཡོད་རེད་བ། ད་ལས་སླ་པོ་མེད་ནའི་ཡིན་ནའི་ཅིག་ག་ཞུ་དགོས་རེད། ཁོར་ཡུག་ཅིག་འདི་འདྲས་བསྐྲུན་བཞག་ག་རེ་བྱེད་ངེས་བྱེད་ཐུབ་ཡིན་ནའི་ད་རྡོག་རྡོག་ཞུས་པ་ཡིན་ན་ཅིག་མི་སེལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ནི་བོད་ཀྱི་རྩ་དོན་གནོད་ཀྱི་རེད་བསམ། འདི་ངས་གནོད་ཀྱི་རེད་བསམ་གྱི་མི་འདུག་ཨ་ནི་ཅིག་མི་སེལ་མ་བྱས་ནས་ཨ་ནི་གྱོང་རག་གི་རེད་ལབ་ན་ངས་གྱོང་རག་གི་རེད་བསམ་གྱི་མི་འདུག་བསམ་ཚུལ་ཆུང་ཆུང་ཞིག་ད་ངའི་ངོས་ནས་ཏིས་ཡང་ཇེ་ནེ་རལ་རེད། དྲི་བ་མ་རེད། དེ་འདྲས་ཡོད། ད་ལྟ་རྒན་ལགས་ཀྱིས་ད་ཨེག་སེལ་གྱི་པོ་རོབ་ལེམ་དང་ལྟ་ཞོར་དང་ལྟ་བ་བྱེད་ཀྱི་ཡོད། ད་ངས་གཙོ་བོ་ག་རེ་མཐོང་འདུག་ལབ་ན་ཡོད་ཅི་ད་ང་ཚོ་ཡོད། ཕྲུ་གུ་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། རྨོ་ལགས་ཡིན་ནའི་རེད། སྤོ་བོ་ཡིན་ནའི་རེད། མའིན་ཌི་སེཊ་རེད་ཤག་ད་ཅི་ད་ང་ཚོ་མའིན་ཌི་སེཊ་གནད་འགག་ཚ་ཤོས་རེད། ད་དེང་སང་སྤྱི་ཚོགས་ནང་འདི་འདྲས་རེད། བོད་པའི་ཞེན་ཁོག་རེད་ཤག་ད་ང་ཚོ་ཅིག་ཡོད་ར། ལས་ཀ་བྱེད་ཀྱི་ཡིན། ངས་བོད་དོན་ལ་ངས་ལས་ཀ་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། དེ་བརླག་ཚར། ད་མང་ཆེ་ཞིག་ཡོད། རང་བཙན་ལབ་ཡ་ཅིག་ད་དེ་འདྲས་བརྩི་གི་ཡོད་ར། ད་ཡིན་ནའི་དབུ་མའི་ལམ་བརྩི་གི་ཡོད་ར། དེ་ནས་ལས་ཡོད། ང་ཚོ་རང་བཙན་རྩོད་དགོས་རེད་ལབ་ཡ་ཅིག་ཡོད་ར། ད་ཝིལ་ཅིག་ཡོད་ར། དེ་ང་ཚོ་སྤྱི་ཚོགས་ནང་དེང་སང་ཡོད་དྲང་པོ་བྱས་ཤག་ང་ཚོ་ཀོ་ལེཇ་ལ་སྐད་ཆ་མང་པོ་དྲིས་ཀྱི་ཡོད། དྲང་པོ་བཤད་ན་འགོ་བཙུགས་འདི་ལ། Why we are Tibetan? འདི་རོ། བྱས་ཙང་མའིན་ཌི་སེཊ་བཟོས་ཤག་འདི་གནད་འགག་དཔེ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་འདི་ཡང་སྤྱི་ཚོགས་ནང་པོ་རོབ་ལེམ་ཚ་ཤོས་ཤིག་རེད་ཤག་ངས་ག་དུས་ནས་ལྟ་བསྡད་ཡོད། སྔོན་མ་སྐད་ཆ་ཡིན་དྲང་པོ་བཤད་སློབ་གྲྭ་ག་སུ་ཡོད། དེ་བ་གུང་སེང་རོ་ལས་ལ་མི་ཐོག་རྙིང་པ་ང་ཚོ་ཕྱི་རྒྱལ་ཕུད་ཚར་ཤག་ད་དེ་འདྲ་སི་ཅུ་ཨེ་ཤན་ལྟ་དུས་ཙམ་པ་ལ་དེ་འདྲ་འགྲོ་ཤག་མང་པོ་ཕྱི་རྒྱལ་འགྲོ་ཤག་ཡོད། ད་དེ་འདྲ་ཅིག་དེ་འདྲ་ང་ཚོས་བཏང་བཏང་དེ་འདྲ་འགྲོ་མའིན་ཌི་སེཊ་མ་བྱས་པ་ཡིན་ན་ད་ཅིག་ཡོད་རེད། ད་ང་ཚོ་བོད་ཡིན་ན་ལ་དེ་འདྲས་རེད། ད་ཛ་དྲག་དེ་འདྲས་རེད། ད་ཅིག་མའིན་ཌི་དང་པོ་ནས་སེཊ་མ་བཟོས་པ་ཡིན་ན། ནག་རུ་དང་གང་ས་ག་དེ་ནས་ངས་མ་བལྟས་པ་ན་རྒན་པོ་ཨོ་ཁེ་ཡོང་གི་མ་རེད། ག་ཅི་ལ་ད་གཟུགས་པོ་གནས་སྟངས་ད་ག་རེ་ནས་ཡོང་གི་མ་རེད། ཆང་ས་ད་རྒྱབ་ད་རྒྱོ་སྤུ་གུ་ཡོད། ཨོ་ད་འདི་ཡོང་གི་མ་རེད། ཡང་སང་ཉིན་ལས་ཀ་ཡོད་ད་ར། ང་དེ་རིང་སྤུ་གུ་ཡོད། སྤུ་གུ་ལས་ཀ་འགྲོ་བའི་བེ་བི་རུམ་བྱོས་བྱས་མི་ཆེ་ནས་མོས་ད་དྲང་པོ་བཤད་སི་ཅུ་ཨེ་ཤན་འདི་ཁེར་ད་ཀོན་ཌི་ཤན་འདི་ད་འདི་བྱས་ཙང་མི་རེ་བའི་ཀི་ལ་སི། ད་ང་ཚོ་མི་ཌལ་ཀི་ལ་སི་ད་ང་ཚོ་ད་ང་ཆང་ས་རྒྱག་ཡ་མ་རེད། ཆང་ས་རྒྱག་ས་ཡོད་ན་མི་ཚོ་ལུང་པ་རེད། གནས་པ་རེད་ཡོད། དྲང་པོ་བཤད་ན་སི་ཅུ་ཨེ་ཤན་འདི་རུ་གནས་པ་རེད། ད་ང་ཚོའི་མི་ཌལ་ཀི་ལ་སི་ད་གནད་འགག་ཡོད་ཆེན་པོ་ཆགས། དྲང་པོ་བཤད་ན་ཡོད། བྱས་ཙང་ང་ཚོའི་མའིན་ཌི་སེཊ་འདི་ནས་རེད། ག་ན་བ་ད་མའིན་ཌི་གི་ལྟ་ཕྱོགས་ཤིག་ད་འདི་དེ་འདྲ་རེད། མི་ཐོག་རྙིང་པ་ལ་ད་མི་ཐོག་རྙིང་པ་ལ་འོ་རེད། ག་དུས་ད་ང་ཚོའི་ཇུ་ནི་ཡར་འདི་ཚོ་ལི་ར་འདི་ཚོ་ལ་གནད་འགག་དཔེ་ཆེན་པོ་ཆགས་ཡོད། དྲང་པོ་བཤད་ན་ད་འདི་དཀའ་ངལ་ཆེན་པོ་དང་པོ་ཁོ་རང་ནས་མའིན་ཌི་སེཊ་བཟོས་མ་ཐུབ་ན་ཡོད། ཨ་ནི་ལས་ཀ་ང་ཚོ་ཌའི་རེག་ཤན་ང་ཚོ་འཁྲུག་ཡོད་ཙམ་པ་ལ་ཨ་སྤྱི་ཚོགས་ལ་དཀའ་ངལ་འཕྲད་གེ་རན་ཊི་ད་དེ་ད་ཤོར་རེད། ཨ་ངས་སྐད་ཆ་མང་པོ་དྲིས་ཀྱི་ཡོད། ཨ་ཁྱེད་རང་བོད་ད་བོད་འདི་ལོ་རྒྱུས་འགྲོ་བ་དང་དེ་འདྲ་དོ་སྣང་ཆེ་རུ་ཡོད། དྲང་པོ་བཤད་ཀོ་ལེཇ་ཕྲུ་གུ་ཚོ་ཅིག་ཉེ་བོ་དེ་ཚོ་སྐད་ཆ་དྲིས་ཀྱི་ཡོད་ར། ཨ་ནི་ཞེ་དྲག་བྱེད་ཀྱི་མེད་ལབ་དུས་ཡོད། དེ་དུས་ཙམ་པ་སོ་སོ་ཡི་དྲང་པོ་བཤད་ན་ཚོགས་ག་རེ་ཡིན་ནའི་ད་ཚོགས་པ་ནས་ལས་ཀ་ཅིག་བྱེད་པ་ལ་ཡོད། ཝིལ་ཅིག་ཡོད་པ་ན་འདོད་པ་ཡིན་ན་གེ་རན་ཊི་འགྲོ་གི་ད། གལ་ཏེ་འདོད་པ་མེད་ཅིག་ལས་ཀ་ཅིག་བྱེད་པ་ལ་ཡོད་ཡོང་གི་མ་རེད། སུ་ད་འདི་སྤྱི་ཚོགས་དེང་སང་སྤྱི་ཚོགས་ནང་དྲང་པོ་བཤད་ན་ད་ངས་གཙོ་བོ་ག་རེ་ལབ་ན་བོད་གཞུང་གི་ད་མི་ག་ལ་བོད་གཞུང་གི་ལས་ཀ་བྱེད་མཁན་ནས་ག་བ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཅིག་ང་ཚོ་ཅིག་ཡོད་ར། ག་དུས་ནས་ལ་ཨོ་ད་དེ་རིང་ད་འདི་ཚོ་ང་ཚོ་མི་རིགས་ལ་འགྲོ་བ་ར་བྱས་ཙང་ང་ཚོས་དང་པོ་ནས་མའིན་ཌི་སེཊ་བྱས་ཆོག་ཏིས་ག་རེ་སྐད་ཆ་ག་རེ་བཤད་པ་ནས་ཏིས་ད་པོ་ཡིན་ཊི་ང་ནི་བཤད་དགོས་དེ་ཡིན་ནི་སྐད་ཆ་དེ་ཚོ་ཏིས་སླ་པོ་མེད་པ་ཏིས་ད་ག་ལ་ང་ཚོ་སི་ཊོང་སྐད་ཆ་བཤད་དུས་ཙམ་པ་ཅིག་ཨ་ཡང་བྱུང་ར། འདི་མི་ཕྱི་ལོགས་ལྟོས་ར། ཕྱི་ལོགས་ལྟོས་ཙམ་པ་ཨོ་ད་ཊི་བེ་ཊན་ཨོ་ཁེ་ད་འགྲིག་ཤག་ད་ག་རང་འདི་རུ་འདུག་མཁྲེགས་པོ་འདུག་ཟེར་ལ་ཤི་ཏོ། ང་ཚོའི་གཙོ་བོ་དེ་མའིན་ཌི་སེཊ་བཟོས་ཏེ་ཨེག་ཛེམ་པོ་རོབ་ལེམ་ད་ག་རང་རེད་ཡ། གཞན་པ་ཡ་འདི་རེད། མི་ཚང་མ་སླེབས་ཡ་ཏིས་ག་ལ་བར་ང་ཚོ་ཡག་པོ་བྱུང་བས་ན་ཡ། ཨ་ནི་ཏིས་ཡང་གནད་འགག་ཆེན་པོ་ཆེ་བ་ད་བྱས་ཙང་མང་པོ་ར་སོ་སོའི་སྤུ་གུ་ཡིན་ནའི་དང་པོ་ཁོ་རང་ནས་མའིན་ཌི་སེཊ་བཟོས་ཏེ་ཡ་འདི་འདྲ་ཅིག་གི་ད་ཡ་བསམ་འཆར་རང་ཡིན་ཡ། འདི་གནད་འགག་དཔེ་ཆེན་པོ་མཐོང་གི་འདུག་འདི་ད་ངས་ཏིས་ག་ལ་བར་ཡ་འདི་འདྲའི་ཐོག་ལ་མང་པོ་བྱེད་ཀྱི་ཡོད་ར། བསམ་བློ་མང་པོ་བཏང་གི་ཡོད་སོ་སོ་ཡ། ཅི་ད་འོ་འདི་འདྲ་ཐོག་ལ་ཡང་ཐུག་རེ་ཤི། ང་ཚང་མ་ཚང་ལ་ཆོས་ཞུ་ར་ཡིན། དེ་ལ་ཚང་མ་ཚང་ལ་ཐུགས་རྗེ་གནང་ཞིང་ཀྱང་དེ་ད་ལྟ་ཤེས་ཡོན་ད་བསླབ་གྲྭའི་དེ་ག་ཉམས་ཞིབ་པའི་སྤུས་དག་པོ་གནང་ཞིང་གསུངས་འདུག་ང་དྲི་བ་དེ་ག་རེ་ཞུ་འདོད་བྱུང་ཟེར་ན། སྤྱིར་བཏང་ད་རང་ཞོགས་པ་སྲིད་སྐྱོང་གསུངས་སོང་བོད་2020ལ་དེ། བོད་2020དེ་ལ་ང་ཚོ་བོད་ད་བཙན་བྱོལ་ནང་རེད། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ག་རེ་ན་ད་ འཐབ་རྩོད་བྱེད་མཁན་དེ་ལ་ནི་བོད་པ་ད་ཚོར་སྣང་མེད་རྒྱུ་ད་ཉམས་མྱོང་མེད་པ་རྐྱང་རྐྱང་བྱས། ད་འདི་གོ་སྟེ་ན་སྲིད་སྐྱོང་གསུངས་ཡ་དེ་ང་ཚོ་འཐབ་རྩོད་ནང་བོད་པ་དེ་གའི་ཚང་མ་ཚོར་སྣང་ལྡན་པ་ཞིག་བཟོ་ཡ་ཚོར་སྣང་ཐོག་ནས་ད་ལྟ་ང་ཚོ་དེ་འདི་གོ་སྟེ་མི་རིགས་ང་ཚོ་དེ་མི་རབས་དེ་རྫོགས་ནས་བོད་དེ་ང་ཚོ་དེ་དབང་སྒྱུར་རྒྱ་མི་དེ་ཉམས་མྱོང་མེད་རྒྱུ་རྐྱང་རྐྱང་ཆགས་ནས་ཚོར་སྣང་མེད་རྒྱུ་ཆགས་ལ་ར། ད་ཁྱེད་རང་ད་ལྟ་སྲིད་སྐྱོང་གསུངས་ནང་བཞིན་2020ལ་བོད་པ་དེ་ནི་འཐབ་རྩོད་ནང་ཚོར་སྣང་ཅན་ཞིག་བཟོ་ཡ་ལ་ནི་ཁྱེད་རང་གི་ད་ལྟ་ཤེས་ཡོན་ཁྱེད་རང་གི་དེ་སློབ་གྲྭ་ཁག་དང་དམིགས་བསལ་གྱི་ཁྱེད་རང་གི་སྐད་ཡིག་དང་དེ་འདྲ་ཤེས་ཡོན་ཉམས་ཞིབ་དེ་གནང་ཡོད་དུས་ཤེས་ཡོན་གྱི་སྲིད་བྱུས་འཛིན་སྟངས་ཐོག་ནས་མ་འོངས་པ་2020ལ་བོད་པ་དང་ཚོར་སྣང་ཅན་ནས་བཟོ་ཡ་གི་ཆབ་སྲིད་ཐོག་ནས་ནས་ཁྱེད་རང་ཐབས་ལམ་འགྲོ་གི་སྲིད་བྱུས་བཟོ་ཡ་ཡིན། Disconnection. ཨ་ད་དེ་སྐུ་ངོ་སྲིད་སྐྱོང་གི་ཞོགས་ཀ་འདི་གསུང་ཡ་ཞིག་འདུག་ཨ། ག་རེ་ཞུ་དགོས་རེད། ཨིན་ཇིའི་ཐོག་ནས་Imagined Tibet གསུང་ཡ་ཞིག་འདུག་ཨ། Imagined Tibet ཟེར་ཡ་དེ་ད་ང་ར་ད་ཅིག་ག་རེ་ཞུ་དགོས་རེད། ང་ར་བློ་གྲོས་དམན་པའི་རྐྱེན་གྱིས་ཡིན་ན་ག་རེ་ཡིན་ན་ད་ང་དེ་མཐའ་གཅིག་ཏུ་ཅིག་གི་ག་རེ་ཞུ་དགོས་རེད། ཏག་ཏག་ཅིག་ཁས་ངོས་ལེན་འདྲ་བོ་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། Imagination ཟེར་ཡ་ཅིག་ཡོད་མ་རེད་པས། མིའི་བསམ་བློ་ཟེར་ཡ་ཅིག་དུས་དུས་50འི་ལོའི་མིའི་བསམ་བློ་དེ་བསམ་བློ་ག་རེ་ཟེར་དགོས་རེད། ད་དངོས་ཡོད་ཅིག་ཡིན་པ་བྱས། ཨ་ནི་2000ལོའི་མིའི་བསམ་བློ་དེ་དངོས་ཡོད་མ་ཡིན་པ་དེ་ངས་བཞག་ཐུབ་ཀྱི་རེད་བསམ་གྱི་མི་འདུག་བསམ་བློ་ཟེར་ཡ་དེ་དཔེ་དུས་ཚོད་ལ་ཅིག་ག་རེ་ཟེར་དགོས་རེད། ཊའིམ་དང་ཅིག་ཀོན་ཊེགསི་ལ་དཔེ་བཞག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་བསམ་བློ་འདི་འདྲས་ཡོད་རེད། དེའི་བསམ་བློ་དེ་ད་ལྟ་ཡོང་ཐུབ་ཀྱི་མ་རེད་ལབ་པ་ཡིན་ན། ཨ་ནི་དེ་ཡོང་ཐུབ་ཀྱི་མ་རེད། ཡོང་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་ཁོ་དུས་ཚོད་ཀྱི་ཅིག་རང་བཞིན་ཅིག་ཡིན་དུས་ཁོ་ཏན་ཏན་འགྱུར་བ་འགྲོ་གི་རེད། ད་ཨ་ནི་ད་རྡོག་རྡོག་ཞུས་ན་སྔོན་མ་བསམ་བློ་དེ་འདི་རེད། དེ་ད་ལྟ་བསམ་བློ་རང་འཇགས་དགོས་རེད་ལབ་ན་དེ་ང་ཁས་ལེན་བྱེད་ཐུབ་ས་མ་རེད། ད་བསམ་བློ་ཁོ་དུས་ཚོད་འགྱུར་བ་འགྲོ་གི་རེད་བ། ང་ཚོའི་རིག་གཞུང་ག་རེ་ཡིན་པ་ཡིན་ནའི་རེད། ཁོ་སྔོན་མ་དེ་རེད། ད་ལྟ་རང་འཇགས་དེ་སི་ཊེག་ནན་ཆགས་ན་ཁོ་ད་ནང་ལོགས་ནས་ག་ལེ་ག་ལེ་འགྲུལ་འགྲོ་གི་ཡོད་པའི་རྟགས་དེ་ཡིན་པ་ཕལ་ཆེར་གསལ་པོ་རེད་བསམ་གི། ད་སློབ་གྲྭའི་ནང་ལོགས་ལ་ཡང་ཅིག་གི་ཆབ་སྲིད་ཀྱི་ཅིག་སློབ་སྦྱོང་འདི་ཕལ་ཆེར་ངས་དཔེ་ཞན་པོ་འདུག་བསམ་གི། ད་སྤྲད་སྟངས་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་ད་ཅིག་གི་འབྲེལ་ཡོད་མི་མང་པོ་ཅིག་ཕར་རུག་རུག་བྱས་ནས་སྐད་ཆ་བཤད་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། ད་སྐྱོ་བོ་ཡོད་པ་ག་འདྲ་རེད་ཞུས་ན། ངས་མི་100ལ་ཕྲུ་གུ་100ལ་སྐད་ཆ་དྲིས་དུས་ཁྱེད་རང་མ་འོངས་པ་མ་རེད། ཁྱེད་རང་སློབ་སྦྱོང་བྱེད་དགོས་རྒྱུ་མཚན་ག་རེ་ཡིན་དྲིས་དུས་ཕྲུ་གུ་ཧ་ལམ་60%ཙམ་ཅིག་གིས་ཅིག་བོད་པའི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་ཡིན། བོད་པའི་བདེན་མཐའ་གསལ་ཡ་ལ་ཅིག་བྱེད་ཡ་ཡིན་ཟེར་མཁན་དེ་འདྲ་ཞེ་པོ་ཉུང་ཉུང་རེད་ཤག་ད་འདི་ཉུང་ཉུང་ཡིན་དུས་ད་འདི་ཕྲུ་གུ་དེ་ད་ལྟའི་བསམ་བློ་དེ་མཇུག་མ་རང་འཇགས་བསྡད་ཀྱི་རེད་བཤད་ཐུབ་མ་རེད། ཕྲུ་གུ་ཟེར་མི་ཟེར་འགྱུར་བ་འགྲོ་གི་རེད། ད་ཡིན་ནའི་ད་ལྟའི་བསམ་བློ་བལྟས་པ་ཡིན་ན་ཡང་ཅིག་གི་ཆབ་སྲིད་ཀྱི་ཅིག་བསམ་བློ་ཧང་སང་ཡག་གི་ཅིག་འགྱུར་བ་ཅིག་གི་ག་ཞུ་རེད། ཅིག་གི་ཆབ་སྲིད་ཀྱི་ཅིག་སློབ་གསོ་ཅིག་གི་ཞན་པོ་ཡོད་པ་འདྲ་ང་རའི་ཚོར་བ་དེ་འདྲའི་འདྲ་ཞིག་ལེན་གི། ད་ད་ལྟ་ཁྱེད་རང་གིས་ཡང་ད་བསམ་ཚུལ་འདི་གསུངས་སོང་། ཅིག་ག་ཞུ་རེད། ག་རེ་སེམས་ཤུགས་ཟེར་ཡ་ཅིག་ཡོད་མ་རེད་པས། མའིན་སེཊ་ཟེར། ད་མའིན་སེཊ་ཟེར་ཡ་དེ་ད་སེམས་ཤུགས་ཟེར་ཡ་དེ་ཚོ་སྤྱིར་བཏང་ཅིག་འདྲ་བོ་འདྲ་བོ་རེད་དང་། ད་ངས་ག་རེ་ཞུ་གི་ཡོད་ཞུས་ན། ངས་ག་རེ་ཞུ་གི་ཡོད། ང་རའི་བསམ་བློ་བཏང་དུས་ངས་བསམ་བློ་ག་རེ་འཁོར་གི་འདུག་ཞུས་ན། མའིན་སེཊ་དང་སེམས་ཤུགས་ཟེར་ཡ་དེ་ཚོ་ཡོད་མ་རེད་པས། དེ་ཚོ་དཔེ་ཅིག་ག་ཞུ་རེད། རི་ལེ་ཊིབ། བཟོས་པ་ཡིན་ནའི་བཟོ་ཁག་པོ། ད་བཟོ་ཁག་པོ་ཅིག་ལ་ང་ཚོས་ཊའིམ་ཡིན་ནའི་རེད། རི་སོར་སི་ཡིན་ནའི་རེད། ཨིན་ཝེསི་བྱས་བསྡད་ནས་འཕྲོ་བརླག་བཏང་བ་ལས་དེ་ག་ཞུ་རེད། སླེབས་སྟངས་གཞན་པ་ཞིག་བསྟན་ནས། ད་ང་ཚོས་སེམས་ཤུགས་བཟོས་མ་བསྡད་པ་བྱས། སེམས་ཤུགས་དེ་སླེབས་ཡག་གི་ཅིག་ཀོ་སི་ག་རེ་འདུག་རྐྱེན་ག་འདྲ་འདུག་དཔེར་ན་ཆ་བཞག་ན་ལས་ཀ་འདྲ་བོ་ཡིན་པ་ཡིན་ན། ད་ཅིག་ལས་བྱེད་འདྲ་བོ་ཡིན་པ་ཡིན་ན། འདྲེས་མ་ལབ་བྱས་ཁྱེད་རང་ལས་ཀ་བྱེད་དགོས་རེད། ལས་ཀ་བྱས་ནས་གླ་ཆུང་ཆུང་བྱས་ནས་ཁྱེད་རང་ལས་ཀ་བྱེད་དགོས་རེད། དེ་བོད་བསྟན་པ་ཆབ་སྲིད་དོན་དག་རེད་འདུག་སེ་མ་ལབ་བྱས། ཁྱེད་རང་ལ་ངས་གླ་ཡག་པོ་ཞིག་སྤྲད་དགོས། ཁྱེད་རང་ལ་ཨེན་ཝའི་རོན་མེན་ཊི་ལས་ཀ་ཡག་པོ་བྱེད་ཡག་གི་ཅིག་ཨེན་ཝའི་རོན་མེན་ཊི་སྤྲད་དགོས། ང་ཚོ་ལ་དགོས་ཡག་དེ་ག་རེ་དགོས་རེད། གྲུབ་འབྲས་ཤིག་དགོས་རེད་བ། ང་ཚོ་ལ་དགོས་ཡག་དེ་ད་སེམས་ཤུགས་ཟེར་དཔེ་ཨེབ་སི་ཊ੍རེག་རེད། གལ་ཆེ་ཤོས་རེད། སེམས་ཤུགས་ཀྱིས་མི་འབུད་རྒྱག་གཏོང་དགོས་རེད་བ། དེ་མེད་ན་ཡོང་མ་རེད་བ། ད་ཡིན་ནའི་འདི་ལས་ཅིག་རྡོག་རྡོག་ར་དུ་དངོས་ཡོད་གནས་ཚུལ་ག་རེ་དགོས་འདུག་ཟེར་ན། ཅིག་འབྲས་བུ་ཐོན་ཡག་གི་ཁོར་ཡུག་ཅིག་བསྐྲུན་ཡག་དེ་ངས་གལ་ཆེན་པོ་རེད་བསམ་གི། སེམས་ཤུགས་བསྐྲུན་ཐབས་བྱས་པ་ལས་འབྲས་བུ་ཐོན་ཡག་གི་ཁོར་ཡུག་བསྐྲུན་ཐབས་བྱས་པ་ཅིག་མ་རེད། དེ་ངས་ཕན་ཐོགས་ཡོད་རེད་བསམ་གི། དེ་ལས་ཀ་བྱེད་པར་དང་པོ། ཐོག་མར་ནི་ང་དེ་ཞུ་ཁར་ཚོར་བ་འདྲ་གར་བྱུང་ཟེར་ན། ང་ཚོ་དེ་རྣམ་པ་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་འདི་འདྲ་གོ་སྒྲིག་བྱས་ར། ང་དེ་ཡག་པོ་ཞེ་པོ་མཐོང་སོང་ར། ངས་ད་ནི་འདི་འདྲའི་ལྟ་འདུག་པའི་བོད་པའི་སྤྱི་ཚོགས་དེ་དངོས་གནས་ལོ་50་60་ཕྱིན་ཚར་ར། ཐབས་སྐྱོ་པོ་ཞེ་པོ་མཐོང་གི་འདུག་ར། རྣམ་པ་ཚོ་དཔེར་ན་སྲིད་བྱུས་ཉམས་ཞིབ་ཁང་འདྲ་བས་ན་ཨ་རི་ཚོ་བས་ན་སྒེར་གྱི་ཡོད་རེད། གཞུང་གི་ཡོད་རེད། མང་པོ་ཞེ་པོ་ད་ལྟ་ཚོ་བ་སྲིད་འཛིན་རེད། ད་ག་བ་ཡིན་ན་ཚང་མ་ལོ་གྲོས་སྤྲོད་མཁན་རེད། འདི་བྱེད་འདུག་དེ་བྱེད་འདུག་ཟེར་བས་དེ་ཚང་མ་ཉམས་ཞིབ་བྱེད། སྲིད་བྱུས་ག་རེ་བྱེད་ན་ཚང་མ་ད་ཅིག་བློ་འདྲ་དེ་འདྲ་ཞེ་པོ་ཡོད་ར། ད་ང་ཚོ་བོད་པའི་ལྟ་བ་ལ་ཧ་ལམ་མེད་པ་འདྲ་རེད། མེད་པ་རེད། ད་ཕལ་ཆེར་སྲིད་བྱུས་ཉམས་ཞིབ་ཁང་ཅིག་མཛུབ་མོ་བཙུགས་ན་ད་ག་འདྲ་ད་དེ་ཕལ་ཆེར་ག་འདྲ་ཡིན་ན་ད་ང་ཚོ་སྟེགས་བུ་ནང་གི་ཟུག་སང་ལ་ཡོད་པ་ཕལ་ཆེར་དེ་འདྲ་ཅིག་མ་གཏོགས་ད་ག་ཚོད་སླེབས་དགོས་རེད། ཡིན་ད་རྣམ་པ་ཚོ་ཡོད་པ་དེ་ངས་བལྟས་ན་ཡག་པོ་ཞིག་རེད་བསམ། ད་དེ་མ་གཏོགས་སྲོལ་རྒྱུན་རིག་གནས་ཐོག་ལ་ཅིག་ཡིན་ན་ད་ཞིབ་ཞིབ་ཁག་པོ་རེད། བྱས་ཙང་འདི་འདྲས་ཞིག་ག་ལ་ངས་དེ་བྱས་ཙང་དེ་འདི་འདྲས་ཅིག་ཡོད་པ་དེ་རྣམ་པ་ཚོ་འདི་འདྲས་གནང་བ་དེ་ལ་ཨ་ནི་ག་ཚོད་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་རྗེས་ལ་འདྲ་བ་ཡིན་པ་ན་ད་ང་ཚོ་ཅིག་རྣམ་པ་ཚོ་ཉམས་ཞིབ་གནང་ཡ་དེ་ཚོ་ཡིན་ན་ད་ང་ཚོ་ཅིག་ད་གཞན་ཕན་དང་ཅིག་ད་ཅིག་ཞེ་པོ་སེམས་སྐྱོ་ཡ་དེ་སྐད་ཆ་བཤད་གི་ཡོད་མ་རེད། ང་ཚོ་དངོས་ཡོད་འཚོ་བའི་ནང་ག་རེ་ཡོད་པ་ད་དེ་ཐག་གཅོད་ག་འདྲ་ཞིག་འདུག་དེ་སྲིད་ཇུས་ག་རེ་འདུག་དེ་འདྲས་ཞུ་གི་ཡོད་ཙང་ངས་ག་རེ་ཟེར་ད་རེ་བ་ལ་མ་འོངས་པ་ལ་ད་ཅིག་རྣམ་པ་ཚོ་མང་པོ་ཅིག་སློབ་སྦྱོང་མང་པོ་ཐོབ་བྱས་ཚར་རེད། མ་འོངས་པ་ཡང་ད་གཞུང་གི་འདི་འདིར་ཡང་ཁོ་རང་ཁོ་རང་ཡར་རྒྱས་དང་འགྲོ་སྟངས་ཅིག་ཐོག་ཅིག་ཆགས་སྲིད་པ་ལ་ཡང་མ་འོངས་པ་རྣམ་པ་ཚོ་སྒེར་ངོས་ནས་ཡང་དེ་འདྲས་ཅིག་གཉེར་ཐུབ་ཡ་དང་དེ་འདྲས་ཐོག་ཅིག་གནང་ཐུབ་པ་ཡིན་ན་ཚོགས་པ་དེ་འདྲས་དེ་བཟོ་ཐུབ་ན་ཡག་པོ་ཡོང་གི་རེད་བསམ་གི་འདུག་ར། ཨ་ནི་གཞུང་གི་དེ་ཡིན་ན་ཅིག་ཡང་དེ་རྒྱ་ཆེར་འགྲོ་ཡ་དང་ཡང་དེ་དེ་འདྲས་ཐོག་ལ་ཡོང་ཡ་ལ་ང་རང་བསམ་ཚུལ་འདྲ་པོ་ཡིན་ར། ད་དེ་རྣམ་པ་ཚོ་འདི་ན་དགོངས་ཚུལ་བསྡུ་ཡ་འདྲ་པོ་ཅིག་འདུག་ར། ང་སྤྱིར་བཏང་ད་ལྟ་དེ་རིང་དེ་འདྲས་ཅིག་སླེབས་མ་གཏོགས་ཕལ་ཆེར་སང་ཉིན་ཐུབ་པ་བསྡད་ཀྱི་ཡོད་མེད་ཟེར་གཏན་འཁེལ་མེད། ཕལ་ཆེར་ཁག་པོ་འདྲ་པོ་ཡིན་ར། དེ་འདྲས་ཡིན་པའི་སྐབས་ལ་ཡང་རྣམ་པ་ཚོ་དགོངས་ཚུལ་བསྡུ་ཡ་དེ་འདྲས་ཡོད་པས་ན་ངས་ད་བསམ་ཚུལ་འདྲ་པོ་ཅིག་ཡིན་ར། འདི་ནས་ང་དེ་དྲི་བ་དེ་འདི་ཡིན་ར། ད་ད་ལྟ་རྣམ་པ་གཉིས་ཚེ་དབང་རིག་འཛིན་ལགས་དང་དེ་ཤེས་རབ་འོད་ཟེར་ལགས་འདྲ་བ་ཡིན་ན་གཉིས་ཀ་ལོ་གཅིག་བོད་ནང་དང་འབྲེལ་བའི་སྐོར་དཔལ་འབྱོར་དང་བཤད། གཅིག་དེ་བཙན་བྱོལ་ནང་གི་གནས་སྟངས་དང་འབྲེལ། ད་མར་བཤད་ཡར་བཤད་རྣམ་པ་ཚོ་ག་རེ་དོ་སྣང་བྱེད་ག་རེ་ཉམས་ཞིབ་བྱེད་པ་ཡིན་ན་མཐའ་མ་དེ་ལ་ད་ཅིག་ཡང་ང་རང་ཚོ་བོད་པའི་གནས་སྟངས་ལ་དཔག་པའི་ལམ་ཁ་ཡག་ཤོས་ཅིག་ག་རེ་གདམ་ག་འདུག་ད་དེ་ཚོར་གི་ཡོད་ར། ད་དེ་མ་ཚོར་ན་ཨ་ནི་ཁོ་ཞེ་པོ་ཞེ་པོ་བལྟས་མ་བལྟས་ན་ཁོ་རྒྱུ་མཚན་ཟེར་མེད་རེད། དགོས་པ་ཟེར་གི་ཡོད་མ་རེད། ད་དེ་འདྲའི་སྐབས་ལ་ངས་ད་ལྟ་དེ་ཚེ་དབང་རིག་འཛིན་ལགས་དྲི་ཡག་འདི་ཡིན་ར། ད་ད་ལྟ་ཡ་ལ་བཙན་བྱོལ་སྤྱི་ཚོགས་འགྱུར་བ་ཞེ་པོ་འགྲོ་འདུག་རེད། གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། མང་པོ་ཅིག་གྱང་གོག་ཆག་རོ་ཆག་རོ་ཞེ་པོ་ར། ད་ཅིག་དགོན་པ་ཁག་ད་དེ་དག་ནང་བཞིན་གནས་སྟངས་དེ་འདྲ་ཅིག་ཡོང་པའི་སྐབས་ལ་ད་སྤྱི་ཡོངས་ཆ་ད་ཁྱེད་རང་དེ་འདྲ་ཅིག་བྱས་པའི་སྐབས་ལ་མ་འོངས་པ་ལ་འདི་འདྲ་ཅིག་བྱས་ན་ཡག་པོ་འདུག་བསམ་ཡག་གི་ཅིག་ད་ཅིག་ངེས་པ་འདྲ་ད་གནས་སྟངས་འདི་འདྲ་འགྱུར་གི་ཡོད་རེད། སྤྱི་ཚོགས་འདི་འདྲ་འགྱུར་དགོས། ད་ང་ཚོ་འདི་འདྲ་ཞིག་ཕྱིན་པ་ན་དུས་དང་འཚམ་པ་ནི་ཅིག་ནུས་པ་ཞིག་ན་བྱེད་ཡག་འདུག་བསམ་བསམ་ཅིག་ག་རེ་བྱུང་སོང་ཟེར། ད་ར་དེ་ཉམས་ཞིབ་བྱས་ད་ཅིག་གནས་སྟངས་འདི་པ་དེང་གི་མང་པོ་སོང་སོང་། འདི་འདྲ་འདི་འདྲ་འདི་འདྲ་ཟེར་ད་ལམ་ཁ་འདྲ་བའི་ག་རེ་རྙེད་ཀྱི་འདུག་ཟེར། ད་འདི་ན་དཔེ་ཚང་མ་ད་ཚང་མ་འདི་རེད་ཟེར་རྙེད་ཀྱི་མེད་ན་ད་ཅིག་ཡང་ནི་མི་འབོར་ལ་དཔག་པའི་རེད། ཡང་ནི་ཅིག་སྒྲིག་འཛུགས་ད་འདི་འདྲའི་ཐོག་ལ་ཅིག་ད་གཅིག་གཉིས་གང་ཅིག་ཞུ་ཡ་ཡིན་ན་འོ་འདི་འདྲ་ཅིག་ཡིན་ར། ང་འདི་ག་ཁྱེད་ད་དེང་གི་གསལ་པོ་ཞེ་དྲག་བྱུང་མ་སོང་འདིའི་ཐོག་ནས། འདི་ནས་ཤེས་རབ་འོད་ཟེར་ལགས་འདི་ཅིག་ཞུ་ཡ་ཡོད་ར། ད་བོད་ནང་དཔལ་འབྱོར་དེ་བ་ཅིག་དེང་གི་གསུངས་སོང་ར། དཔལ་འབྱོར་ཐོག་ནས་ད་མི་སེར་སྤེལ་བ་ཟེར་དེ་ཚིག་དེ་འཚམ་པོ་འདུག་ཡག་པོ་འདུག་ར། ངས་ག་རེ་ཞུ་དགོས་ཟེར་ན་ད་ད་རང་རེད། བོད་ནང་དཔལ་འབྱོར་མང་པོ་ཅིག་དཔལ་འབྱོར་ཆེ་ས་བཤད་ཤེ་ན་ཕལ་ཆེར་ད་ཚང་མ་རྒྱ་མིས་འཇུས་བཞག་པ་འདྲ་པོ་རེད། ད་ཧོ་ཊེལ་རྫིག་རེ་རྫིག་རྫིག་རེད་ཚང་མ་ལོ། ད་བོད་པ་ཡིན་པ་ན་ཏེ་ཐབས་སྐྱོ་ད་དེ་བ་ཅིག་མང་ཆེ་ད་རང་རེད། ད་ཅིག་དཔལ་འབྱོར་ཅིག་ད་ཐབས་སྐྱོ་འདྲ་པོ་ཅིག་ཤུགས་ཆུང་ཨ། ད་དེ་འདྲ་ཡིན་པའི་སྐབས་ལ་ངས་ག་རེ་གོ་འདུག་ཟེར་ན་ང་ཚོ་དེ་བ་བོད་དང་ཕྱི་ནང་ཅིག་མང་པོ་འབྲེལ་བ་ཡོད་རེད། ད་དེ་འདྲ་ཡིན་སྐབས་ལ། མང་པོ་ཞིག་ཕར་འདི་རེད་བལྟས་དུས་སྐབས་ལ་བོད་ནང་ད་སྐད་འབོད་དང་དེ་འདྲ་མ་བྱུང་བ་ཡིན་ན་དཔལ་འབྱོར་གྱི་ཐོག་ད་ཁྱེད་རང་གི་ད་དཔལ་འབྱོར་དེ་བོད་པའི་ནང་གི་དེ་དཔལ་འབྱོར་དེ་འདི་འདྲས་ཅིག་འཇུ་ཡག་ལ་ཡང་བོད་པ་རང་གི་ད་འདི་འདྲས་བྱས་ན་ད་ད་ལྟའི་གནས་སྟངས་འདི་འདྲས་ཡིན་འདུག་འདི་འདྲས་ཡིན་འགྲོ་གི་འདུག་ཞུ་ཡག་གི་དེ་ད་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་དེ་ཡར་བལྟས་མར་བལྟས་མཐའ་མ་དེ་ང་རང་ཚོ་ལ་འཚམ་པ་དང་ཡག་ག་ཅིག་ག་རེ་འདུག་དེ་ལམ་ཁ་དེ་བཙལ་གི་ཡོད་ཙང་ཁྱེད་རང་འདིའི་ཐོག་འདི་འདྲས་ཅིག་བྱས་ན་ཡག་པོ་འདུག་ཟེར། བོད་པ་རང་གི་ད་དེའི་ཐོག་འདི་འདྲས་ཅིག་བྱེད་ཐུབ་ཡག་གི་འོ་འདི་སྐོར་ལ་གྲོས་ཟེར་ན་རེད། ལམ་འདྲ་ག་རེ་ཅིག་གཏོང་ཡག་འདྲ་ཅིག་བསམ་ཚུལ་འདྲ་ག་རེ་རྙེད་སོང་ཟེར་བ། ད་དེ་ང་ཚོ་རྣམ་པ་ཚོ་དམིགས་ཡུལ་ད་རང་རང་བ་འདི་ང་ཚོ་གཅིག་དེ་ཡིན་ར། ད་དེ་དེ་ཟིག་ལ་རེད་མ་རེད། གཞན་པ་དེ་གཞན་པ་གཅིག་དེ་ཟིག་ལ་ཡིན་ཟེར་ར། འོ་དེའི་སྐོར་ལ་ཁྱེད་རང་འདི་ག་བོད་གི་གཅིག་མང་པོ་འཕེལ་རྒྱས་དང་ཅིག་གསུངས་སོང་། ད་ངས་ད་འདི་གཅིག་ད་འདི་འདྲས་མང་པོ་ཅིག་རེད་ར། དཔེར་ན་ད་ལྟ་ན་ནིང་ལོ་དེ་ན་ནི་རྒྱ་མི་གི་སྔོན་མ་ཡིན་ན་ད་འདི་རྒྱ་མི་གི་རང་སྐྱོང་ལྗོངས་ལ་ཀྲ་ལ་ཡིན་ན་གྲོང་ཁྱེར་འདྲ་པོ་གཅིག་མ་གཏོགས་མེད་པའི་ཁུལ་ཡ་ཅིག་རེད། ད་ལྷ་ས་གྲོང་ཁྱེར་ལབ་ར། ད་དེ་ད་དུང་རྫོང་ཉེ་འཁོར་བདུན་བརྒྱད་ཅིག་བསྡོམས་བྱས་ན་གྲོང་ཁྱེར་གཅིག་ཡིན་ལབ་ར། སི་ཊི་འདྲ་པོ་ཅིག་དེ་མ་གཏོགས་རང་སྐྱོང་ལྗོངས་ན་གྲོང་ཁྱེར་ཟེར་གྱི་ཡོད་མ་རེད། གྲོང་ཁྱེར་བཙུགས་ཡ་དེ་ལས་སླ་པོ་ཅིག་གང་ཡང་མ་རེད། ད་ག་རེ་ཟེར་ན་མི་འབོར་ད་ཅིག་མང་པོ་ཅིག་ཆ་རྐྱེན་ཡོད་ར། ད་ན་ནིང་དེ་བ་གཅིག་བཙུགས་དུས་དེབ་འདི་ལ་གསུམ་རེ་བཙུགས་སོང་ར། ཆབ་མདོ་གྲོང་ཁྱེར་བཟོ་ཚར་རེད། ཨ་ནི་ད་ནང་བཞིན་ག་རེ། འདི། གཞིས་ཀ་རྩེ་དང་ཉིང་ཁྲི་ཕལ་ཆེར་གསུམ་ཀ་བཟོས་ཡོད་ར། ད་འདི་འདྲ་བཟོས་ཚར་སྐབས་ལ་དེ་འདྲའི་མི་འབོར་ཅིག་ག་ནས་འཁྱེར་ཡོང་བ་རེད། ད་ཡང་དེ་གྲོང་ཁྱེར་དེ་འདྲ་འཛུགས་ཡ་ལ་ནི་ཅིག་ད་ཆ་རྐྱེན་མང་པོ་འཛོམས་དགོས་ར། དེ་འདྲ་ཅིག་ད་མི་མང་པོ་ཅིག་དེ་འདྲ་ག་ནས་ཡོང་གི་འདུག་ད་དེ་ཨ་ནི་ག་རེ་ཨ་ནི་ད་རྒྱ་མི་ཨ་ནི་མི་འབོར་གྱི་ཚད་གཞི་ཚད་གཞི་ར་མེད་པ་ཅིག་བཟོས་རེད། ག་འདྲ་རེད་འདུག་ཅང་འདིའི་ཐོག་ནས་གནས་སྟངས་ཐོག་ནས་ཡང་ཅིག་ཁྱེད་རང་དེའི་ཐོག་ལན་རེ་རྒྱག་ཡ་ན་ཅིག་གསུང་རོགས་ཞུ་ཡ་ཡིན། ཨ་ནི་གཞན་པ་ཡང་ཁྱེད་རང་གསུང་ཐུབ་དགོས་ན་གཞན་པ་གསུང་ཐུབ་དགོས་ན་ཡང་ཅིག་ཁོ་སུས་གསུང་ན་འགྲིག་འདུག་ལ། ཐུགས་རྗེ་ཆེ། ད་ག་རང་ཡིན། ཁྱིམ་གྱི་དོ་ཡིན་པར་བྱས་ན་ང་ཚོས་ད་ལོ་ག་རེ་གོང་རེད་ཅིག་བོད་ནང་ལོགས་ལ་ཡ་ལན་སྤྲད་ཀྱི་ཐབས་ཤེས་ཟེར་ནས་མི་འདུག་ད་ཅིག་མི་མང་ལ་ཡ་སྐད་ཆ་བཤད་དགོས་ན་སྐད་ཆ་ག་རེ་བཤད་དགོས་ཟེར་ཏེ་དེ་འདྲའི་བསམ་བློ་བཏང་མྱོང་ཡོད། ལས་འགུལ་དང་སྦྲགས་བྱས། དེ་ཡིན་དུས་ང་ཚོས་ལབ་བསྡད་གཙོ་བོ་གཅིག་དེ། སོ་སོའི་གི་ས་ཆ་དེ་གའི་དེ་རྒྱ་མིའི་ལག་པ་ལ་མ་ཤོར་རེ་བྱེད་ལབ་ཡ་ཅིག་ད་གནད་འགག་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་ས་ཆ་དེ་གའི་དེ་མི་ལ་བཙོང་གི་ཡོད་ནའི་རེད། མི་ལ་གཡར་གྱི་ཡོད་པར་བྱས་ནས་རེད། ད་དེ་གའི་དེ་རྨང་རིམ་གྱི་རྨང་གཞི་གི་སྲིད་ཇུས་ཆགས་བྱས་འདི་བརྒྱུད་བྱས་ནི་ཕྱི་ལོགས་ནས་མི་དེ་གི་ས་ཆ་རྣམས་སོ་སོའི་ལུང་པའི་ནང་ལོགས་ལ་ཡ་གོམ་པ་བརྒྱབ་ས་སོ་སོའི་ཁང་པའི་ནང་ལོགས་ལ་ཡ་རྐུབ་བཙུགས་ས་ཞིག་རག་ཡོང་གི་འདུག་བ། ད་འདི་དེ་འདྲས་ཀྱི་ད་འདི་ད་ལྟ་དྲི་བ་ཐོབ་རྒྱག་རྒྱུ་ཡིན་ན་ཙམ་པ་ལས་ང་ཚོ་སྔོན་མ་དེ་འདྲས་ཀྱི་ལབ་སྲོལ་རེ་ཡོད་ད་ཅིག་བོད་ནང་ལ་བོད་མི་ཚོ་གི་གལ་སྲིད་ད་ཅིག་དཔལ་འབྱོར་གྱི་དགོས་མཁོ་ཙམ་མ་བསྡད་པའི་ད་ཅིག་ས་ཆ་བཙོང་ཡ་དང་ས་ཆ་གཡར་ཡ་དང་རྒྱ་མི་ཚོ་ལ་ཡ་དེ་འདྲས་ཀྱི་མ་བྱེད་ཡ་གི་ཐབས་ཤེས་བྱེད་རོགས་བྱེད་ལབ་ཡ་གཅིག་ཡོད་རེད། གཉིས་ནས་ཡང་དེ་ཉེ་བའི་ཆ་ནས་ད་བོད་ནང་ལ་དབྱར་རྩྭ་དགུན་འབུ་གི་དེ་དཔལ་འབྱོར་ད་དབྱར་རྩྭ་དགུན་འབུ་བརྒྱུད་བྱས་ད་འཚོ་བ་ཡ་ད་གནོན་ཤུགས་ཤུགས་རྐྱེན་ཞིག་ཡོང་གི་འདུག་བ། ས་ཆ་འགའ་ཤས་ལ་ཡ་སོ་སོའི་གི་ད་cash inflow ལབ་དགོས་རེད། Hard cash རང་ལོ་གཅིག་ཞིག་བཞག་པ་རེད་བྱས་ན་120་དེ་འདྲའི་ལྷག་པའི་དབྱར་རྩྭ་དགུན་འབུ་གཅིག་པོ་བརྐོ་བྱས་རག་ཡོད། ས་ཆ་འགའ་ཤས་ལ་60%་རག་ཡ། དེ་ཡིན་དུས་ད་བོད་པ་གི་ང་ཚོའི་གི་སེམས་ནང་ལོགས་ལ་ཡ་ད་དེ་དངུལ་དེ་ལས་སླ་པོ་ཞིག་རག་གོ་ད་ལས་སླ་པོ་རེ་བྱེད་རོགས་མི་རེ་ག་ལ་ཕྱིན་བྱས་ཁྱེད་རང་ཅིག་ལོ་གང་ཚ་གི་ལྷོད་ལྷོད་ཅིག་བསྡད་ཐུབ་པའི་དངུལ་རག་གི་ཡོད་ན་ཁྱེད་དཔེ་ལས་སླ་པོ་རེད་བ། ད་དེ་འདྲ་རང་ཆགས་འགྲོ་གི་འདུག་ཁ་ཤས་ཡང་དེ་ང་རང་ཚོ་རང་ངོས་ནས་ཐེར་འདོན་བྱེད་དགོས་ཡ་ཞིག་རེད་བ། དེ་འདྲ་མང་པོ་ཞེ་པོ་ཅིག་གི་དེ་འདྲའི་གི་ད་དངུལ་དེ་ལས་སླ་པོ་རག་ཡོད་དུས་ཙམ་པ་ལ་ལྷོད་ལྷོད་ཅིག་བསྡད། ཨ་ནི་ད་དུ་བ་ལས་ད་ག་རེ་བྱེད་ཀྱི་ཡོད་འདི་རེད། མ་ཅང་རྒྱབ་ཀྱི་ཡོད་འདི་རེད། ད་ཉི་མ་ཉིན་ག་དུ་བ་ཡར་མར་འཁྱམས་བསྡད་བྱས་ལས་ཀ་མ་བྱེད་པ་བྱས། ད་གིན་དེ་ནས་ཅིག་གསུངས་ཡིན་པ་གཞིས་ཆགས་ནང་ལོགས་ལ་ཡ་དེ་ངས་ཚོ་གི་ཅིག་ལས་ད་ཅིག་ག་མེད་དེ་འདྲ་ཞིག་འདི་ནས་ཞིག་བོད་ནང་ཡིན་པར་བྱས་ནས་དབྱར་རྩྭ་དགུན་འབུ་ད་སོགས་པའི་གི་དེ་འདྲའི་གི་ཡང་ལས་ཀ་ལ་ཡང་དབྱིངས་མ་ཞུགས་པ་བྱས། ཨ་ནི་དུས་རྒྱུན་སོ་སོའི་ད་ཅིག་ལག་ཤེས་སྦྱང་ཡ་ཅིག་ཡོད་རེད་བ། ད་ཕ་མ་ནས་མར་ལག་ཤེས་སྦྱང་བྱས་དེ་གས་དེ་མ་སྦྱང་བ་བྱས་དབྱར་རྩྭ་དགུན་འབུ་རང་བརྐོ་ཨ་ནི་སྐྱིད་པོ་བྱས་བསྡད་བྱས་དེ་འདྲའི་དཀའ་ངལ་ཡོང་གི་འདུག་བ། ད་དེ་གས་དེ་ང་རང་ཚོའི་གི་དེ་དྭངས་གསལ་བྱེད་དགོས། ད་ཅིག་ད་རྒྱ་ནག་གཞུང་གི་རང་གི་སྲིད་བྱུས་བཏིང་བཞག་པ་དེ་གས་ལ་ཡ་ཁ་གཏད་བཅག་མ་བཅག་ཡོད་མ། དྲང་པོ་ཞུ་དགོས་རེད་བྱས་ན་ཁ་གཏད་བཅག་ཕྱིན་པ་བྱས་ན་ཁྱེད་རང་མི་གཅིག་གི་ད་ཁྱིམ་ཚང་གཅིག་ཁ་གཏད་བཅག་ན་ཁྱེད་རང་སོ་སོ་མྱང་ཡ་དང་སོ་སོ་བཙོན་འགྲོ་ཡ་དང་སོ་སོ་གྱོང་རག་ཡ་རེད་མ་གཏོགས་ཁོ་ལས་སྲིད་བྱུས་རང་འགྱུར་བ་འགྲོ་དགོས་རེད་བ། དེ་ཁོ་སྐད་བཤད་ས་ཁག་ཁག་ཅིག་རེད། ད་ཡིན་ནའི་སོ་སོ་རང་གིས་བྱེད་ཐུབ་ཡ་ཅིག་ཡོད་རེད། ད་ང་ཚོས་ད་ང་རང་བསམ་བློ་ཡིན་པ་བྱས་ན་དེ་འདྲའི་གི་ད་ཅིག་བསམ་བློ་བཏང་བྱས་ལས་སླ་པོ་འདུག་བསམ་བྱས་འདི་ག་རང་གནས་མ་བསྡད་པ་བྱས་ཡང་ཁོ་བསམ་བློ་བཏང་ཡ་ཐབས་ཤེས་གཞན་པ་དེ་འདྲའི་ལན་སྤྲད་ས་ཡོད་པ་རེད་བྱས་ན་ཁོ་དེ་གས་དེ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་དྲི་བ་དེ་ཅིག་གང་ཞུ་རེད། ད་དཀའ་ངལ་དེ་ཚོ་ཡོད་པ་ཡིན་ན་ག་རེ་ག་རེ་བྱེད་དགོས་རེད་ཟེར་དེ་ངས་དྲི་བ་ཅིག་གི་ད་ག་སུ་ར་ཐབས་ཤེས་ཡོད་ནའི་ཐབས་ཤེས་མེད་ནའི་དེ་ཚང་མས་བསམ་བློ་བཏང་དགོས་ཡག་གི་གནད་འགག་ཅན་གྱི་དྲི་བ་ཞིག་རེད་བསམ་གྱི་འདུག་ཨ་ནི་དྲི་བ་ཡིན་པ་ནང་བཞིན་སོ་སོའི་ངོས་ནས་ཅིག་ལན་ཡོད་ནའི་མེད་ནའི་ལན་རྒྱབ་ཡག་དེ་གལ་ཆེན་པོ་རེད་བསམ་གྱི། ད་ངའི་ལན་ཨ་ནི་ཅིག་ཐེབས་ཆག་རབ་དེ་རྒྱབ་ཆོག་ད་ངས་ཅིག་ལྟ་སྟངས་ལ་ཡ་short term དང་long term གི་ཅིག་plan བཟོས་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་གྱི་འདུག short term དེ་ད་ཞིབ་ཞིབ་short term དེ་ལས་སླ་པོ་དེ་འདྲ་ཡོད་མ་རེད། དཀའ་ངལ་གཉིས་དེ་དང་པོ་ཉིད་ཞུས་ཚར་བ་ཡིན། གཅིག་ད་མ་འོངས་པ་བོད་པའི་བཙན་བྱོལ་སྐྱིད་སྡུག་དེ་ག་འདྲས་ཆགས་ས་རེད་ཟེར་ཡ་དེ་དབུས་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། བཙན་བྱོལ་གཞུང་དེ་ག་འདྲས་ཆགས་ས་རེད་དེ་ལ་རག་ལས་ཀྱི་ཡོད་དུས་བཙན་བྱོལ་གཞུང་དེ་ཧང་སང་ཡ་efficient ཡོང་ཡ་གལ་ཆེན་པོ་དཔེ་རེད་ཤག་དེ་efficient ཡོང་ཡ་ལ་management perspective ཡོད་མ་རེད། Personalized management ལབ་ཡིན་ན་ཅིག་སྤྱིར་བཏང་ག་ཞུ་རེད། ད་ང་idea གསར་པ་བྱུང་ཡིན་ནའི་idea དེ་བཏོན་པ་ཡིན་ན་ཨ་ནི་ཅིག་འགོ་ཁྲིད་ལ་ཞུས་པ་ཡིན་ན་ཨ་ནི་འགོ་ཁྲིད་ཀྱིས་ཡང་དེ་ཅིག་བྱེད་ཀྱི་རེད་ལབ་ནི་ཅིག་ཡོད་མ་རེད། Personal effect བྱེད་ཀྱི་རེད་ལབ་ནི་འོ་དེ་འདྲས་ཀྱི་ཅིག་ཞེ་དྲག་མ་བྱས་བྱས་ཨ་ནི་emotional ལབ་ཡིན་ནའི་ཅིག་environment བསྐྲུན་ཡ་ཅིག་ཡོད་མ་རེད། ལས་བྱེད་ལ་དཔེར་ན་ཆ་བཞག་ན་ངས་ལས་བྱེད་60་ལ་ལྷན་ཁང་ཁག་འདྲ་མིན་སྣ་ཚོགས་ལྷན་ཁང་ཁག་དྲུག་གི་ད་བདེ་སྲུང་ལྷན་ཁང་ཡོད་མ་རེད། ལྷན་ཁང་ཁག་དྲུག་གི་ལས་བྱེད་ལ་སྐད་ཆ་དྲིས་དུས་ཁྱེད་རང་བཙན་བྱོལ་ད་གཞུང་བཙན་བྱོལ་བོད་གཞུང་གི་ཅིག་དབུས་བོད་མིའི་སྒྲིག་འཛུགས་འདི་གི་འགྱུར་བ་ག་རེ་ག་རེ་བཏང་དགོས་འདུག་ལབ་དུས་མང་ཆེ་ཅིག་reputation མང་ཆེ་ཅིག་salary ཡག་པོ་དགོས་ཡོད་ཟེར་ཡ་དེ། དེ་ང་ཚོ་མི་དེ་ཨ་འདྲ་ལབ་ན་ངས་འགྲིག་རེད་བསམ་གྱི་འདུག་དྲང་པོ་བཤད་ན་དེ་ང་ཚོ་བོད་བསྟན་པ་ཆབ་སྲིད་དོན་དག་རེད་བ། salary དེ་ག་ཟེ་འགྲིག་རེད་རང་ལས་ཀ་བྱེད་རེད་ལབ་ན་ངས་ཚང་མ་གྱོང་རག་རེད་བསམ་གྱི་འདུག་ལགས་ཟེར་ན། ད་ཡིན་ནའི་ཨ་ནི་གླ་དེ་ཚོ་ད་རེས་གལ་སྲིད་ཅིག་ད་ད་རང་ཞོགས་ཀ་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། ང་ཚོའི་funding དེ་individual funding ནས་institutionalized funding ཤུགས་ཆེ་ཡོང་གི་རེད། Institutionalized funding ད་དེ་རིང་ཁ་སང་ཅིག་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ད་ལྟ་བར་དུ་ཤུགས་ཆེ་རུ་འགྲོ་བསྡད་པ་རེད། ད་འབྱུང་འགྱུར་མ་འོངས་པ་ལ་ཡིན་ནའི་ཤུགས་ཆེན་པོ་འགྲོ་གི་རེད་བསམ་གི་འདུག་ད་གླེང་སྟངས་གླེང་མཁས་པོ་འདྲ་བྱས་བྱས་པ་ཡིན་ན་དེ་འདྲའི་བྱུང་དུས་ཅིག་གི་CDA གི་ལས་བྱེད་དེ་ཚོ་ལ་environment ཡག་པོ་ཅིག་བསྐྲུན་ཡ་ཡོད་མ་རེད། དེ་ཤོར་ད་ངས་short term འདྲ་པོ་ཅིག་ཡིན། ད་ཡིན་ནའི་དེ་short term ནང་བཞིན་དེ་ལས་སླ་པོ་ཡོད་མ་རེད། ད་ག་ནང་བཞིན་short term གཞན་པ་ཅིག་ག་རེ་ཡོད་ཞུས་པ་ན། Revitalization of Tibetan Settlement. Revitalization of Tibetan Settlement འདི་ཡང་དེ་གོང་ལ་ཞུས་པ་ནང་བཞིན་མི་ཕྲུ་གུ་ད་ཕྲུ་གུ་80་100་ལ་སྐད་ཆ་དྲིས་དུས་གཞིས་ཆགས་བསྡད་ཀྱི་ཡིན་ན་ཉུང་ཤོས་རེད་བ། ད་གཞིས་ཆགས་བསྡད་ཀྱི་ཡིན་ན་དེ་ཉུང་ཤོས་དེ་ག་རེ་བྱས་ནས་རེད་ལབ་ན་གཞིས་ཆགས་བསྡད་ཡག་བློ་ཁོ་ར་རྩ་བ་ཉིད་ནས་མེད་ནས་གཞིས་ཆགས་བསྡད་ཀྱི་ཡིན་ངས་ལབ་དགོས་རེད་བསམ་གྱི་མི་འདུག་ཀོན་ཌི་ཤན་མང་པོ་ཅིག་གིས་གཞིས་ཆགས་བསྡད་ཀྱི་མེད་ལབ་ཆགས་ཀྱི་རེད་བ། ད་ཀོན་ཌི་ཤན་དེ་ཚོ་རྩད་གཅོད་ག་རེ་རེད་འདུག་བལྟས་ནས་གཞིས་ཆགས་ཅིག་ག་སོང་རེད། རི་ཝའི་ཊ་ལའི་ཟེ་ཤན་དེའི་ནང་ལོགས་ལ་ཡ་དེ་ཨེན་ཊར་པི་རི་ནར་ཤིབ་ཟེར་ཡ་ཅིག་ཡོད་མ་རེད། ཚོང་རྒྱག་ཅིག་ད་ཨེན་ཊར་པི་རི་ནར་ཤིབ་ནང་ལོགས་ནས་སྤྱི་ཚོགས་ཁེ་ལས་བྱུང་བ་ཡིན་ན་ཚོང་ཅིག་རྒྱག་གི་ཡོད་པ་ཡིན་ན་ཚོང་རྒྱག་ཡ་དམིགས་པ་གཙོ་བོ་དེ་ཁེ་བཟང་བཟོ་ཡ་དེ་མིན་པ་བྱས། ཚོང་རྒྱག་དམིགས་པ་གཙོ་བོ་དེ་སྤྱི་ཚོགས་བདེ་འཇགས་བསྐྲུན་ཡ་བྱས། ཡིན་ནའི་བསྐྲུན་ཐབས་དེ་ག་འདྲས་བྱེད་ག་ལབ་ན་ཕྱི་ལོགས་ལ་དངུལ་སློང་ནས་བྱེད་ཀྱི་མེད། Aid dependency བྱེད་ཀྱི་མེད། ང་ཚོ་ནང་ལོགས་ནས་ཚོང་རྒྱབ། མར་ཀེཊ། ང་ཚོས་མར་ཀེཊ་ཡུ་ཊི་ལའི་ཛི་བྱས་ནས་མར་ཀེཊ་བེ་སི་ཨ་ནི་འདི་བྱས་ནས་ཨ་ནི་ང་ཚོས་ཨིན་ཀམ་ཇེ་ནེ་རེཊ་བྱེད་ཀྱི་ཡིན་ཟེར་དེ་དེ་གཉིས་ཤོར་ཊརམ་བྱས། ད་ལོང་ཊརམ་དེ་ངས་ཨེ་ཇུ་ཀེ་ཤན་དེ་རེད་བསམ་གྱི་འདུག་ང་ཚོ་དེ་ལྷག་པ་ཡིན་ནའི་རེད། བཙན་བྱོལ་ལ་ལྷག་པ་ཡིན་ནའི་རེད། བོད་ལ་ཕར་ལོག་ཡ་རག་པ་ཡིན་ནའི་རེད། ཨེ་ཇུ་ཀེ་ཤན་དེ་དཔེ་ད་ཨེ་ཇུ་ཀེ་ཤན་ནང་ལོགས་ནས་ ཅིག་གི་ག་ཞུ་དགོས་རེད། ཨ་ད་ཨེ་ཇུ་ཀེ་ཤན་ནང་ལ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨེ་ཇུ་ཀེ་ཤན་དེ་དཔེ་ teacher centric, teacher centric education གི་ཨེན་ཝའི་རོན་མེན་ཊི་ཅིག་གི་ནང་ལོགས་ལ་ཡ་གསར་གཏོད་ཟེར་ཡ་དང་བསམ་བློའི་རང་དབང་ཟེར་ཡ་དེ་ཕལ་ཆེར་ by its structure སླེབས་མ་སྲིད་པ་འདྲ་བོ་ཅིག་རེད། ཅིག་གི་བསམ་བློ་གསར་པ་འདྲ་བོ་ཅིག་ཡོད་མ། ད་དགེ་རྒན་གྱིས་མར་བསླབ་པ་དེ་ཡིག་ཚད་བཏང་། ཨ་ནི་ཡིག་ཚད་སྐབས་ལ་མར་རྒྱུགས། ཨ་ནི་ཡིག་ཚད་མཐོ་པོ་ལོན། བརྒྱ་ཆ་མཐོ་པོ་ལོན་པ་ཡིན་ན་ཕྲུ་གུ་དེ་སློབ་སྦྱོང་ཡག་ག་བརྩི། ཡིག་ཚད་བརྒྱ་ཆ་དམའ་པོ་ལོན་པ་ཡིན་ན་ཕྲུ་གུ་སློབ་སྦྱོང་སྐྱོ་བརྩི། ད་དེ་འདྲའི་གི་ teacher centric education system ཅིག་ཡོད་མ་རེད། དེ་ག་ལེ་ག་ལེ་ད་དེ་ངས་ཁག་པོ་དཔེ་ཡོད་རེད་བསམ་གྱི་འདུག་དེ་ང་ཚོ་བོད་པའི་སྤྱི་ཚོགས་བཙན་བྱོལ་གཅིག་པོ་མ་རེད་ཤག་འཛམ་གླིང་ནང་ལ་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཚང་མའི་དཀའ་ངལ་ད་ག་རེད་ཤག་འདི་ག་རེ་ཟེར་དགོས་རེད། teacher centric education ད་ teacher centric དེ་ student centered learning བཟོ་དགོས་འདུག་ཡ། ཕྲུ་གུ་ལ་ཅིག་ག་རེ་ཟེར་དགོས་རེད། ཊཱསྐ་དེ་འདྲའི་ཕྲུ་གུ་ལ་སྤྲད། རང་བྱིས། ཨ་ནི་རའིཊ་དང་རོང་དེ་འདྲའི་བརྒྱ་ཆ་དེ་འདྲའི་མ་སྤྲད་པ་བྱས། ཅིག་གི་སི་ཊར་སྤྲད་དང་སྙིང་རྗེ་མོ་དེ་བརྒྱ་ཆ་འདྲ་བོ་སྤྲད་བྱས་ན། ཨ་ནི་ཡང་བརྒྱ་ཆ་ག་རེ་ཟེར་དགོས་རེད། སྐྱོ་བོ་ཡི་རང་ངལ་དེ་ཚོ་ཡང་ཅིག་ད་དེ་འདྲའི་གི་ཐོག་སློབ་སྦྱོང་དེའི་ཐོག་ལ་ཡ་ཅིག་ student centered learning བཟོ་ཡ་དེ་ངས་ལོང་ཊརམ་ནི་ངས་ཅིག་གི་གལ་ཆེན་པོ་ཞེ་པོ་རེད་བསམ་གི། ཐུགས་རྗེ་ཆེ། ད་ལྟ་དེ་དྲི་བ་དེ་ཧོབ་ཏ་གང་ཞིག་སླེབས་འདུག་ཟེར། ད་ད་ལྟ་ལན་འདྲ་བོ་ཞིག་བརྒྱབ་པ་ཡིན་པ་ད། ད་དེ་སྒང་ལ་ཉམས་ཞིབ་དེ་ངེད་ཀྱི་ལས་རོགས་ཅིག་གིས་ད་ལྟ་འདུག་ཞེས་ལས་འཆར་ཅིག་བསྒྲིགས་བཞག་ཡོད། ད་ལྟ་བོད་ནང་ལོགས་ལ་ནི་རྒྱལ་ས་དེ་ཚོ་ག་འདྲས་འཛུགས་སྐྲུན་ཞུས་མེད། ད་ཉིང་ཁྲི་དང་ཆབ་མདོ་བྱས་གཞིས་ཀ་རྩེ་དེ་ཚོ་བྱས་བྱས། ཨ་ནི་ག་ནས་ག་འདྲས་འགྲོ་ཡོད་མེད་དེ་སྒང་ངའི་ལས་རོགས་ཅིག་གིས་དེ་འདྲས་ཅིག་འཆར་གཞི་བསྒྲིགས་བཞག་ཤག་ཨ་ནི་དེ་སྒང་ཐུགས་སྣང་གནང་ན་ཐུགས་ངལ་གསོ་གི་རེད་དྲན་འདུག་ད་ཡིན་ནའི་ང་ཚོས་ག་རེ་ཞིག་འདུག་ལྟ་བས་མིན་ན་ང་ཚོ་ལྷ་ས་འདྲ་བོ་ཅིག་གནས་སྟངས་འདྲ་བོ་ཞིག་ང་ཚོ་ཚོད་དཔག་རྒྱག་ཐུབ་ཀྱི་རེད་དྲན་གྱི་འདུག་ད་རྒྱལ་ས་ཆེན་པོ་དེ་ཚོ་གལ་སྲིད་གསར་པ་འདྲ་བོ་ཆགས་པ་ཡིན་ན་ང་ཚོ་ཚོད་དཔག་ཞིག་རྒྱག་ཐུབ་ཀྱི་རེད་དྲན་གྱི་འདུག་ད་གལ་སྲིད་ང་ཚོ་ལྷ་ས་འདྲ་བོ་ཞིག་གཞི་བཞག་པ་ཡིན་ན་ང་ཚོ་བོད་རིགས་ལ་ཚོང་རྒྱག་གི་ཨ་ནི་གོ་སྐབས་ག་ཚོད་ཡོད་མེད། ཨ་ནི་ལས་བྱེད་བྱས་ན་ལས་བྱེད་བྱེད་ཀྱི་གོ་སྐབས་ག་ཚོད་ཡོད་མེད། ཨ་ནི་གྲོང་གསེབ་ད་ད་ལྟ་སྔོན་ནས་གྲོང་གསེབ་ཡིན་རྒྱུ་དེ་ཚོ་ཨ་ནི་གྲོང་གསེབ་མི་མང་དེ་ཚོ་གི་ཨ་ནི་ཆ་ཤས་ག་ཚོད་ལེན་ཐུབ་ཡོད་མེད། དེ་ཚོ་ཆ་ཚང་ཅིག་ལྟ་བྱས་བྱས་ང་ཚོ་གི་ཁེ་ཕན་ག་ཚོད་ཡོང་གི་འདུག་གྱོང་ག་ཚོད་འདུག་དེ་ཚོ་ཆ་ཚང་ཅིག་ང་ཚོ་ལྷ་ས་གི་གནས་སྟངས་དེ་ལ་ཅིག་གཟིགས་བྱས་བྱས་ང་ཚོའི་གི་གནས་སྟངས་དེ་ང་ཚོ་ཚོད་དཔག་ཅིག་ཐིག་ཏན་ཏན་རྒྱག་ཐུབ་རེད་ཟེར་བྱས་དྲན་གྱི་འདུག་དེ་རིང་འདི་ཚོགས་ཐེངས་བཞི་པ་འདི་མཐའ་མའི་ཚོགས་ཐེངས་འདི་འདུག་སེ་བྱས་མཇུག་བསྡོམས་ཞུ་ཡས་ཡིན། འདི་མཇུག་བསྡོམས་མ་ཞུས་གོང་ནས་ང་ཅིག་ཐུགས་རྗེ་གནང་ཞུ་དགོས་ཁ་ཤས་ཞུ། ལྷག་པར་དུ་ང་ཚོ་དེ་གཏམ་བཤད་གནང་མཁན་གསུམ། བསྟན་འཛིན་བདེ་ཆེན་ལགས། ཚེ་དབང་རིག་འཛིན་ལགས། ཤེས་རབ་འོད་ཟེར་ལགས། ཁོང་ཚོ་གསུམ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་བྱས། ཨ་ནི་དེ་ནས་ང་ཚོ་དེ་ཚོགས་བཅར་བ་རྣམ་པ་ཚང་མ་འདུག་སེ་བྱས་ཅིག་ཡག་པོ་བྱས་བྱས་གསན་ཡ་དང་། དེ་ནས་དྲི་བ་ཡིན་ནའི་བསམ་འཆར་ཡིན་ནའི་འདུག་སེ་བྱས་ལྷུག་པོ་བྱས་གནང་ཡ་ལ་ཡ་ཨ་ནི་གནང་ཐུབ་པ་དེ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ང་ཚོ་སང་ཉིན། ཨ་ནི་སང་ཉིན་འདུག་སེ་བྱས་ཡང་བསྐྱར་ཚོགས་འདི་དུས་ཐེངས་གཉིས་པ་དེ་འདུག་སེ་སང་ཉིན་ཡིན་ར། བྱས་ཙང་སང་ཉིན་མཇལ་ཐུབ་པའི་སྨོན་ལམ་ཡོད་ཞུ་ཡིན། ཁོ་རྒྱལ་སའི་ནང་ལ་ཡིན་པའི་ནི་རེད། ཁོ་གྲོང་གསེབ་ནང་ལ་ཡིན་པའི་ནི་ལག་ཐོགས་ཁ་པར་དང་དེ་ཚོ་ཆ་ཚང་ཞུ་གི་ཡོད་ཞེས་ཁོང་ཚོས་ཀྱི་དྲིལ་བསྒྲགས་ཞུ་ཞིག་གནང་འདུག་ཨ་ནི་དེ་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོས་ད་དྲིལ་བསྒྲགས་ནང་གནས་ཚུལ་ཁོ་རང་ཚོས་གནས་ཚུལ་བརྒྱུད་ལམ་ནང་ལ་ཡང་དེ་འདྲའི་གསལ་པོ་ཞིག་བཀོད་ཡོད་འདུག་བོད་ནང་གི་ཨ་ནི་དངུལ་དང་ད་འཛུགས་སྐྲུན་དེ་ཚོ་ཧང་སང་ཡག་པོ་བྱས་བྱས་ད་བོད་རྒྱ་ནག་ནང་ལོགས་ནང་གི་ཞིང་ཆེན་ཆ་ཚང་མཉམ་པོ་ཅིག་བསྡུར་བ་ཡིན་པ་ཡིན་ན་བོད་ནང་གི་འཛུགས་སྐྲུན་དེ་ཧང་སང་ཡར་རྒྱས་ཤུགས་ཆེ་ཤོས་ཤིག་འགྲོ་གི་ཡོད་ཞེས་ཁོ་རང་ཚོ་གི་དྲིལ་བསྒྲགས་ཡིན་པ། ད་གལ་སྲིད་རྒྱབ་ཤ་དཀར་པོ་ཡིན་ན་ཡིན་ན་ད་ག་རེ་ད་བརྒྱུད་ལམ་ག་རེ་ཡིན་པ་ཡིན་ན་ཁོ་རང་ཚོ་གི་གནད་དོན་འདི་གསལ་བཤད་བྱས་གསལ་བསྒྲགས་བྱས་ཨ་ནི་དྲིལ་བསྒྲགས་གནང་ཡ་དེ་ཚོ་ཁོང་ཚོ་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་འདུག་ད་དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོས་ཀྱི་གནས་ཚུལ་གནད་དོན་གཞན་པ་ཅིག་ག་རེ་ཞིག་འདུག་ད་ད་ལྟ་ང་ཚོས་ཀྱི་དཔལ་འབྱོར་འཛུགས་སྐྲུན་གནང་ཡ་དེ་ང་ཚོས་ཀྱི་དངུལ་ལོར་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་གི་ཡོད་པ་ཡིན་ན་ཁོ་ཅིག་ཚད་དེ་གཞི་བཞག་ཐུབ་ཀྱི་མེད་པ་ཡིན་ན་རེད། ཁོ་ཅིག་མི་ཚེ་གི་ འཚོ་བ་དང་ཨ་ནི་མི་གཅིག་གི་དུས་ཚོད་རྒྱུན་རིང་ག་ཚོད་གནས་ཐུབ་ཀྱི་ཡོད་མེད་དེ་ཚོའི་གི་སྒང་ལ་ཅིག་གཞི་བཞག་པ་ཡིན། ད་ང་ཚོས་ཀྱི་དྲིལ་བསྒྲགས་ཅིག་ག་རེ་བྱེད་ཡོད་རེད་ཟེར་ན། ཁོ་ཚོས་ཅིག་ག་རེ་ལབ་པ་ལབ་ན། བོད་སྔོན་མ་ང་ཚོས་སྡེ་པ་གཞུང་གི་སྐབས་སུ་བོད་ནང་ལ་ཡོད་རྒྱུ་དེ་ཚོའི་གི་ཨ་ནི་འཚོ་བའི་གི་གནས་སྟངས་དེ་ཚོ་ཞན་པོ་ཞེ་པོ་ཡོད་རེད། ཨ་ནི་ཁོང་ཚོ་གི་ལོ་ཚད་གནས་ཡ་དེ་ལོ་40 ཞེ་གྲངས་30 སོ་གྲངས་མ་གཏོགས་ཡོད་མ་རེད། རྒྱ་ནག་གཞུང་སླེབས་བྱས་རྗེས་ཁོ་རང་ཚོའི་གི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་མ་ཟད། མི་ཚེ་གི་རྒྱུན་རིང་གི་གནས་རེས་ཀྱི་དུས་ཚོད་ཅིག longevity ཞུ་དགོས་པ་ཨིན་ཇི་ནང་དེ་ཡང་ཧང་སང་གི་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་ཁོང་ཚོས་ཅིག་ལབ་ཀྱི་འདུག་ད་འདི་འདྲ་བོ་ཅིག་གཟིགས་པ་ཡིན་ན་ད་གནས་ཚུལ་གསལ་པོ་ཅིག་ག་འདྲ་ཆགས་ཡོད་ལབ་པ་ཡིན་ན། ང་ཚོ་རྒྱལ་སྤྱི་ཁོ་རང་གི་གནས་སྟངས་ཅིག་གཟིགས་པ་ཡིན་ན། རྒྱལ་སྤྱི་ཁོ་རང་གི་གནས་སྟངས་ད་ང་ཚོའི་གི་བོད་ཀྱི་གནས་སྟངས་ཅིག་དང་ཨ་ནི་བལ་ཡུལ་བྱས་འབྲུག་ལ་དྭགས་ཁུལ་དེ་ཚོ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་ད་མི་རིགས་དང་དེ་ཚོ་ཆོས་དང་རིག་གཞུང་འབྲེལ་བ་ཡོད་རྒྱུ་དེ་ཚོ་གི་གནས་སྟངས་མཉམ་པོ་ཅིག་བསྡུར་བ་ཡིན་ན། ང་རང་ཚོ་རྒྱ་གར་ཡིན་པ་ན་རེད། རྒྱ་ནག་ཡིན་པ་ན་རེད། ཁོ་རང་ཚོ་གི་མི་ཚེ་གི་ད་ life གི longevity ལབ་ཡ་ཞིག་ཡོད། Life expectancy ལབ་ད་འདི་ཧང་སང་ཞེ་པོ་འདི་ཕྱི་ལོ་1950གཡས་གཡོན་དེ་ཚོ་ང་ཚོའི་གི་བོད་པ་ཅིག་གནས་སྟངས་དེ་ཚོ་འདྲ་བོ་ཆགས་བསྡད་ཡོད། ད་དེ་འདྲའི་གི་འཁྱོག་བཤད་ཀྱི་གནས་སྟངས་ཤིག་ཕྱོགས་ཆ་ཚང་བྱས་བྱས་གནས་ཚུལ་མ་ཤེས་པ་དེ་འདྲའི་གི་གནས་སྟངས་ཆགས་ཡོད། ད་ང་རང་ཚོའི་བོད་མི་རིགས་ཀྱི་འཛུགས་སྐྲུན་ལ་ད་དཔལ་འབྱོར་ཡར་རྒྱས་བཏང་གི་ཡོད་པ། དཔལ་འབྱོར་ཡར་རྒྱས་བཏང་གི་ཡོད་པ། ད་ང་ཚོ་བོད་འདྲ་བོ་ཅིག་ཡིན་ན་ད་གདན་ས་གསུམ་འདྲ་བོ་ཅིག་ག་འདྲའི་རུ་ཅིག་ཆ་བཞག་ན་འགྲིག་འདུག་ལབ་དུས། དེང་སང་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ང་ཚོ་financial service གི་ཅིག་གི་center རེད་འདུག་ད་དཔལ་འབྱོར་གྱི་ཨ་ནི་དངུལ་ཁང་ཡིན་པ་རེད། ད་དེ་འདྲའི་བྱས་བྱས་བུ་ལོན་གཡར་མཁན་དེ་འདྲའི་གི་ཚོགས་པ་དེ་འདྲའི་ག་ཅིག་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད། ང་ཚོ་སྲོལ་རྒྱུན་རུ་ཨ་ནི་ཆ་བཞག་པ་ཡིན་ན་ང་ཚོ་ཕྱི་ལོ་1959ལ་ང་ཚོའི་འབྲས་སྤུངས་གྲྭ་ཚང་། ད་འབྲས་སྤུངས་གྲྭ་ཚང་དེ་ང་ཚོ་ཉི་མའི་དཔེ་ཁ་ཅིག་སྟེང་ནས་ཞུ་བ་ཡིན་ན། འབྲས་སྤུངས་གྲྭ་ཚང་དེ་ང་ཚོའི་གདན་ས་གསུམ་བྱས། ད་གདན་ས་གསུམ་གྱི་ནང་ནས་གྲྭ་པ་མང་ཤོས། ད་51ནང་ལ་མི་འབོར་ཞིབ་བཤེར་ཁོ་རང་ཚོ་གི་གྲངས་ཐོ་ནང་ལ་དེ་འདྲ་ཞིག་ཐོན་ཡོད་འདུག་གྲྭ་པ་10000ཟེར་བ་ཞིག་ད་ཁོ་རང་ཚོ་གི་59ལ་ང་རང་ཚོ་ད་བོད་ས་ཤོར་བྱས་ཁོང་ཚོ་གི་ཅིག་ཞིབ་བཤེར་ཞིག་བཏང་འདུག་ག་ཚོད། ཨ་སྒོར་ས་ཡ་5ཙམ་པ་ཞིག་དེ་འདྲས་ཅིག་ཞིབ་བཤེར་བྱས་འདུག་དེ་འདྲས་ཞིག་ཐོན་ཤག་ཨ་ནི་ཁོ་རང་ཚོ་གི་ད་ས་ཆ་བེད་སྤྱོད་བྱ་རྒྱུ་དེ་འདྲས་185བྱས། ཨ་ནི་pastures ད་ར་ལུག་འཚོ་ས་གི་ས་ཆ་དེ་འདྲས་305དེ་འདྲས་རུ་ཞིག་ནས་ད་འདི་ཞུ་བའི་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། ང་རང་ཚོ་གི་སྲོལ་རྒྱུན་ནང་ལོགས་ཀྱི་བོད་ནང་ལོགས་ལ་ཅིག་དཔལ་འབྱོར་གྱི་financial service ལབ་ཡོད། ད་ཨིན་ཇི་ནང་financial service གདན་ས་གསུམ་གྱི་གྲྭ་ཚང་དེ་ཚོ་གི་ས་ཆ་ཁུག་ཀྱོག་ས་མཚམས་ག་བ་ཡིན་ན་ཅིག་ཡོད་པ་ཞིག་འདྲ་བོ་ཆགས་ཡོད། གདན་ས་འདྲ་བོ་ཅིག་བརྩིས་པ་ཡིན་ན་ད་ང་ཚོ་འགྲོ་སྟངས་འདྲ་བོ་ཞིག་ན་ཁང་ཚན་ཡོད་པ། ཁང་ཚན་བྱེད་དུས་ཕ་ཡུལ་གཅིག་པ་གཅིག་པ་བསྡད་དུས་སྐབས་སུ་འདིའི་གི་ཕ་ཡུལ་གྱི་དགོན་པ་འདི་གཞིས་ཆགས། ད་གཞིས་ཆགས་མ་རེད་པ། ད་ཁོ་རང་ཚོའི་གི་ས་གནས་གྲོང་གསེབ་ཁག་ལ་ཡོད་ར། དེ་ཚོ་གི་ཆེད་ཁོང་ཚོ་གི་བུ་ལོན་གཡར་ས། ཚོང་གཅིག་རྒྱག་སོང་ན་བུ་ལོན་གཡར་ས། ཞིང་ཁ་གཅིག་རྒྱག་ཅིག་ད་སོན་འདྲ་བོ་ཉོ་བ་ན་ག་རེ་ཡིན་པ་ན་དེ་ཚོ་ཆ་ཚང་གི་ད་དེང་སང་ང་ཚོའི་གི་དེ་འདྲའི་bank ང་ཚོའི་གི་དངུལ་གཡར་ས་དེ་འདྲ་ཡོད་ར། དེ་འདྲའི་འདྲ་བོ་ཆགས་འདུག་གོ། ད་དེ་ཚོ་གང་ཚ་ཅིག་མེད་པ་ཆགས་འདུག་གོ། སུ་ད་ལྟ་ང་ཚོའི་གི་མི་རྒྱུད་རིག་པ་དང་དཔལ་འབྱོར་རིག་པ་འབྲེལ་བ་དང་ཨ་ནི་འབྱུང་བ་རིག་པའི་མཁས་དབང་དེ་མང་པོ་ཅིག་ག་རེ་གསུངས་འདུག་ལབ་པ་ཡིན་ན། རྒྱ་ནག་གཞུང་བོད་ལ་སླེབས་བྱས་རྗེས་ཁོང་ཚོ་དཀའ་ངལ་ཆེ་ཤོས་དེ་ཁོང་ཚོའི་དངུལ་དེ་འཛུགས་སྐྲུན་བྱེད་དུས་སྐབས་སུ་ཁོང་ཚོས་ཀྱི་དེ་ལ་ཨིན་ཇི་ནས་ཞུ་བའི་infrastructure ལབ་ཡོད། Infrastructure དེ་མེད་པ་ཆགས་ཡོད། ད་ང་ཚོའི་གདན་ས་དང་ང་ཚོའི་ཆ་ཚང་ཞིག་མེད་པ་བཟོས་འདུག་ད་ང་ཚོའི་སྲོལ་རྒྱུན་ནང་ལོགས་ལ་ང་ཚོའི་གི་བོད་ནས་ཕར་ཕྱི་ལོགས་ལ་ཚོང་རྒྱག་དུས་སྐབས་སུ་ཕྱི་ལོགས་བཏང་ཡ་དེ་ཆེ་ཤོས་འདྲ་བོ་ཅིག་ནི་ང་ཚོའི་བལ་ནི་གཡག་མ་མ་ཨ་ནི་མང་སུ་ག་ནི་སེམས་ཅན་གྱི་དབང་པོ་དེ་བེད་སྤྱོད་བཏང་བྱས་དྲི་མ་ཆེ་བ་བཟོས་ཡ་དེ་རེད་པ། དེ་འདྲ་བྱས་བྱས་ང་ཚོ་གི་ཚོང་དེ་རྒྱ་ཆེ་ཚོང་ཧང་སང་ཆེན་པོ་དེ་རྒྱག་མཁན་དེ་འདྲ་ཡོད་འདུག་ད་དེ་ཚོ་ཡིག་ཆ་དེ་ཚོ་ཅིག་གཟིགས་པ་ཡིན་ན་ཨ་ནི་དེ་འདྲ་ད་ང་ཚོའི་གི་དེ་ནང་ལ་གནད་དོན་ཆེན་པོ་ཅིག་ག་རེ་ཆགས་ཡོད་འདུག་ཞུས་པ་ཡིན་ན། ང་རང་ཚོའི་གི་སྲོལ་རྒྱུན་གྱི་དཔལ་འབྱོར་མཁོ་སྒྲུབ་བྱེད་ཀྱི་ལམ་ལུགས་སྲོལ་དེ་ཚོ་ཆ་ཚང་ཞིག་རྒྱ་མི་གཞུང་སླེབས་བྱས་ཏེ་ང་རང་ཚོའི་དེ་ཚོ་ཆ་ཚང་ཞིག་མེད་པ་བཟོས་ཤག་མེད་པ་བཟོས་དུས་སྐབས་སུ་སྲོལ་རྒྱུན་གྱི་དངུལ་དེ་མེད་པ་བྱས། ཨ་ནི་རྒྱ་གཞུང་གི་དངུལ་ལ་ད་བསྙེན་བསྡད་དགོས་ཡ་དེ་འདྲ་ཅིག་ཆགས་ཤག་ད་ང་ཚོ་དེ་ཚོ་དཀའ་ངལ་ཆེ་ཤོས་དེ། ད་རྒྱ་གཞུང་གི་དངུལ་བཏང་ནས་ལྟ་བ་ཡིན་ན། ཕྱི་ལོ་1984ནས་ད་ལས་དོན་ཚོགས་ཆུང་གཅིག་ཚུགས་པ་ཡིན་ན། Project དེ་འདྲ་ཧང་སང་ཡ་མང་པོ་ཞིག་ཁོང་ཚོ་གིས་བསྐྲུན་གནང་འདུག་ཨ་ནི་དངུལ་ལ་ད་ས་ཡ་བྱེ་བ་དེ་འདྲ་མང་པོ་དེ་འདྲ་བཏང་གནང་འདུག་ད་མི་ཞིག་སྲིད་པ་ཡིན་ན། ད་འདི་ གལ་ཆེན་པོ་ཞེ་པོ་རེད་དྲན་འདུག་ད་འདི་ང་ཚོའི་གི་བོད་ནང་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ནང་ང་ཚོའི་གི་དངུལ་མཁོ་སྒྲུབ་བྱེད་ཀྱི་ལམ་མང་པོ་ཡོད་དུས་སྐབས་སུ་ལམ་ད་ང་ཚོའི་དཔལ་འབྱོར་རིག་པའི་ནང་ལ་ག་འདྲ་འདྲ་བོ་ཞིག་ཞུ་གི་འདུག་ལབ་ན། དངུལ་མཁོ་སྒྲུབ་བྱེད་ཀྱི་primary sector བྱས་secondary sector བྱས་tertiary sector བྱས་ཁོ། ད་ང་ཚོའི་དེ་ནང་ལ་གནད་དོན་གལ་ཆེན་པོ་ཞིག་ག་རེ་མཁྱེན་དགོས་འདུག་ཞུས་པ་ཡིན་ན་ང་ཚོ་primary sector ལབ་ཞིག་འདུག་དེ་ནང་ང་ཚོའི་གི་ཞིང་འབྲོག་ལས་ཀ་བྱེད་མཁན་དེ་ཚོ་primary sector ལ་ཚུད་ཀྱི་འདུག་ད་secondary sector ལབ་དུས་ང་ཚོ་ད་འཛུགས་སྐྲུན་བྱེད་ཡ་ད་ཕྱི་ལོགས་ཕྱི་དངོས་པོའི་འཛུགས་སྐྲུན་བྱེད་ཡ་དང་ད་ཟམ་པ་རྒྱག་ཡ་དང་ཁང་པ་རྒྱག་ཡ་དང་ལམ་ཁ་རྒྱག་ཡ་དང་དེ་ཚོ་ནང་གི་ད་tertiary sector ལབ་དུས་ག་རེ་ཡིན་ན་གཞུང་ཁོ་རང་གི་འཛིན་སྐྱོང་ཁོ་རང་གི་བྱེད་པ་འཛིན་སྐྱོང་ད་ལས་བྱེད་ལ་གླ་ཕོགས་སྤྲད་ཡ་ཡིན་ན་རེད། ཨ་ནི་ད་དམིགས་བསལ་གྱི་བོད་འདྲ་བོ་ཅིག་ལས་མིན་ན་ཁོ་རང་ཚོ་གི་གླ་ཕོགས་དམིགས་བསལ་དེ་ཕུལ་ཡོད་པ། དེ་འདྲ་བོད་ནང་ལོགས་ལ་ཉམས་ཞིབ་བྱེད་དུས་ད་ཉུང་ཉུང་ཞེ་པོ་རེད་དེ་ཡིན་ན་ཁོང་ཚོས་ཉམས་ཞིབ་བྱེད་མཁན་མང་པོ་ག་རེ་གསུངས་འདུག་ལབ་ཡོད་ན། རྒྱ་མི་ཧན་མི་རིགས་འདི་ཚོ་བོད་ནང་སླེབས་བྱས་རེད། ལོ་མང་པོ་ད་ལོ་ཁ་ཤས་ཤིག་དཀའ་ལས་ཁག་ཤིག་ཡང་ན་ཁོ་རང་ཚོའི་གི་ལུང་པ་ལ་ནི་པེ་ཤག་བཏང་བྱས་ཁང་པ་རྒྱག་ཡ་མོ་ཊ་ཉོ་ཡ་དེ་འདྲ་བྱེད་མཁན་དེ་འདྲ་མང་པོ་འདུག་ཅིག་ཁོ་རང་ཚོ་གི་དེ་འདྲ་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་ད་བོད་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་རེད། བོད་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་གླ་ཆ་དེ་ཚོ་ཆེ་ཡིན་པ། ད་ཕལ་ཆེར་ཤང་ཧའེ་དང་པེ་ཅིང་བརྩིས་པའི་གླ་ཆ་གླ་ཕོགས་དེ་ཚོ་ཆེ་ཤོས་དེ་བོད་ཆགས་ཡོད་པའི་གནས་སྟངས་རེད། ད་ང་ཚོ་ད་ལྟ་འདི་གནས་སྟངས་འདི་59་སྐབས་སུ་ད་བོད་ས་ཤོར། ད་འདི་རྗེས་ལ་97་སྐབས་སུ་རྣམ་པ་ཚོ་གཟིགས་དང་ཞིང་འབྲོག་དེ་ཚོ་གི་ཆ་ཤས་ག་ཚོད་ཡིན། ང་ཚོའི་དཔལ་འབྱོར་དེ་ཚོ་དཔལ་འབྱོར་གྱི་ཆ་ཤས་དེ་ན་ང་ཚོའི་གི་ཆ་ཤས་ག་ཚོད་ཟིན་འདུག་ཧང་སང་ཡིན་པ་ཤེས་ས། ད་ཞིང་འབྲོག་ལ་ང་ཚོའི་གི་ད་བོད་ཀྱི་དཔལ་འབྱོར་གྱི་འཛུགས་སྐྲུན་དེ་ཚོ་ཡོད་ན་ད་ང་ཚོའི་འཚོ་བ་དེ་ཚོ་ཡར་རྒྱས་བཏང་ཡ་དང་དེ་ཚོ་ཆ་ཚང་གི་ཡོད་ན་མེད་ན་ཅིག་ཆགས་འདུག་པ། དེ་ཚོ་ཧང་སང་ཆེན་པོ་ཆགས་འདུག་ཨ་ནི་2008་ལ་ཞེ་པོ་ཆེན་པོ་ཆགས་ཚར། ད་གནས་སྟངས་སྐྱོ་རུ་སྐྱོ་རུ་སྐྱོ་རུ་ཞིང་འབྲོག་གི་གནས་སྟངས་དེ་ཚོ་སྐྱོ་རུ་སྐྱོ་རུ་སྐྱོ་རུ། ཨ་ནི་tertiary sector ད་གླ་ཕོགས་ད་གླ་ཕོགས་སྤྲད་ཡ་དང་ཨ་ནི་འཛིན་སྐྱོང་དང་དེ་འདྲའི་གི་ཆེད་དུ་པེ་ཤག་དེ་ཚོ་ཧང་སང་ཤུགས་བླུགས་པའི་ཡོད་པ་རྒྱ་ནག་རྒྱ་གཞུང་གིས། ད་primary sector ད་འདི་ངེད་ཀྱི་ད་ལྟ་གི་གྲངས་གཞི་དེ་རྒྱ་གཞུང་ཁོ་རང་གི་དཔལ་འབྱོར་གྱི་གྲངས་གཞི་དེ་དཔལ་འབྱོར་རེད། ད་འདི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན་བོད་རང་སྐྱོང་ལྗོངས་གཅིག་པུ་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ། ཨ་ནི་མདོ་དབུས་ཁམས་གསུམ་ཆ་ཚང་ཚུད་པ་བྱས་བྱས་ཁོ་རང་ཚོ་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན་ཧང་སང་གི་ཉུང་དུ་འདུག་པ། ཆ་ཤས་ནས་བོད་ཞིང་འབྲོག་གི་སོ་སོའི་དངུལ་དང་དཔལ་འབྱོར་མཁོ་སྒྲུབ་བྱེད་ཀྱི་འདི་ལ་ཨ་ནི་དཔེ་མི་འབོར་དེ་ཚོ་ཧང་སང་ཉུང་དུ་འདུག་པ། ད་འདི་གྲངས་གཞི་འདི་དཔེ་ཉེ་ཆར་ཐོན་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་བོད་ནང་ལོགས་ནས་ང་ཚོའི་གི་ཆ་ཤས་དེ་ཚོ་ཧང་སང་ཉུང་དུ་ཐོན་གྱི་ཡོད་པས། ཡིན་ན་ཡང་ད་དུང་ང་ཚོའི་གི་དཔལ་འབྱོར་ཐོན་ཡས་ཀྱི་ང་ཚོའི་གི་ལམ་ཁ་དང་ཉེན་ཁ་དེ་ཚོ་ཧང་སང་ཤུགས་ཆེན་པོ་རེད་ཤག་ང་ཚོ་བོད་ཀྱི་དཔལ་འབྱོར་དེ་ཚོ་ཐོན་སྐྱེད་དེ་ཚོ་ཧང་སང་ཕྱུག་པོ་རེད་ཤག་ད་འདི་ནང་ལ་ངས་གནད་དོན་གཞན་པ་ཅིག་ཞུ་དགོས་དྲན་སོང་། འདི་ན་གནད་དོན་གཞན་པ་གལ་ཆེན་པོ་ག་རེ་ཞུ་ན་ཡིན་ན། ད་ལྟ་ང་ཚོའི་གི་བོད་ནང་ལོགས་ཀྱི་ཞིང་འབྲོག་རྒྱ་ཆེ་གི་ཐོན་སྐྱེད་ད་ང་ཚོའི་གི་ཀུ་ཅེ་ད་རྩམ་པ་ད་ག་རེ་ཡིན་མིན་དེ་ཚོ་གི་ཁྲོམ་རའི་གི་ནང་ལོགས་ལ་གོང་ད་ཡ་གི་ཧང་སང་ཉུང་ཕྱིན་ཡོད། ག་ཅི་ལབ་ན་ད་ང་ཚོའི་གི་ཨིན་ཇི་ཚིག་ཞིག་ཞུ་བ་ཡིན་ན་liberalization རེད། ད་economic liberalization རེད། ད་ཁྲོམ་ར་སྒོ་ཕྱེ་བྱས་ཨ་ནི་ཕྱི་ལོགས་ནས་ག་རེ་ཡིན་མིན་ད་འཁྱེར་ཡོང་ཆོག་ཆོག་ད་དེ་ནས་ང་ཚོ་བལ་ལོག་ཅིག་གཟིགས་པ་ཡིན་ན་བལ་ལ་སྔོན་མ་ཡིན་ན་ད་དེ་ང་རང་གི་བསམ་ཚུལ་བཤད་པ་མེད། དེ་ཉམས་ཞིབ་གནང་མཁན་ཁོ་རང་གིས་ག་རང་ཞུས་འདུག་ཁོ་རང་ཉམས་ཞིབ་བྱས་ས་གནས་ཁོ་རང་འདུག་བྱས་ཉམས་ཞིབ་གནང་ཁོ་རང་ག་རེ་ཞུས་འདུག་བལ་ལ་སྔོན་མ་དེ་ཚོ་གོང་ཞུས་ལ་ཞིག་བྱས་བོད་ཀྱི་ནང་ལོགས་ལ་གདན་བཟོ་གྲྭ་ཡིན་ན་ད་ག་རེ་ཡིན་ན་ཧང་སང་གི་ཚོང་ཤུགས་ཆེན་པོ་ཞུ་ཡོད་རེད། ད་ཁོ་རང་ཉེ་ཆར་བོད་ལ་ཅིག་འགྲོ་ཉམས་ཞིབ་ཅིག་བྱེད་དུས་བོད་ནང་ལོགས་ལ་བལ་གྱི་བཟོ་གྲྭ་དང་བལ་གྱི་ཐོན་སྐྱེད་ད་བྱས་ཀྱི་དེ་ཚོ་ཆ་ཚང་ཧང་སང་ད་ཁོ་རང་གཅིག་གཉིས་མ་གཏོགས་ལྷག་མི་འདུག་ཞེས་ཁོ་རང་གི་འདི་ལ་སྙན་ཐོ་ནང་ཐོན་ཤག་ད་འདི་ག་རེ་བྱས་ཤག་ལབ་པ་ཡིན་ན། ཁོང་ཚོ་གི་དཔལ་འབྱོར་འདི་ཁྲོམ་ར་འདི་སྒོ་ཕྱེ་བཞག་དུས་སྐབས་སུ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནས་ཨ་ནི་ཨིན་ཇི་ཚིག་ནང་ལ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་Merino wool ལབ་ཞིག་པ་ཁོ་རང་ཚོ་གི་ལུག་བལ་འདི་ཧང་སང་ཡག་པོ་བརྩི་གི་འདུག་ད་འདི་ཚོ་ཅིག་རྒྱ་ནག་ལ་ལས་ཁྲོམ་ར་ནང་ཅིག་བོད་ཀྱི་བལ་དེ་ལ་གོང་ཕུད་ནས་མ་རག་བྱས། དེ་འདྲའི་གནས་སྟངས་ལ་ཆགས། ད་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱས་ཏེ་ཨ་ནི་མེད་པ་ཆགས་ཡ་བྱས། ཨ་ནི་དཔལ་འབྱོར་གྱི་ཡོང་འབབ་དེ་གང་ཚང་ང་ཚོ་རྒྱ་གཞུང་ལ་བརྟེན་ཏེ་དགོས་ཡ་དེ་འདྲ་ཆགས་ཡ་བྱས། ད་secondary sector འདྲ་བོ་ཡིན་པ་ཡིན་ན་ལས་ད་འཛུགས་སྐྲུན་ད་ཕྱི་དངོས་པོའི་ད་ཕྱི་དངོས་པོ་ཟམ་པ་ཡིན་ལམ་ཁ་བཟོ་ཡ་ཡིན་ན་དེ་ཚོ་གང་ལ་དཔལ་འབྱོར་ཞུ་དགོས་ཀྱི་ད་ང་ཚོ་སྲིད་པ་ཡིན་ན། ཧང་སང་ཡག་གི་མང་པོ་ཕྱིན་ཡོད། ད་ག་ལེ་ག་ལེ་ཧང་སང་ཡག་མང་པོ་ཕྱིན་ཡོད་ཤག་ཨ་ནི་tertiary sector ད་tertiary sector ལ་སོང་ད་ང་ཚོ་གླ་ཕོགས་རེད། འཛིན་སྐྱོང་དང་དེ་ཚོའི་དངུལ་དེ་ཧང་སང་ཡག་མང་པོ་ཕྱིན་ཡོད་ཤག་ངས་རང་སོ་གི་ད་ལྟ་དེ་དཔེ་གི་གཟིགས་པ་ཡིན་ན་tertiary sector དེ་ག་རེ་ག་རེ་ཆེ་རུ་འགྲོ་གི་ཡོད་དེ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་tertiary sector ལ་ད་ང་ཚོ་གླ་ཕོགས་སྤྲད་དགོས་པ་ར། གླ་ཕོགས་སྤྲད་དུས་ལས་བྱེད་ཤེས་ཡོན་ཡོད་མཁན་ད་དེ་འདྲ་དགོས་ར། ད་ཤེས་ཡོན་དང་དེ་ཚོ་ཡོད་དུས་སྐབས་སུ་ང་ཚོ་བོད་པ་ལ་ཁ་སང་རག་གི་ཡོད་རེད་མ་རེད་ལ་ད་དྲི་བ་ཞིག་སླེབས་ཡོད་ར། དེ་དྲི་བ་ཞིག་སླེབས་དུས་སྐབས་སུ་ང་ཚོས་ད་དེ་གྲངས་བཤད་དེ་2003ནས་བྱས་ཏེ་སོ་སོ་གི་སྟོན་ཡ་དེ་མཚམས་འཇོག་བྱས་ཤག་དེ་ག་འདྲའི་ཆ་ཞིག་ལབ་ཡིན་ན། སྔོན་མ་འགྲོ་བ་ཡིན་པས་ན་བརྒྱ་ཆ་རྒྱ་མི་དང་དེ་ཚོ་ང་ཚོ་བོད་པ་དེ་ཚོ་མང་རུ་མང་རུ་བོད་པ་དེ་མང་ང་ཡོད་པ་རེད། ད་ལས་བྱེད་བོད་ནང་ལོགས་ལ་ད་ལས་བྱེད་དེ་ཚོ་མང་ང་བྱས། ག་ལེ་ག་ལེ་ཡོང་དུས་2003ལ་གནས་སྟངས་ག་འདྲ་ཆགས་ཟེར་ན། བོད་དང་རྒྱ་མི་གི་ལས་བྱེད་དེ་ཚོ་གཅིག་པ་གཅིག་རྐྱང་ཆགས་ཤག་གང་ཤེས་རེད། ད་དེ་བྱས་ལ་གནས་ཚུལ་ག་འདྲ་ཡོད་ན་ད་ང་ཚོ་ཧ་གོ་མ་རེད། ཡིན་ནའི་ད་ཁོ་རང་ཚོས་བོད་ནང་ལ་ཉམས་ཞིབ་བྱས་ནས་ཁོང་ཚོས་ལྟ་དེ་ངས་དེ་ཚོས་ག་རེ་གསུངས་ཟེར་ན། ད་རྒྱ་མི་དེ་ཚོ་མང་ང་དེ་འདྲ་གི་གནས་སྟངས་ལ་ཆགས་ཤག་ཟེར་ཞུ་གི་འདུག་ད་འདི་ལ་ཆ་ཤས་ལེན་ཡ་ལ་ང་ཚོ་གལ་ཆེ་ཤོས་ག་རེ་དགོས་ལབ་ན། ང་ཚོ་ལ་དཔལ་འབྱོར། ད་དེ་ཚོ་ད་ལྟ་ང་ཚོ་tertiary sector ཨིན་ཇི་ཚིག་དེ་བཏང་ཆོག tertiary sector དེ་ཚོ་ནང་ལ་འཛུལ་ཞུགས་བྱས་ལ་ང་ཚོ་ཤེས་ཡོན་དགོས་པ། ཤེས་ཡོན་དང་ཨ་ནི་ང་ཚོ་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ན་བུད་མེད་ཀྱི་ནུས་སྟོབས་དེ་འཕེལ་ཆེད་དུ་སློབ་སྦྱོང་སྤྲད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ང་ཚོ་བོད་ནང་ལོགས་ལ་illiteracy ད་ཤེས་ཡོན་མེད་པའི་གནས་སྟངས་དེ་ཧང་སང་གི་ཞན་པོ་ཞིག་ཡོད་རེད། ད་ང་ཚོ་བོད་ནང་ལོགས་ལ་དེབ་དེ་ནི་མང་པོ་ཐོན་ཡོང་གི་ཡོད། ད་ཉམས་ཞིབ་བྱེད་མཁན་ཁ་ཤས་ལ་ད་བོད་ནང་ལོགས་ནས་ཧང་སང་གི་སྤུས་དག་པོ་གི་དེབ་བྲིས་མཁན་མང་པོ་ཡོད་འདུག་ལ། ད་འདི་ཚོ་དངོས་གནས་གནས་སྟངས་རེད། ཡིན་ནའི་རང་དམངས་ཀྱི་ཁྲོད་ལ་གོ་སྐབས་འདི་ཚོ་ཧང་སང་སྐྱོ་རུ་སྐྱོ་རུ་འདི་འདྲའི་འགྲོ་ཡ་གི་གནས་སྟངས་ཆགས་ཤག་དཔེར་ན་ཆ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་ལྟར་ཡིན་ན་བུད་མེད་འདི་ཚོ་ལ་ཤེས་ཡོན་དང་དེ་ཚོ་གི་གོ་སྐབས་མེད་པ་ཅིག་དེའི་དཔེ་རེ་རེ་ནས་གསལ་པོ་ཞིག་ཐོན་གྱི་འདུག་ད་རེས་འདི་ངས་འདི་ནས་ཞུ་ཡས་དེ་ཁ་སང་བོད་ནང་ལོགས་ལ་ད་ལས་བྱེད་དེ་ཚོ་ཡིན་ན་གླ་ཕོགས་དེ་ཚོ་ད་ཧང་སང་གི་ཆགས་ཡོད་པ་དེ་ཚོ་དཔེ་མི་སྲིད་གསལ་པོ་ཐོན་གྱི་འདུག་ད་དེ་ད་ང་ཚོའི་གི་རྒྱལ་སའི་ནང་དང་ང་ཚོའི་གི་གྲོང་གསེབ་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་བར་ཁྱད་པར་དེ་ཧང་སང་གི་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོའི་གི་འཛུགས་སྐྲུན་དེ་ཚོ་ག་ཚོད་གྲོང་ཁྱེར་ནང་ལོགས་ལ་ཁོ་ཚོ་གི་དངུལ་འདུག་བྱས་བྱས་ཕྱི་ལོགས་ཕྱིའི་དངོས་པོ་ཡར་རྒྱས་ཤུགས་བཏང་ཞིང་། ད་ཡར་རྒྱས་དེ་ཚོ་གཟིགས་པ་ན་དཔེ་རིས་དེ་ནང་ལོགས་དེ་ཚོ་ལྔ་བོ་དེ་གྲོང་ཁྱེར་ནང་ལོགས་ཀྱི་ཡར་རྒྱས་འགྲོ་རྒྱུ་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་རེད། ད་སྔོན་པོ་དེ་ང་ཚོ་གྲོང་གསེབ་ནང་ལ་ཡར་རྒྱས་འགྲོ་རྒྱུ། ད་དེ་ཚོ་གྲོང་ཁྱེར་ནང་ལ་ཡར་རྒྱས་འགྲོ་རྒྱུ་དེ་ནི་དེ་ནང་ལོགས་ནས་ཆ་ཤས་ལེན་མཁན་དེ་ཚོ་ནང་ནས་ག་འདྲ་འགྲོ་ཆགས་རེད། ད་ལྷ་སའི་གི་ས་ཆ་ལྷ་སའི་གི་དཀྱིལ་དེ་བ་ས་ཆ་འདྲ་བོ་ཞིག་ན་མི་འབོར་གཅིག་ད་ལྟ་མི་འབོར་གྱི་གནས་སྟངས་ག་འདྲ་ཆགས་ཤག་ལབ་ན། ལོ་20བྱས་དམིགས་བསལ་གྱི་ལོ་30ནས་34ད་ལས་ཀ་བྱེད་ཡས་ཀྱི་དུས་ཚོད། ད་ཨིན་ཇི་སྐད་ནས་ཞུ་ན་economically productive age ད་ལས་ཀ་བྱེད་ཡས་ཀྱི་དུས་ཚོད་ཞིག་ཡོད་ལ། དེ་ཚོ་གི་མི་འབོར་འདི་ཨ་ནི་རྒྱ་རིགས་དང་བོད་རིགས་ལ་གཅིག་པ་གཅིག་པ་རེད་ཆགས་ཤག་ད་ཆ་ཤས་ལེན་མཁན་དཔལ་འབྱོར་གྱི་འཛུགས་སྐྲུན་ནང་། ད་ང་ཚོས་ད་ད་ལྟ་གཏམ་བཤད་གནང་ཡོད་ན་དྲི་བ་ཅིག་ག་རེ་གླེང་འདུག་ལབ་ཡོད་ན། ད་འདི་ང་ཚོའི་དཔལ་འབྱོར་གནས་སྟངས་འདི་མཇུག་སྐྱོང་ཐུབ་ཀྱི་ཡོད་མེད་ད་འདི་དྲི་བ་ཆགས་ཀྱི་འདུག་ད་མཇུག་ང་ཚོས་1885དེ་བ་ཡིན་ན་ད་ང་ཚོས་ཀྱི་ཁོང་ཚོས་ཀྱི་དངུལ་བླུག་ཡ་དང་དེ་ཚོ་ཧང་སང་ཡ་མང་པོ་ཕྱིན་འདུག་ད་ད་ལྟ་འདི་གནས་སྟངས་འདི་བོད་ཀྱི་གནས་སྟངས་དང་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་རེད། དེ་ཚོའི་ནང་ལོགས་85ལ་དངུལ་བླུག་ཡ་དེ་དང་ཨ་ནི་2000བར་ལ་དངུལ་བླུག་ཡ་གི་ཨ་ནི་གནས་སྟངས་འདི་ཧང་སང་ཡ་འགྱུར་བ་ཆེན་པོ་ཞིག་ཕྱིན་ཚར་ཤག་ཨ་ནི་ང་ཚོའི་གི་དངུལ་བླུག་བྱས་ཁེ་ཕན་དེ་བོད་པར་མ་རག་པ་ཡིན་ན་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དངུལ་ཡོད་པ་ཙམ་གྱིས་བླུགས་པ་ཙམ་གྱིས་དེའི་མ་འོངས་པ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་དེ་དྲི་བ་ཆགས་ཀྱི་ཤག་ད་གང་ལ་ཞིག་ཅེས་ཨ་ནི་ཚང་ཞུ་ཡིན། ཐུགས་རྗེ་གནང་།